སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། ཐོབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ལྷ་ཡི་བྱིན་གྱིས་བརླབས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ལྷ་ཡི་བྱིན་གྱིས་བརླབས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་པའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་སྦྱང་བ་བྱས་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ། འདི་དག་ཇི་བཞིན་དམ་པའི་ཆོས་ཉིད་ཀྱིས་ནི་འདི་བཞིན་གཤེགས། དེ་བས་ཀྱང་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་མཉེས་བྱ་གཞན་དག་ཅུང་ཟད་ཀྱང་མེད་པས། དབང་པོའི་མདའ་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉིད་ཀྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱི། འབྱུང་གནས་སེམས་ལ་མཆོག་སྦྱིན་གང་ཞིག་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུད་སྡེ་རྣམས་ཀྱི་སངས་རྒྱས་གསུང་དང་སྤྱི་བོས་བླངས་ཏེ་རབ་ཏུ་མཉེས་པར་བྱ་བའི་ཕྱིར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཀུན་གྱི་བྱ་བ་ལ། ཁྱོད་ནི་དུས་ལས་མི་འདའ་བའི། མཛད་པ་རྟག་ཏུ་སྟོན་མཛད་པ། མི་ཡི་ཁྱོད་ལ་ཕྱག་འཚལ་ལོ། ཁ་སང་ཡང་ད་བྱས་ན་ཨ་ནི་ཐུགས་རྗེ་ཆེན་པོའི་སྟ་གོན་སང་ཉིན་བྱས། ཨ་ནི་གནངས་ད་ཞོགས་ཀས་ཨ་ནི་དབང་ཆེན་བྱས་ཚེ་དབང་བྱས་ཚར་བྱས་ཅིག་འདུག་རྩིས་བྱས་རེད་བ། ད་ཕྱི་ཚེས་11 12 13་ལ་ཡ། ད་དེ་ཡང་ད་དེ་རིང་གཞིས་ཀ་ད་ཐུགས་རྗེ་ཆེན་པོའི་དབང་ཆེན་དེ་རྐང་རུ་ཟེར་མཁན་ཅིག་དེ་རྒྱ་ནག་ནས་ཡོང་བསྡད་པའི་རྒྱ་མི་ཁ་ཤས་ཤིག་གིས་ཐུགས་རྗེ་ཆེན་པོའི་དབང་ཆེན་བྱེད་རོགས་བྱེད་ཟེར་ལབ་པ་རེད། ས་ཨ་ནི་ཁོང་ཚོའི་གྲས་ཁོང་ཚོ་ཁ་ཤས་ཀྱིས་ཕལ་ཆེར་སང་དགོང་སང་ཉིན་འགྲོ་དགོས་ཀྱི་ཡོད་པ་འདྲ། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ཐུགས་རྗེ་ཆེན་པོའི་ཨ་ནི་ད་དབང་འདི་སང་ཉིན་ཞོགས་ཀས་བྱེད་རྒྱུ་བྱས་རེད་བ། ས་ཨ་ནི་དབང་ད་སྦྲགས་མ་བྱས་ནས་མ་འགྲིག་པ་གང་མི་འདུག་སྟེ། ཅིག་རྩ་ཀོ་ཤོར་ཅིག་འཁྱེར་ཡག་བྱུང་ནས་ཡག་པོ་ཞིག་མི་འདུག་གས། བྱས་ཙང་ཀ་ཨ་ནི་སྟ་གོན་འདི་དེར་བྱེད་དགོས་བསམ་དྲན་པ་རེད། དོན་དུ་དགོང་དག་ཕྱི་དྲོ། བྱས་ཙང་ཀ་ད་ཐུགས་རྗེ་ཆེན་པོའི་སྟ་གོན་དོན་དུ་ཕྱི་དྲོ་ཞིག་བྱས། ཨ་ནི་ཐུགས་རྗེ་ཆེན་པོའི་དབང་ཆེན་འདི་སང་ཉིན་ཞོགས་ཀས་ཅིག་བྱས། ཨ་ནི་དེ་ནས་ཁྱེད་རང་ཚོ་ཨ་ནི་ཐོན་འགྲོ་མཁན་ཚོ། ཨ་ནི་ཐུགས་རྗེ་ཆེན་པོའི་དབང་ཞུས་ནས་ཐོན་འགྲོ་མཁན་ཚོ་བྲེལ་བ་ཡོད་མཁན་ཚོ་ཨ་ནི་སང་ཉིན་ཐོན་ཕྱིན་འགྲིག་གི་རེད། འདུག་སེ་ཡིན། ཨ་ནི་ད་ས་དེ་འདྲ་ཡིན་ཙང་ཨ་ནི་དེ་རེད་བ། དེ་ཡར་ཚོགས་བཞག་ན་བསམ། ཡང་ཕྱོགས་གཅིག་ནས་ཁ་ས་གནམ་འདི་སྐྱོ་པོ་ཞེ་པོ་ཅིག་བསྟན་བྱས་ཆར་དུང་ཞེ་པོ་ཅིག་ཟེར་སོང་། བྱས་ཙང་ཀ་ད་ཡང་གནམ་ཡག་པོ་ཞིག་བསྟན་གི། ད་གས་ལ་ཁོ་ལྟད་མོ་བྱས་བྱས་ཨ་ནི་སྦུག་ལ་ཡར་ཚོགས་ན་བསམ། ཨ་ནི་དབང་འདི་དེ་ཅིག་བྱས། ཡང་གསུམ་ནས་ཨ་ནི་ཁ་སང་ནས་ཉི་མ་ལྔ་དྲུག་ཅིག་རིང་ལ་ང་ཚོ་ཕྱི་ལོགས་མ་གིར་ཚུགས་བྱས། ཡང་ཁྱེད་རང་ཚོ་དེར་ཡོད་མཁན་དགེ་འདུན་པ་རྣམ་པ་ཚོ་ཡང་ང་རང་ཚོ་ཁྱེད་རང་ཚོས་ཚུར་ཞལ་མཇལ་ཟེར་རག་གི་ཡོད་མ་རེད། ངས་ཁྱེད་རང་ཚོའི་ཞལ་མཇལ་རག་གི་ཡོད་མ་རེད། བྱས་ཙང་ཀ་ད་ཁ་སང་ཉི་མ་དྲུག་མ་གིར་ད་མང་ཚོགས་རུ་དེ་ད་གཙོ་བོ་རུ་བྱས་ད་ཉི་མ་དྲུག་ཙམ་ཞིག་མང་ཚོགས་རུ་གཙོ་བོ་རུ་བྱས་བྱས་འདུག་བྱས་པ་རེད། ད་དེ་རིང་སང་ཉིན་ཉི་མ་གསུམ་དེ་ཡང་དེ་ཡང་གང་དེ་ཡང་ཡོང་བྱས་ཡང་ང་ཚོ་ཅིག་ཐུག་ན་བསམ། དེ་འདྲ་བྱས་རེད་ད་འདུག་ཟིན་ད། ད་བྱས་ན། དེ་ཡང་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ། བསྟན་པ་འདི་ལ་དཔེ་སྟོན་པ་གཉིས་པ་ནང་བཞིན་གྱི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ། ཐེག་ཆེན་གྱི་དཔེ་ལུང་པ་ཡོངས་རྫོགས་ལོགས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ཡག་གི་ད་མཚན་དེ་ཡོངས་སུ་གྲགས་བསྡད་མཁན་ཅིག་ད་རྩ་ཆེ་ཤོས་བརྩི་ཡག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མཚན་འདི་ང་རང་ཚོ་རྩ་ཆེན་པོ་བརྩི་དགོས་ཡག་གི་རྒྱུ་མཚན་དེ་ཁོང་གི་གསུང་དེ་དཔེ་བླ་ན་མེད་པ་ཅིག་ངོ་ཐོག་རང་དཔེ་རྣམ་དཔྱོད་ཅན་གྱི་མི་ཡིད་དབང་འཕྲོག་ཡག་ཅིག་གི་གསུང་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དཔེར་ན་ད་ལོ་ཕལ་ཆེར་ད་15 20 15ཙམ་མེད་འགྲོ། ལོ་ག་རུ་ག་ད་10 15ཅིག་གོང་ལ་ཡ་ང་ཚོ་འབྲི་ལེན་མི་གི་ཡང་རྒྱ་གར་མཁས་པ་དེ་འདྲས་བྱས་བྱས། ཡང་ང་ཚོ་ཅིག་ད་ཚན་རིག་པ་དེ་འདྲས་རེད། ཚན་རིག་པ་དེ་འདྲས་ཞིག་ང་ཚོ་ཅིག་ཚོགས་པ་རེད། འོ་དེའི་ས་ལ་ཡང་རྒྱ་གར་གྱི་ཚན་རིག་པ་སྐད་གྲགས་ཆེ་ཤོས་ཤིག་རེད་ས། ཅིག་རྡུལ་ཕྲན་སྐོར་གྱི་ཚན་རིག་པ་མཁས་ཤོས་ཅིག་སྐད་གྲགས་ཆེན་པོ་ཅིག་ཁོང་ངས་ཐུགས་སུ་སྐད་ཆ་ཞུ་ཡིན་ནི། འོ་ཨ་ནི་ཁོང་གིས་ཨ་ནི། སྐབས་གཅིག་ལ་ཡང་ཨ་ནི་ཁོང་གིས་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ག་ཚོད་རེད་བོད་སྐད་མཛད་བཞག་པའི་དཔེ་ཆ་ཞིག་མཐོང་བྱུང་། ཕལ་ཆེར་རྩ་བ་ཤེས་རབ་མེད་འགྲོ། མཐོང་སོང་། དེའི་ནང་ལ་ཡང་ཨ་ནི་རྟེན་འབྲེལ་ལྟོས་གྲུབ་ཟེར་ཡ་ཅིག་ཨ་ནི་ཡ་མཚན་པོ་ཞེ་པོ་ཞིག་གསུངས་བཞག་ད་རེས་ཁ་སང་ད་གཞི་ནས་ད་དུས་རབས་ག་ཚོད་20པའི་ནང་ལ་གཞི་ནས་རྙེད་པ་ཅིག་གི་ཀོན་ཊམ་ཟེར་ཡ་ཞིག་བཤད་ཆོག་རེད་ད། ད་བོད་སྐད་ནང་ག་འདྲ་ཟེར་དགོས་ཡིན་ན། ངས་མ་གཞི་དབྱིན་ཇི་ཡང་ད་ཀོན་ཊམ་ཟེར་ཡ་གི་དོན་དག་ངོ་མ་དེ་ངས་ཡག་པོ་ཤེས་ཀྱི་མེད། ཅེས་བྱས་ང་དེ་དོ་སྣང་བཞག་ཡོད་ང་དེ། སངས་རྒྱས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད་རེད། ད་དབྱིན་ཇི་ཡང་ཀོན་ཊམ་སྐོར་མཁས་པ་ཞེ་པོ་ཅིག་གིས་ཌེ་བིད་བོམ་ཟེར་ཡ་ཅིག་ཡོད་རེད། ད་གཤེགས་ཚར་རེད། དེ་ནས་ད་འཇར་མན་གྱི་ཡང་ད་དེ་རྡུལ་ཕྲན་སྐོར་ཞེ་དྲག་མཁས་པ་ཅིག་གིས་སྙན་གྲགས་ཡོད་པ་ཅིག་གིས་ད་ཝོན་ཝེ་ཙི་ཀ་ཟེར་ཡ་ཅིག་ཡོད། ཨོ། ད་ཁོང་ཕལ་ཆེར་ད་དགུང་ལོ་བགྲེས་པོ་རེད། ད་90 གོ་གྲངས་ཤིག་རེད། ད་གང་ལྟར་ཧ་ལམ་ལོ་ཕལ་ཆེར་20ཙམ་གོང་ལ་མེད་འགྲོ། 20 ད་20 30 གོང་ནས་ངས་ངོ་རུ་ཤེས། ངས་ཁོང་གཉིས་རྩ་ནས་ཧ་ལམ་ངས་དེ་མི་ཆོས་སྟོན་པའི་བླ་མ་ད་མ་རེད་དེ། ཡིན་ནའི་ད་ཚན་རིག་གནས་ཚུལ་ད་བྱེ་བྲག་པ་དེ་ངས་ཁོང་གཉིས་རྩ་ནས་ངས་འགྲེལ་བཤད་བྱ་ཉན་པ་རེད། ཧ་ལམ་ཅིག་དགེ་རྒན་འདུ་ཤེས་ངས་བཞག་གི་ཡོད་ཁོང་གཉིས་ལ་ཡ། བྱས་ཙང་ད་དེ་ལབ་ཡག་དེ་རེད། ཀོན་ཊམ་ཟེར་དེ་རེད། ཀོན་ཊམ་ཟེར་དེ་ལབ་གི་ཡོད་ལབ་རེད། བརྗོད་བྱ་དེ་རེད། སང་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ངས་ཁོང་གཉིས་རྩ་ནས་ངས་ཀོན་ཊམ་ཟེར་དེ་ཅིག་དོན་གཉེར་ཆེན་པོ་བྱས་ནས་སློབ་སྦྱོང་སོགས་བྱས་པ་ཡིན། ད་ཡུན་རིང་པོ་ད་གང་ཡང་མ་རེད་པ། ད་ཆུ་ཚོད་ཁ་ཤས་ཁ་ཤས་འདྲ་ཉི་མ་ཁ་ཤས་འདྲ་བྱས་ཅིག་ཁོང་གི་ད་མ་སྐད་སྒྱུར་རྒྱུ་ནི་རེད། ཉན་དུས་རྩ་ནས་ཅིག་ཕྲན་བུ་ཅིག་གོ་གི་ཡོད་པའི་བཟོ་འདྲ་ཅིག་ཡང་ཁོའི་ཆོས་དུང་བཟོ་འདྲ་དེ་ཚར་ད་ག་བསྡད་ཀྱི་མི་འདུག་བསམ་བློའི་ནང་ལ་ཡ། བྱས་ཙང་ཀ་སློབ་ཕྲུག་ཀོན་ཊམ་བསླབ་མཁན་གྱི་སློབ་ཕྲུག་པའི་ག་ཚོད་རེད་པ་གི་རེ་བ་མེད་བསྡད་པའི་སློབ་ཕྲུག་ཡིན་ཟེར་ངས་དེ་ཚོ་བཤད་བསྡད་ཀྱི་ཡོད། རྩ་བ་གང་ལྟར་ད་ཀོན་ཊམ་ཟེར་བསྡད་ཡ་དེ་དེང་སང་ད་དེ་དུས་རབས་20པའི་ནང་ལ་གཞི་ནས་ཅིག་ད་ཤེས་བསྡད་པ་ཅིག་གིས་གང་ལྟར་ཅིག་ཚན་རིག་གི་ཐོག་ནས་གཟུགས་ཅན་གྱི་ཆོས་ཀྱི་ད་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་གསལ་པོ་ཆགས་བསྡད་ཡོད་རེད། དེའི་ཐོག་ནས་བྱས་ནས་ཨེ་ནི་ཡུལ་གྱི་ངོ་བོ་ཧ་ལམ་ཕ་ནས་ཅིག་ད་འདི་བྱས་ནས་མཚན་གཞི་བཟུང་ཡ་མེད་བསྡད་པ་འདྲ་པོ་ཅིག་གིས། ཡང་ང་རང་ཚོ་སེམས་ཙམ་པའི་གཞུང་ནས་ཕྱི་དོན་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་པ། འདྲ་པོ་འདྲ་པོ་ཡོད་རེད་ད། ད་མིང་རྐྱང་བཏགས་ཡོད་ཟེར་ཡ་དེ་བཞག་མ་ཐུབ་ན་ཕྱི་དོན་མེད་པ་དེ་ཕལ་ཆེར་འགྲོ་གི་ཡོད་རེད་ད། འདི་ག་ནས་ས་བ་དེ་རིང་ཡིན་པ་ཡིན་དུས་ཙང་ནས་འདི་ག་ས་དེ་རྒྱ་གར་རང་ད་མཁས་པ་དེ་གིས་ཨ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་འདི་ནང་ལོགས་ལ། དུས་རབས་20པའི་ནང་ལ་གཞི་ནས་རྙེད་པའི་ད་ཅིག་རིག་གནས་པའི་ཕྲ་མོ་དེ་དངོས་ཡོད་ཀྱི་གནས་ཚུལ་དང་ཤེས་པའི་ག་ཚོད་རེད་བོད་སྐད་ལྟ་བ་ཟེར་ནས་མི་འདུག་ཤེས་པའི་ད་ག་ཚོད་རེད་བོད་སྐད་དེ་འདྲས་ཀྱི་ད་ངོས་འཛིན་གཞི་ནས་བྱུང་བསྡད་པ་དེ་རྒྱ་གར་ནང་ལ་ལོ་2000གོང་ནས་ཀླུ་སྒྲུབ་ཀྱིས་ངོས་འཛིན་གནང་བཞག་ཁོས་འདི་བཤད་སོང་། ཟེར་བ་དེ་འདྲ་ཡིན་ཙང་དེ་ང་ཚོ་ནང་པ་གཅིག་གིས་ཞེན་ཁོག་བྱས་བྱས་དཔལ་མགོན་འཕགས་པ་ཀླུ་སྒྲུབ་རྩ་ཆེན་པོ་རེད་ཟེར་ལབ་བྱས་པ་གཅིག་པོ་རེད་མི་འདུག་དངོས་གནས་ཁོང་གིས་གསུངས་བཞག་པ་དེ་ཚོའི་གྲས་དེ་རྣམ་དཔྱོད་ལྡན་པའི་མིའི་ཡིད་དབང་འཕྲོག་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ཚོ་འཕྲོས་བཤད་བྱེད་རེད་ལ་ཡང་དངོས་ཡོད་གནས་ཚུལ་བྱེད་རེད། མོ་དེ་འདྲ་རེད་པས། ད་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ། བྱས་ནས་ད་ཀླུ་སྒྲུབ་ཀྱིས་འདི་གསུངས་པ་རེད། ཙང་ང་རང་ཚང་མ་ལོག་གིས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྟག་པར་རྒྱག་གི་ཡོད་པ་ད། ཁ་ཙམ་ཚིག་ཙམ་མིན་པ་ཅིག་གི་སྨོན་ལམ་འདི་རྒྱག་གི་ཡོད་ན། ད་ད་ཟེར་ལབ་ཡིན་ན་གནས་ཚུལ་ཁག་ཁག་རེད། དངོས་གནས་དྲང་གནས་ཀྱི་བསམ་པ་རྣམ་དག་གི་ཐོག་ནས་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་ཅིག་གི་སྨོན་ལམ་ཅིག་རྒྱག་གི་ཡོད་ན། ད་སངས་རྒྱས་གོ་འཕང་ཟེར་ཡ་དེ་སྒྲུབ་བྱེད་ཀྱི་ཐབས་མ་ནོར་བ་ཅིག་གི་ཐོག་ནས་རྣམ་མཁྱེན་སྒྲུབ་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཟེར་ནས་ད་རྣམ་མཁྱེན་སྒྲུབ་པའི་ཐབས་མ་ནོར་བ་དེ་ག་རེ་ཟེར་ལབ་པ་ཡིན་ན། ཨེ་ནི། ཨ་ཙ་རེད། དེའི་རྩ་བ་བྱང་ཆུབ་སེམས་རི་དབང་རྒྱལ་པོ་ལྟར་བརྟན་དང་བྱས་ནས། ད་བྱང་ཆུབ་སེམས་ངོ་མ་དེ་བརྩིས་ནས་ཡིན་འདྲ། ཡང་བྱང་ཆུབ་སེམས་ལ་ཡང་དམིགས་རྣམ་སྦྱོང་བའི་ཁ་ཐུག་གི་ད་ཅིག་སེམས་བསྐྱེད་ཀྱི་པའི་མྱོང་བ་འདྲ་བོ་སོགས་རེད་པ། ད་ཅིག་རྩོལ་བཅས་ཀྱི་མྱོང་བ་དེ་འདྲའི་འདྲ་བོ་དེ་ལ་ཟེར་ནས་ཡིན་འདྲ། གང་ལྟར་དེ་འདྲའི་འདྲ་བོའི་ད་བྱང་ཆུབ་ཀྱི་སེམས་ད་ལྟ་རྩོལ་བཅས་རྩོལ་མེད་ཀྱི་བྱང་ཆུབ་ཀྱི་སེམས་དེ་མེད་ཐབས་མེད་བསྡད་པ་རེད། དེ་ཡོང་བ་ལ་ཡང་ཕྱོགས་མཐས་གཏུགས་པའི་སྙིང་རྗེ་གསུངས་ནས་ཕྱོགས་དང་རིས་སུ་ཆད་པ་མེད་པ། ད་གང་ལྟར་པའི་ཕྱོགས་མཐའ་དག་རིས་པའི་ད་ཀུན་ལ་འོ་གང་ལྟར་ཡིན་ནི་ཅིག་ཞེ་ཐག་པ་ནས་ཨ་ནི་ཕན་པའི་སེམས་ཀྱིས་དེ་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་འདོད་ཀྱི་དེ་འདྲའི་འདྲ་བའི་སྙིང་རྗེ་ཆེན་པོའི་ད་བློ་དེ་ཨ་ནི་རྩ་བ་ཆགས་བསྡད་ཡོད་རེད། དེ་ནས་གཉིས་ལ་མི་བརྟེན་ཡེ་ཤེས་ལགས་ཞེས་གསུངས་བསྡད་ཡག་གི་གཉིས་ལ་མི་བརྟེན་པ་ཟེར་ནས་ད་དེ་གཟུང་འཛིན་གཉིས་སྟོང་ཟེར་ཡ་ལས་གོ་བརྡ་ཆོད་ཀྱི་རེད་དེ། ཡིན་ནའི་ད་ཀླུ་སྒྲུབ་རང་གི་དགོངས་པ་ཐུན་མོང་མ་ཡིན་པ་དཔལ་ལྡན་སངས་རྒྱས་བསྐྱངས་དཔལ་ལྡན་ཟླ་ཁ་ས་དེ་ཨ་ནི་འཕགས་པ་ལྷ་དང་ད་ག་ནང་བཞིན་གྱི་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་འོ་དེ་དག་གིས་ཨ་ནི་དཔལ་ལྡན་ཞི་བ་ལྷ་འོ་ད་ཨ་ནི་ཁོ་རང་ཚོས་ད་བཀྲལ་བ་ནང་བཞིན་ཅིག་བཤད་ཡིན་དུས་ཙང་ནས་གཉིས་ལ་མི་བརྟེན་ཡེ་ཤེས་ལགས་ཟེར་བསྡད་ཡ་དེ་གང་ལྟར་ཨ་ནི་མཐའ་གཉིས་དང་བྲལ་བ་ཕལ་ཆེར་བཤད་ཆོག་མེད་འགྲོ། རྟེན་འབྱུང་མིང་རྐྱང་བཏགས་ཡོད་ཙམ་རྐྱེན་ཉིད་འདུས་པ་ཙམ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། དེ་འདྲ་རེད་པས་ད་ག་ཞོག་རེད་བོད་སྐད། གཉིས་ལ་མི་བརྟེན་ཡེ་ཤེས་ཟེར་ད་གསུངས་ད་མདོར་བསྡུས་ན་བྱང་ཆུབ་ཀྱི་སེམས་དེའི་རྩ་བ་སྙིང་རྗེ། དེའི་གྲོགས་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ། ད་དེའི་གྲོགས་ལབ་ཆོག་གི་མེད་འགྲོ། ཡང་ན་དེའི་ད་བསླབ་བྱ་ཟེར་ནས་འགྲིག་ཡོད་ན། གྲོགས་ཟེར་ན་ཡག་མི་འགྲོ། ཤོག་དེ་རིང་འགྲིག་པའི་ད་སྟོང་ཉིད་ལྟ་བ་བྱས་ནས་ལྟ་བ་འདི་ཉིད་དེ་ལྟ་བ་རྣམ་མཁྱེན་དོན་དུ་གཉེར་མཁན་ཞིག་ཡིན་པ་ཡིན་ན་ད་འདི་ཉིད་དེ་ནི་ཉམས་ལེན་གྱི་མཐིལ་ལ་ཡང་བཟུང་དགོས་པ་རེད་གསུངས་པ་རེད། འོ་ད་ང་རང་ཚོ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་མཁན་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཅེས་ནས་སྨོན་ལམ་བརྒྱབ་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ད་ཆོས་འདི་གསུམ་པོ་དེ་ལ་ད་ཉམས་ལེན་གྱི་མཐིལ་དུ་བཟུང་ནས་ད་ཉམས་ལེན་བྱ་དགོས་པ་རེད། ད་དེ་ལ་དེ་འདྲ་རེད་པས་ད་ཉམས་ལེན་བྱེད་པ་ལ་ཡང་བྱེད་ཚུལ་ཤེས་དགོས། ད་དེ་ལ་ཡང་ཨ་ནི་དེ་འདྲ་རེད་པས་ཉམས་ལེན་གྱི་རྣམ་གཞག་སྟོན་པའི་ད་གཞུང་མ་ནོར་བ་ཅིག་ལ་ཡང་ཨ་ནི་ཐོས་བསམ་སྒོམ་གསུམ་བྱ་དགོས་པ་ཡིན་དུས་ཙང་ནས་སྐབས་སུ་བབ་པ། ཨ་ནི་ཞི་བ་ལྷའི་སྤྱོད་འཇུག་གི་བཤད་པ། འོ་དེ། སྙིང་རྗེ་སྡུག་བསྔལ་མང་གྱུར་པས་རེ་མ་ཆེན་ཆེན་འདི་ག་ཚོད་ཕྱིན་ཚར་བྱས་ད། སེམས་ཅན་རྣམས་ནི་གྲོལ་བ་ན། སེམས་ཅན་མཐའ་དག་ལ་གྲོལ་བ་དང་ལྟ་ཅི་སྨོས་ཏེ་ད་སེམས་ཅན་གཅིག་བདེ་ཞིང་སྐྱིད་པ། གང་དག་ཡིན་ནི། སྡུག་བསྔལ་ཕྲ་མོ་ཅིག་ལས་གྲོལ་བ་ཅིག་བྱུང་ན་ཡང་ད་སོ་སོའི་བྱེད་པས་རྐྱེན་པས་ཅིག་གྲོལ་བ་བྱུང་ན་ཡང་ད་ངས་གོ་ཆོད་སོང་ད་ངའི་སྲོག་འདི་དོན་དང་ལྡན་པ་བྱུང་སོང་བསམ་པའི་ཨ་ནི་སེམས་ནང་ལོགས་ལ་ཡང་དངོས་གནས་ཅིག་པའི་སེམས་ཀྱི་གཏིང་ནས་ཡིད་ཚིམ་པ་ཡོང་ཡ་ཅིག་ད་ག་ནང་བཞིན་གྱི་བོད་ཀྱི་སེམས་ཅན་གང་ཡང་རུང་བ་ཅིག་རྣམ་གྲོལ་གྱི་ས་ལ་ཡ་རེ་དང་ཨ་ནི་འགོད་ཐུབ་ན་དེ་བས་ཀྱང་ནས་ཨ་ནི་ཐམས་ཅད་མཁྱེན་པའི་ལམ་མ་ནོར་བ་ཅིག་ལ་ཡ། ཅིག་སོ་སོའི་བུ་གའི་ད་ག་ཚོད་རེད། རྐྱེན་རུ་བྱས་བྱས་ད་སོ་སོའི་བྱེད་ཐབས་ཀྱི་རྐྱེན་བྱས་བྱས་འོ་ད་ཅིག་གིས་ནི་རྣམ་མཁྱེན་གྱི་ས་ལ་ཡང་བློ་ཕྱོགས་ཡག་ཅིག་བྱུང་པ་ཡིན་ན་ཡང་གོ་ཆོད་སོང་བསམ་པ་རུ་ཅིག་བློ་ལ་ཨ་ནི་ཡོང་ཡག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆོག་མིན་ནམ། ཐར་པ་འདོད་པས་ཅི་ཞིག་བྱ། དེ་ལྟས་གཞན་གྱི་དོན་བྱས་ཀྱང་། འདི་མ་རེད་པས་མཚམས་འདིར་བ། དེ་ལྟས་གཞན་གྱི་དོན་བྱས་ཀྱང་། རློམ་སེམས་དང་ནི་ངོ་མཚར་མེད། གཅིག་ཏུ་གཞན་དོན་ལ་དགའ་བས། རྣམ་སྨིན་འབྲས་བུའི་རེ་བ་མེད། ན། གཞན་དོན་སྒྲུབ་ཡག་དེ། རང་ལ་ཁེ་འདི་འདྲ་ཅིག་ཡོང་གི་རེད་བསམ་པ། ད་ཨ་ནི་ཅིག་གཏམ་སྙན་གྲགས་ཟེར་ཡག་རོ་དེ་འདྲའི་དོན་དག་མིན་པ་ད་ཨ་ཅང་ཅང་། ད་གང་ལྟར་ཅིག་བསམ་པ་ཐག་པས་ཞེ་ཐག་པ་ནས། གཞན་ལ་བརྩེ་བའི་བསམ་པས་ཨ་ནི་གཞན་དོན་ཁུར་དུ་འཁྱེར་བའི་ད་ག་སོགས་རེད་ད་རང་བཞིན་སྦྱིན་པ་ཡིན་དུས་ཙང་ནས་ཨ་ནི་ངས་ཅིག་ང་བས་ཞེ་པོ་ཅིག་ཡིན་བསམ་པ་རོ། ང་བས་ཞེ་པོ་ཅིག་ཡིན་བསམ་པའི་ཅིག་རློམ་སེམས་དང་ཨ་ནི་རང་གིས་རང་ལ་བས་ངོ་མཚར་སྐྱེ་ཡ་རོ་ག་གེ་ཡོད་མ་རེད། རེད་བ། དངོས་གནས་ཅིག་དེ་ཡ་རབས་དམ་པའི་སྤྱོད་ཚུལ་གཞན་ལ་ཕན་པ་སྒྲུབ་ཡ་བྱུང་ན་ད་བས་སྲོག་གི་དགོས་དོན་ཚང་ཡིན་བསམ་པ་འདྲ་བོ། དགའ་བཞིན་སྤྲོ་བཞིན་དུ་སོ་སོའི་བའི་ཁུར་ལྟ་བུ་ལ་བརྩིས་ནས་བྱས་པ་ཡིན་དུས་ཙང་ནས་ངོ་མཚར་དང་ནི་རློམ་སེམས་མེད། དེ་ཙང་རློམ་སེམས་དང་ནི་ངོ་མཚར་མེད། གཅིག་ཏུ་གཞན་དོན་ལ་དགའ་བས། རྣམ་སྨིན་འབྲས་བུའི་རེ་བ་མེད། དེ་འདྲ་འདྲ་བའི་ད་གཞན་ཕན་སྒྲུབ་ཤེས་པ་དེ་གིས་ང་རང་ཚེ་རིང་པོ་ཡོང་ཡ་འདྲ་བོ། ང་རང་བའི་མི་ཚེ་སྐྱིད་པོ་ཡོང་ཡ་ཟེར་ཡ་འདྲ་བོ། ང་རང་བའི་སྐྱེ་བ་ཕྱི་མ་ནས་བའི་མི་ལུས་བཟང་པོ་ཐོབ་ཡ་ཟེར་མཁན་དེ་ཨ་ནི་བློའི་ཟུར་ལ་ཡ་དེ་ཆེད་དུ་གཉེར་ཡ་རྩ་བ་ཉིད་ནས་ཡོད་མ་རེད་གསུངས་ཡིན་པ་རེད། རྣམ་སྨིན་འབྲས་བུའི་རེ་བ་མེད། དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་དེ་ལྟར་བྱ། གཞན་ལ་ཕན་པ་འབའ་ཞིག་སྒྲུབ་ཡ་ཅིག་གི། མི་སྙན་པའི་གཏམ་ཙམ་ཡང་ག་སོགས་རེད་པ་གི། རང་ངོས་ནས་ཆ་བཞག་ན་མི་སྙན་པ་ཅིག་ད་གཏམ་ཙམ་ཡང་དངོས་གནས་བྱས་ན་ལུས་ལ་གནོད་ཡ་གི་ཡོད་མ་རེད་དེ། ཡིན་ནའི་མི་འདོད་པ་དེ་དག་བསྲུང་བ། དེ་བཞིན་དུ་གཞན་ལ་བསྲུང་སེམས་དང་སྙིང་རྗེའི་སེམས་ནི་དེ་ལྟར་བྱ། ད་འདི་ད་ལྟ་ང་རང་ཚོ་དུས་ད་ལྟ་བར་དུ་བསམ་མ་མྱོང་བ་ཅིག་དང་གོ་མ་མྱོང་བ་ཅིག་གིས་ཨ་ནི་རང་ལས་གཞན་གཅེས་པར་བཟུང་ཡ་ཟེར་མཁན་དེ་བློ་ཡུལ་ལ་མ་ཆུད་པ་ཅིག་ད་འདུག་སྟེ། ཡིན་ནའི་ད་ཁོ་གོམས་ན་ག་ལེ་ག་ལེ་ག་ལེ་ལས་ད་ཁ་སང་ནས་ང་ཚོ་ཉི་མ་མང་པོའི་རིང་ལ་སྐད་ཆ་བྱུང་བ་ནང་བཞིན་རེད། གོམས་ན་བློ་ལ་འགྱུར་བ་ཡོད་བསྡད་པ་ཅིག་གིས་བཀའ་གདམས་གོང་མ་ཚོའི་གསུང་སྒྲོས་ལ་ཡ། ད་ལྟ་བསམ་བློ་བཏང་པའི་ཁ་ཐུག་ལ་ལོ་བརྒྱར་མི་སྐྱིད་སྙམ་པ་ཞིག་ཀྱང་། ཨ་ནི་ད་གཟོད་འོ་དེ་འདུས་བྱས་སོ་ན་མི་གནས་པ་ཡིན་པས་ད་གཟོད་སྐྱེ་འོང་ཡིན་ཞེས་གསུངས་པ་ནང་བཞིན་རེད། གོམས་པའི་རྗེས་སུ་བྱེད། བློ་གོམས་པའི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པའི་ཕྱིར་རོ་ཞེས་ནས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་གོམས་པ་ཡིས་ནི་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་ཤེས་པ་ལྟར། བདག་གོ་ཞེས་ནི་ཤེས་པ་ལྟར། དངོས་པོ་མེད་པར་གྱུར་ཀྱང་བདག་གི་དངོས་པོར་མེད་བསྡད་པ། ཁུ་བ་ཁྲག་གི་ཐིགས་པ་གཞན་རྒྱུད་ཀྱི་ད་ག་སོགས་རེད་ཕ་གི་རྫས་ཅིག་དེ་ནི་འདྲ་པོ་དེ་ལ་ཡ་རང་གི་ཨེ་ནི་ཉིང་མཚམས་སྦྱར་ནི། རྣམ་པར་ཤེས་པའི་བདག་རྣམ་པར་ཤེས་པ་དེ་ལ་ཞུགས་བྱས་ཨེ་ནི་བདག་གི་ལུས་ཟེར་ཡ་ཅིག་ཆགས་ཡོང་དུས་ཙང་ནས་འགོ་སྟོད་བདག་གིར་གྱུར་ཞེས་པ་ཞིག་མ་རེད་དེ། རྣམ་ཤེས་ཞུགས་པའི་རྗེས་ནས་ཨེ་ནི་བདག་གིར་གྱུར་ནི་དུས་ད་ལྟ་བར་དུ་ང་ཡི་ལུས་ཟེར་ནས་གཅེས་པོ་ཞིག་བྱས་བསྡད་ཀྱི་འདུག་བ། བདག་གོ་ཞེས་ནི་ཤེས་པ་ལྟར། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་ཅེས་ཅི་ཡི་ཕྱིར་མི་བསྲུང་། གཞན་ལུས་ལ་ཡང་གཅེས་པོ་བྱེད་ཡ། ང་ཡི་སེམས་ཅན་ཟེར་ཡ་རོ། བདག་གི་སེམས་ཅན་ཟེར་ཡ་རོ། བདག་གི་ཕ་གི་མགོན་ཟེར་ཡ་རོ། བདག་གི་སྐྱབས་ཟེར་ཡ་རོ། བདག་གི་གཉེན། བདག་གི་ནི་རྣམ་མཁྱེན་སྒྲུབ་པའི་ཞིང་དམ་པ་བསམ་པ་རུ་ཅིག་བློ་ལ་ཡ་ཤར་ཡོང་དུས་ཙང་ནས། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་ཅེས་ཅི་ཡི་ཕྱིར་མི་བསྲུང་། བདག་གི་ལུས་ནི་གཞན་དག་ཏུའང་། བཞག་པ་དེ་ལྟར་དཀའ་བ་མེད། རང་གི་ལུས་འདི་ཨེ་ནི་ད་གང་ལྟར་ཨེ་ནི་ལུས་ངག་ཡིད་གསུམ་དགེ་རྩ་དང་བཅས་པ་ཐམས་ཅད་གཞན་དོན་ཁོ་ན་ལ་ཕ་གི་ད་དམིགས་བྱས་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་བཀོལ་བྱ་ལྟ་བུ་ཆགས་ཡོད་དུས་གཞན་དབང་གི་ལུས་ཆགས་པ་རེད། རང་གི་བདག་གིར་བཟུང་ཡ་མེད་པ་རེད། རང་གཅེས་འཛིན་སྡུག་ཅག་དེ་གིས་བདག་གིར་བཟུང་ས་མ་བསྡད་པ་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དབང་ཆ་རེད། དེ་འདྲ་ཡིན་པ་ཡིན་དུས་བདག་གི་ལུས་ནི་གཞན་དག་ཏུའང་། བཞག་པ་དེ་ལྟར་དཀའ་བ་མེད། བདག་ཉིད་སྐྱོན་བཅས་གཞན་ལ་ཡང་། ཡོན་ཏན་རྒྱ་མཚོར་ཤེས་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། གཞན་ལའང་དབང་ནི་བསྒོམ་པར་བྱ། ད་རང་གཅེས་པར་འཛིན་པ་དེ་སྐྱོན་གྱི་གོང་བུ། ད་འཆད་པར་འགྱུར་བ་ནང་བཞིན་གྱི་སྐྱོན་གྱི་གོང་བུ། གཞན་གཅེས་པར་འཛིན་པ་དེ་ཨེ་ནི་གནས་སྐབས་དང་མཐར་ཐུག་གི་ལེགས་ཚོགས་མཐའ་དག་འབྱུང་བའི་གཞིར་ཤེས་པར་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། ཨེ་ནི་གཞན་གཅེས་པར་འཛིན་པའི་སྒོ་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་དང་དུ་བླང་བ་ནི་ཨེ་ནི་བསྒོམ་པར་བྱ། ཇི་ལྟར་ལག་པ་ལ་སོགས་པ། ལུས་ཀྱི་ཡན་ལག་ཡིན་འདོད་ལྟར། དེ་བཞིན་འགྲོ་བའི་ཡན་ལག་ཏུ། ཅིའི་ཕྱིར་ལུས་ཅན་རྣམས་མི་འདོད། ད་དོན་གྱི་སྐབས་ལ་ཡ་ཨེ་ནི་འགྲོ་བའི་ཡན་ལག་ཏུ་ཟེར་ནས་ད་བདག་དང་གཞན་ཟེར་ནས་གཞན་གཅེས་པར་འཛིན་ཡ། བདག་གཞན་གཉིས་ལས་གཞན་གཙོ་ཆེ་བ་བྱེད་ཡ་ཅིག་ཆགས་ཡོང་དུས། གཞན་ཟེར་ཡ་གི་ཚིག་དེའི་འོག་ལ་ཡང་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ད་དེའི་ཁོངས་ལ་ཡོད་པ་རེད། དེ་འདྲ་ཡིན་དུས་དེ་བཞིན་འགྲོ་བའི་ཡན་ལག་ཏུ་འགྲོ་བའམ་གཞན་ཟེར་ཡ་དེ་གི་དེ་སྤྱི་མིང་བྱས། སྤྱི་དེ་གི་བྱེ་བྲག་གམ་དེའི་ཡན་ལག་ཏུ་ལུས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་དེའི་ཁོངས་ལ་ཡོད་བསྡད་པ་དེ་འདྲ་མེད་འགྲོ་ཨ། དེ་བཞིན་འགྲོ་བའི་ཡན་ལག་ཏུ་ཅིའི་ཕྱིར་ལུས་ཅན་རྣམས་མི་འདོད། ཇི་ལྟར་བདག་མེད་ལུས་འདི་ལ། ཇི་ལྟར་བདག་མེད་ལུས་འདི་ལ། གོམས་པས་བདག་གི་བློ་འབྱུང་བ། དེ་བཞིན་སེམས་ཅན་གཞན་ལ་ཡང་། གོམས་པས་བདག་བློ་ཅིས་མི་སྐྱེ། ད་གིན་གོང་དུ་གསུངས་པ་དང་འདྲ་པོ་ཡིན་ས་རེད། ད་ཨ་ནི་ཐོག་མ་མེད་པ་ནས་ཐོག་མ་ཉིད་ནས་ཨ་ནི་ང་ཡི་ལུས་དེའི་རྒྱུ་དེ་ལ་བདག་གི་ལུས་ཟེར་ཡ་ཅིག་གི། ཡང་ན་འོ་ན་བདག་མེད་རང་ག་ཚོད་ཡིན་ད་དེ། དེ་གི་བདག་དེ་མིན་ན་ཞུ་མེད་འགྲོ། བདག་གིར་བཟུང་དུ་མེད་དེ་ངས་ད་བདག་གིར་བཟུང་དུ་མེད་དེ་བ་དེ་འདྲ་ཅིག་རེད་དེ། ཡིན་ནའི་གོམས་པས་བདག་གི་བློ་འབྱུང་བ་དེ་དཔེ་ལ་བཀོད་ནས་དེ་བཞིན་དུ་སེམས་ཅན་གཞན་ལ་ཡང་གོམས་པས་བདག་བློ་ཅིས་མི་འབྱུང་ཅིས་མི་སྐྱེ། དེ་ལྟ་ན་ནི་གཞན་གྱི་དོན་བྱས་ཀྱང་ངོ་མཚར་རློམ་མི་འབྱུང་། དེ་རེད་ད། ང་རང་གི་ད་ག་ཤོག་རེད་ཕ་གི། ངའི་ཁོངས། ངའི་སྐྱོང་འོས། ངའི་ཞབས་འདེགས་སྒྲུབ་ཡ་ངའི་བླ་དཔོན་ཟེར་བ་རེད་པས། ད་ངའི་བའི་ཨ་ནི་བསོད་ནམས་གསོག་པའི་ཞིང་དམ་པ་ཞིག་མཐོང་ཡོང་དུས་ཙང་ནས་གཞན་གྱི་དོན་བྱས་ཀྱང་ངོ་ཚར་རློམ་མི་འབྱུང་། དཔེར་ན་བདག་ཉིད་ཀྱིས་ནི་ཟས་ཟོས་ནས། ལན་ལ་རེ་བ་མི་འབྱུང་ཞིང་། དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་འགྲོ་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་གོམས་པར་བྱ། དེ་བས་མགོན་པོ་སྤྱན་རས་གཟིགས། ཐུགས་རྗེ་ཆེན་པོས་འགྲོ་བ་ཡི། འཁོར་གྱི་འཇིགས་པའང་བསལ་བའི་ཕྱིར། རང་གི་མཚན་ཡང་བྱིན་གྱིས་བརླབས། དེ་མདོ་དེ་འདྲ་ནང་ལོགས་ཡོང་བསྡད་ཀྱི་འདུག་བ། ཐུགས་རྗེ་ཆེན་པོས་ཐུགས་བསྐྱེད་པའི་ཁ་ཐུག་ལ་ད་སེམས་ཅན་ཉམ་ཐག་པ། ཐ་ན་པའི་འཇིགས་སྐྲག་དངངས་སྐྲག་རོ་ཕྲན་བུ་ཅིག་བྱུང་བ་ཡིན་ན་ཡང་ཨ་ནི་ངའི་ཐུགས་རྗེ་ཆེན་པོ་རང་ཉིད་ཀྱི་པའི་མཚན་པའི་ཐོས་པ་ཙམ་གྱིས་ནི་དེ་དག་གི་པའི་དངངས་སྐྲག་ཞི་བར་གྱུར་ཅིག་འཇིགས་སྣང་ཞི་བར་གྱུར་ཅིག་ཟེར་ནས་དེ་འདྲའི་གི་ཐུགས་སྨོན་གནང་ཞོར་ཞིག་འདུག་བ། དེ་གསུང་གི་ཡོད་ས་རེད། ཐུགས་རྗེ་ཆེན་པོས་འགྲོ་བ་ཡི། འཁོར་གྱི་འཇིགས་པའང་བསལ་བའི་ཕྱིར། རང་གི་མཚན་ཡང་བྱིན་གྱིས་བརླབས། བཀའ་ལས་ཕྱིར་ལྡོག་མི་བྱ་སྟེ། འདི་ལྟར་གོམས་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགར་འགྱུར། བློ་ལ་འགྱུར་བ་ཡོང་གི་ཡོད་པ་དཔེ་རུ་ཆ་བཞག་ན། ད་ཡིན་ནི། དེ་སྔོན་ཨེ་ནི་མི་གཅིག་པའི་སོ་སོའི་མི་དགའ་སའི་མི་དགའ་ས་བྱས་ནས་དེའི་མིང་ཐོས་ན་ཡང་པའི་སེམས་མ་སྐྱིད་ཤིག་ཤིག་འདྲ་བོ། དེའི་མིང་ཐོས་ན་ཡང་པའི་འཇིགས་ཤིག་ཤིག་འདྲ་བོ། པའི་རི་དྭགས་པའི་འཇིགས་སྣང་ཡོང་ཡག་འདྲ་བོ་དེ་འདྲ་གཅིག་དེ་ཡང་ག་ལེ་ག་ལེ་རྐྱེན་གྱི་དབང་གིས་ཨེ་ནི་སྔོན་ལ་བར་མ་རུ་ཅིག་ལ་ཕྱིན། དེ་ནས་ག་ལེ་ག་ལེ་ལ་གཉེན་ལ་འགྱུར་བྱས་ཡོང་དུས་ཙང་ནས་སྔར་མིང་ཙམ་ཐོས་ན་ཡང་པའི་ཅིག་སེམས་ལ་པའི་དངངས་སྐྲག་རུ་སྐྱེས་ནས་ད་དེ་པའི་ཡོད་སའི་ཕྱོགས་ལ་ཡོད་པའི་མི་འགྲོ་བ་རུ་བྱས་དེ་ངས་གཅིག་ལ་ཡོང་ཚུལ་ཞིག་ནས་ཡང་དེ་གྲོགས་པོ་གྲོགས་མཆེད་ཆགས་བྱས་པའི་ཀླུ་གཉན་འཕྲང་གསུམ་བསྟེན་སའི་གྲོགས་པོ་ལ་འགྱུར་ཡ་ཡོང་གི་འདུག་ཨ། དེ་ཨ་ནི་ཕྱོགས་གཅིག་ནས་འགྱུར་བ་ཡོང་གི་ཡོད་བསྡད་པ་དང་འགྱུར་བ་ཡོང་ཡ་འགྱུར་བ་ཕྱིན་པའི་འོག་ནས་བློ་གོམས་པའི་དབང་གིས་ཡོང་བ་རེད་གསུངས་ཡིན་པ་རེད། ད་དེ་ནས་གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་གདམས་པ་སྤྱད་པར་བྱ། ཟེར་ནས། ད་སུ་གང་ཞིག་བློ་དང་ལྡན་པ་སུ་ཞིག་ཡིན་ན་ཡང་ཨ་ནི་བདག་གཞན་ཀུན་ལ་བོད་ཀྱི་ཕན་བདེ་སྒྲུབ་པར་འདོད་མཁན་ཅིག་ཡིན་པ་ཡིན་ན་ད་བདག་གཞན་བརྗེ་བའི་ཨ་ནི་བདག་གཞན་མཉམ་བརྗེའི་བློ་དེ་སྒོམ་དགོས་པ་རེད། བདག་གཞན་མཉམ་བརྗེའི་བློ་དེ་ང་རང་ཚོ་ཅིག་ཨ་ནི་སེམས་ཅན་ཨ་ནི་རང་ག་བའི་བློ་ལ་ཡ་འཆུག་ཡ་མེད་བསྡད་པ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གསང་བའི་གདམས་པ་ཟེར་ནས་གསུངས་ཡིན་པ་རེད། ཡང་གསུང་རྒྱུན་གཅིག་ལ་ཨ་ནི་གཏོང་ལེན་དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར་གསུངས་པ་ནང་བཞིན་གྱི་གཏོང་ལེན་གཉིས་པོ་སྤེལ་མར་སྦྱང་། དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར་ནས་རླུང་འགྲོ་འོང་དེ་འདྲས་ཀྱི་སྟེང་ནས་གཏོང་ལེན་བྱེད་ཡ་གསུངས་ཡོང་བ་དང་། ད་ག་ནང་བཞིན་གྱི་དམིགས་པ་མང་པོ་བྱས་ནས་ཨ་ནི་ད་རང་གི་དགེ་རྩ་གཞན་ལ་གཏོང་བ་དང་། གཞན་གྱི་ནི་སྡུག་བསྔལ་རྒྱུ་དང་བཅས་པ་ཨ་ནི་རང་གི་ཅིག་ག་སོགས་རེད་བོད་སྐད་མི་སྡུག་པ་རེད་པོ་ཅིག་དེ་འདྲས་ཀྱི་ཐོག་ཏུ་སེལ་བ་དང་ཅིག་དེ་འདྲས་ཀྱི་རྣམ་པ་ལས་ནི་ཚུར་ལེན་ཡག་གི་དམིགས་པ་བྱེད་ཡག་འགྲོ་དེ་འདྲས་ཡོད་པ་ཡིན་དུས་ཙང་ནས་རྒྱུ་མཚན་དེའི་ཆ་ནས་གསང་བའི་གདམས་པ་གསུང་ཡག་ཅིག་ཡོད་གསུངས་རེད། ཅེས་ད་དེ་ནས་བདག་ལུས་གང་ལ་ཆགས་པ་ཡིས། འཇིགས་གནས་ཆུང་ལའང་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད། ཅེས་ད་འདི་གི་ད་ཡང་ང་རང་ཚོས་རང་གཅེས་པར་འཛིན་ཡག་གི་བློ་སྐྱེ་ས་རུ་གཅིག་དེ་ལུས་དེ་གིས་ད་བྱས་ཡོང་གི་ཡོད་རེད། ད་དེ་གས་དེ་འདྲ་བསམ་བློ་བཏང་མི་འདུག་གས། དཔེར་ན་སེམས་ཀྱི་ཅིག་སྡུག་བསྔལ་ཟེར་ཡག་དེ་སེམས་བཅོས་ནས་རང་ཁོ་ཡིད་བློ་རྟོག་པས་བྱས་ཤེས་པ་ཡིན་དུས་བསམ་བློ་གཏོང་ཕྱོགས་གཅིག་གི་ཐོག་ནས་ཡང་ཁོ་ཏོག་ཙམ་ཞིག་བསམ་བློ་གཏོང་ཤེས་མཁན་ཡིན་པ་ཡིན་ན་ད་དེ་ཁ་སང་ཡི་གེ་རྟགས་ལ་ཡ་རིན་པོ་མང་པོ་གསུངས་པ་ནང་བཞིན་གྱི་གང་ལྟར་རྣམ་རྟོག་གི་ཨ་ནི་ད་ཅིག་པའི་ག་ཟུག་རེད། རྣམ་རྟོག་གི་རེ་དོགས་ཀྱི་རྐྱེན་པས་ད་དངངས་སྐྲག་བྱུང་བསྡད་པ་དང་སྡུག་བསྔལ་བྱུང་བསྡད་པ་དེ་རེད། ཁོས་དངོས་སུ་ལུས་ལ་གནོད་ཡ་མི་འདུག་བསམ་པ་རུ་ཅིག་བསམ་བློ་བཏང་འདུག་ག་ད་ལུས་ལ་དངོས་སུ་གནོད་བསྡད་མཁན་དེ་ཚོའི་གྲས་དེ་ལ་ཁོ་ཁ་ཡོད་ལག་ཡོད་ཀྱི་པའི་སེམས་ནས་པའི་ཨ་ནི་ག་ཟུག་དེ་སྡུག་བསྔལ་མེད་བསམ་དྲན་ན་ཡང་ལུས་ཀྱི་ཚོར་བ་སྡུག་བསྔལ་དངོས་གནས་རང་མྱོང་བསྡད་ཀྱི་རེད་པ། ད་བསམ་ཁོ་དེ་རུ་ཞིག་འདུག་ག་ད་ཛ་དྲག་རུ་ཞིག་ད་པའི་ཚོར་བ་རྣོ་བ་རུ་ཞིག་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་གསུང་གི་ཡོད་ས་རེད། བདག་ལུས་གང་ལ་ཆགས་པ་ཡིས། འཇིགས་གནས་ཆུང་ལའང་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད། སྤྱིར་ནས་ནི་མི་གཙང་བའི་རང་བཞིན་མི་གཙང་བའི་རྒྱུ་ལས་སྐྱེས། ལྷག་པར་ནི་གནས་ངན་ལེན་རྗེས་སུ་འབྲང་བ་དང་ནི་ཉོན་མོངས་སྐྱེ་ཡ། ད་ག་ནང་བཞིན་གྱི་ལས་ངན་བསགས་ཡ། འདི་འདྲ་ཞིག་རང་གི་ངང་གིས་ཡོང་བསྡད་ཡ། ལུས་ཁོ་རའི་ངོས་ནས་ཆགས་སྡང་སྐྱེ་ཡག་གི་རྐྱེན་དུ་འགྲོ་གི་ཡོད་པ་དེ་དཔེར་ན་ལུས་དར་ཡོང་དུས་ཆགས་པ་འཕེལ་ཡོང་ཡ། ལུས་རྒུད་ཡོང་དུས་ཙང་ནས་ཞེ་སྡང་སྐྱེ་ཡོང་ཡ་ཡོང་བསྡད་ཀྱི་འདུག་བ། རླུང་མཁྲིས་བད་ཀན་གསུམ་གྱི་བྱེད་པ་ལ་བརྟེན་ནས་ཨེ་ནི་ག་ཚོད་རེད། ཞེ་སྡང་དང་འདོད་ཆགས་དང་། ཨེ་ནི་ག་རེ་གོ་རེད། ག་འདྲ་མ་རེད། ད་ཉོན་མོངས་དུག་གསུམ་གྱི་དབང་གིས་རླུང་མཁྲིས་བད་ཀན་ཡོང་བསྡད་ཡ་སྨན་པའི་གཞུང་ནས་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ ད་འོ་ལུས་ཁོ་རས་གནས་ངན་ལེན་རྗེས་སུ་འབྲེལ་བ་ཡིན་དུས་ཙང་ནས་ལས་ངན་གསོག་ཡག་ཅིག་ད་ག་ནང་བཞིན་གྱི་ཕ་གིའི་ཉོན་མོངས་འཕེལ་ཡག་གི་ཁོ་རྐྱེན་དུ་འགྲོ་མཁན་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཆ་ནས་ལུས་ལ་མཐའ་གཅིག་ཏུ་ཕ་གིའི་ཅིག་བཟང་པོ་ཡང་ད་ཁོ་སྐབས་ཐོབ་རེད་བ། ཡི་གེ་རྟགས་ཀྱི་དལ་འབྱོར་དོན་ཆེན་རྙེད་དཀའ་བསམ་པའི་ཁ་ཐུག་ལ་ལུས་ཀྱི་ཁྱད་ཆོས་དང་ལུས་ཀྱི་བཟང་པོའི་ངོས་ནས་བརྟག་དགོས་རེད་བ། སྤྱིར་ཨེ་ནི་རྟོག་པ་ཟེར་ཡ་འདི་གི་གཞན་སེལ་རྟོག་དང་ཨེ་ནི་སྒྲ་རྟོག་སེལ་བས་འཇུག་པ་ཟེར་ནས་བཤད་པ་ཡིན་དུས་ཙང་ནས་ཁོ་ཡུལ་གྱི་ཁྱད་པར་བྱེ་བྲག་པ་ཅིག་རྟོག་པས་ཡར་གྲུབ་ཡོང་བ་མ་གཏོགས་ཡུལ་གྱི་ཁྱད་པར་མཐའ་དག་རྟོག་པས་རིག་ཐུབ་ཀྱི་མི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཅིག་དགོས་པའི་དབང་གིས་ཁོ་སྐབས་ཅིག་པའི་ག་ཚོད་རེད་པའི་སེམས་ཞུམ་པའི་བཟོ་འདྲ་པའི་སེམས་ཅིག་པའི་པར་ཞུམ་བྱས་སྐྱབས་མེད་པའི་རེ་བ་བྲལ་བསྡད་པའི་བཟོ་འདྲ་ཆགས་ཡོང་དུས་ཙང་ནས་ཡང་དལ་འབྱོར་དོན་ཆེན་རྙེད་དཀའ་ལ་སོགས་པ་དེ་འདྲའི་བསམ་ནས་དེའི་བཟང་པོའི་ངོས་ནས་བསམ་བློ་བཏང་ནས་ཡང་སེམས་ཡང་གསོ་ཐུབ་བྱེད་ཡ། ད་ཡང་ལུས་ལ་ཆགས་ཞེན་སྐྱེས། དེའི་རྐྱེན་པས་ཡང་ཅིག་བདག་གི་ལུས་ལ་པའི་ཞེ་པོ་གཅེས་པོ་བྱས་ནས་དེའི་སྒང་ལུས་ཀྱི་ད་ག་ཚོད་རེད་ལུས་ལ་ཕན་གནོད་འདྲེན་མཁན་ཅིག་གི་ངང་ལ་སླེབས་ཡོང་དུས་ཙང་ནས་ཨེ་ནི་ཅིག་གཞན་གྱི་བདེ་སྡུག་ལ་ཡང་ཇི་མི་སྙམ་པ་ཡོང་ཡག་གི་ཁོ་ཉེན་ཁ་ཅིག་ཡོང་གི་ཡོད་རེད་བ། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡང་འདི་འདྲའི་གནས་སྐབས་ལ་ལུས་འདི་ཉེས་པའི་ཆ་ནས་བསམ་བློ་བཏང་ནས་ཡང་ཁོ་དེ་ལ་ཡ་པའི་མཐའ་གཅིག་ཏུ་པའི་གཙིགས་སུ་བྱེད་རིན་མེད་བསྡད་པ། ཁོ་ཕན་ཐོགས་མེད་བསྡད་པ། ཁོ་གནོད་པ་ཡོད་བསྡད་པ། དེ་འདྲ་བསམ་པ་ཡིན་ན་ལུས་ལ་ཤིན་ཏུ་གཅེས་པའི་ཡང་ཁོ་བློ་རུ་ཁོ་ཡང་ཤུགས་ཆུང་འགྲོ་དེ་ཡང་ཡོང་གི་རེད་བ། ཙང་དེ་འདྲ་ཡིན་དེ་འདྲ་ཡིན་ས་རེད། བདག་ལུས་གང་ལ་ཆགས་པ་ཡིས། འཇིག་གནས་ཕྱུང་ལའང་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད། ད་འདི་ཉེས་པ་ག་རེ་ག་རེ་ཡོད་རེད་ཟེར་ལབ་ན། ལུས་གང་བཀྲེས་དང་སྐོམ་སོགས་ནད། གསོ་བའི་ཆོ་ག་བྱེད་འདོད་པས། བྱ་དང་ཉ་དང་རི་དྭགས་དག། གསོད་པར་བྱེད་ཅིང་ལམ་སྒུག་བྱེད། འཛམ་བུ་གླིང་འདི་སྒང་ལ་དཔལ་འབྱོར་འདུ་འགོད་བྱེད་མཁན་དེའི་དེ་གི་ལུས་འདིའི་དོན་དག་ལ་རེད་པ་ད། དཔེར་ན་ཁ་སང་ནས་ག་མི་བྱུང་ན་དཔེར་ན་ང་ཚོ་འཁྲིས་ད་ག་ཆ་བཞག་ན་ཇ་བཟོ་ཁང་ཨ་མ་ལོ། ད་སྔ་མོ་དེ་འདྲ་ཡོད་མ་རེད། ད་ཕྱིས་སུ་ཡར་རྒྱས་ཀྱི་མིང་གི་ཐོག་ནས་ད་བྱ་དེ་ཁྲི་ཕྲག་འབུམ་ཕྲག་མང་པོ་གསོས་བྱས། ཁ་སང་ནས་ལབ་ཚར་ཡིན་པ་ད་སྙིང་རྗེ་དེ་མ། ང་ཚོ་འདི་ནས་ཇམ་མུ་གནམ་གྲུ་ཐང་ཇམ་མུ་གནམ་གྲུ་ཐང་བར་དུ་ད་ཆུ་ཚོད་ཕལ་ཆེར་བཞི་ཙམ་འགྲོ་དགོས་པ་རེད། དེ་བར་འགྲོ་དུས་ཙང་ནས་ཨ་ཙི་ལམ་ཁ་ལ་ཡ་ཟ་ཁང་རུ་གཅིག་ཡིན་ན་ཕལ་ཆེར་སྒོ་འགྲམ་དེ་ཨ་ནི་བྱ་དེ་བཞག་བཞག་འདུག་བ། སྔ་མོ་དེ་འདྲ་ཡོད་མ་རེད། ད་དེང་སང་ད་དེ་དེ་རྒྱ་མི་མགོན་མེད་དེ་དེ་ཨ་ནི་ཇ་བཟོ་ཁང་གི་བྱ་ཁྲི་ཕྲག་འབུམ་ཕྲག་བསད་ཁ་སོ་ཡ་གསོད་བྱས། ཡང་བྱ་ནད་རབ་གཅིག་ཡོང་པའི་ཁ་ཐུག་ལ་ད་དེ་ཡི་དེ་ཁྲི་ཕྲག་འབུམ་ཕྲག་ཡང་བསད་བཞག་འདུག་བ། ཁ་སང་ངས་པར་ཞིག་མཐོང་སོང་། ཟ་ཁང་ཅིག་ནང་ལོགས་ལ་པར་དེབ་ཞིག་འདུག་ཡིན་ཞིག་ཀློག་མ་ད་བརྙན་དེབ་ཅིག་རེད། ཧ་ཙི་དེ་རྒྱ་གར་བོམ་བེ་རེད་ས་ཅིག་རེད་ས། ས་ཅིག་བྲུས་ཤིག་དེ་ནང་ལོགས་ལ་ཡ་བྱ་དེ་སྦས་ཀྱི་བྱ་དེ་སྦས་ཞེས་པའི་པར་ཞིག་འདུག་སྙིང་རྗེ། བྱ་དེ་མར་ས་དོང་ནང་ལ་མར་གཡུགས་ཞེས་པའི་ནང་གི་བྱ་དེ་ཞིག་གང་ལྟར་དེ་ཙོག་ཙོག་ཞིག་བསྡད་དེ་ཤག་ད་དེ་མ་ཐག་འདི་གང་ས་གཡོག་བྱས་དེ་བསད་བཞག་རེད་བ། ག་རེ་ཤོག་ད། ཡང་འགྱིག་ཤོག་ནང་བླུགས་བྱས་སྦུ་ག་དང་ཟེར་གྱི་འདུག་བ། དཔེ་ཐབས་སྐྱོ་བོ་རེད། མི་བྱེད་མི་བྱེད་དགོས་ཅིག་ཞེ་པོ་ཅིག་གི། ད་ཏག་ཏག་རུ་བཞག་བཞག་ན་ད་པའི་དཀར་ཟས་པའི་བརྒྱ་ཆ་བརྒྱ་ཐམ་པ་ངན་ལ་བསྟེན་མ་ཐུབ་ནས་དེ་འདྲའི་གི་ཆེད་དུ་གཉེར་ནས་ད་བྱ་གསོ་ཁང་བཙུགས་ཡ། ཉ་གསོ་ཁང་བཙུགས་ཡ། ཕག་གསོ་ཁང་བཙུགས་ཡ། ཨེ་ནི་བིཕ་ཕཱམ་ཟེར་ད་དེ་བ་ལང་གསོ། ཨེ་ནི་བ་ལང་ཡ་ད་གསོ་ཡ། ཨ་མ་ལོ་ད་དེ་དེ་གི་ད་དེ་ང་ཚོ་ལུས་དེ་ཐུག་རོ། ང་ཚོ་ཤ་ཟ་དགོས་རེད། ཨེ་ནི་ཤ་ལ་བརྟེན་དགོས་རེད་ཟེར་ད་ང་ཚོ་ལུས་སྡུག་ཅག་འདི་ལ་འདིས་རྐྱེན་བྱས་ནས་སེམས་ཅན་མང་པོའི་སྲོག་འགྲོ་བསྡད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་རེད་ཤག་དེ། བྱ་དང་ཉ་དང་རི་དྭགས་དག། གསོད་པར་བྱེད་ཅིང་ལམ་སྒུག་བྱེད། ད་ཕྱི་རྒྱལ་དུ་བ་རེད་དེ། ཨ་མོ་དེ་ད་ཕག་པའི་སྙིང་རྗེ་ཕག་གསོ་ཁང་ནང་ལོགས་ལ་ཕག་པའི་ཕག་ནད་ཞིག་སླེབས་ཡོང་དུས་ཙང་ནས་ཕག་པ་ཞིག་བསད་ཀྱི་འདུག་བ། ཨ་ནི་ཁོ་དམིགས་བསལ་ནད་ན་ཚ་བྱུང་བ་མིན་པ་ཡིན་ནའི་ཁོ་ད་རང་བཞིན་གྱིས་བསད་ཀྱི་རེད་བ། ཨ་ནི་བྱ་གསོ་ཁང་དེ་དཔེ་སེམས་སྐྱོ་པོ་རེད་ཤག་དེ་སྙིང་རྗེ། བྱ་ཕོ་ཡིན་ན་ནི་ཆུང་ཆུང་སྒང་ནས་བསད་ཤག་རེད་བ། ད་ལོ་རྒྱུས་ཅིག་ང་དེ་མ་གོ་ཡིན་ན་དེ་འབྲི་ལ་འགྲོ་བ་ནི་ཅིག་རེད། གྲོང་ཁྱེར་ཅིག་གི་ཨ་ནི་སྲང་ལམ་སྒང་དེ་སྙིང་རྗེ་བྱ་ཕྲུག་ཆུང་ཆུང་ཞིག་ཟ་དེ་ཤག་དེ་སྙིང་རྗེ། སེམས་ཞེ་པོ་སྐྱོ་སོང་། ད་སྐད་ཅིག་དེ་ཉིད་ལ་ཡ་ཡང་ན་ཁྱིས་བཟས་འགྲོ་གི་རེད། ཡང་ན་ཕོ་རོག་བབས་བྱས་བསད་བཞག་གི་རེད། ཡང་ན་མོ་ཊས་བརྫིས་འགྲོ་གི་རེད། ད་སྐྱབས་མེད་མགོན་མེད། དཔུང་གཉེན་བྲལ་བསྡད་པ་ཅིག་རེད་པ་ད། ཁོ་སྐད་ནི་རྒྱག་མི་ཤེས། མི་ཚེ་ཕྱིན་ཁོ་སྐད་རུ་རྒྱག་རུ་ཡང་ཁོ་ད་ནི་སྙིང་རྗེ་ག་ཆོག་རེད། ཧན་ཅང་ནི་སྐད་མི་འདུག་ད་མོ་ཊ་བཀག་བྱས་བྱ་དེ་ཚུར་ལེན་དགོས། ཚུར་ལེན་ན་ལེན་པས་ཡང་བྱ་དེ་ག་པར་སྐྱེལ་དགོས་རེད་ཡང་། ཨ་ཕ་ནང་ཁྱེར་ཕྱིན་ནས་གཅིག་མ་འགྲིག་ བཞག་ས་ནི་མི་འདུག་ད་བློས་བཏང་རྒྱུ་རེད། ཨེ་ནི་མ་ཎི་ཏོག་ཙམ་བགྲངས། ཨེ་ནི་མིག་ཆུ་ཏོག་ཙམ་བཏང་། ཨེ་ནི་མ་ཎི་བགྲངས་བྱས་འདུག་ཕྱིན་བཞག་ཡིན། བྱས་ཀྱི་མི་འདུག་སྙིང་རྗེ་ཨ། ཨ་ནི་རེད། ག་རེ་བྱེད་དགོས་རེད། ད་འདི་རེད། དཔེ་ཐབས་སྐྱོ་པོ་རེད་ཤག་དེ། ཨ་ནི་ལོ་གཅིག་ཅིག་ཐའེ་ཝན་ལ་ཡ་ཡོད་པའི་སྐབས་དུ་ལ་ཡ་ཁྱེད་ཚོ་ག་རེ་ཡ་ཕག་པའི་ཕག་ནད་བྱུང་བ་རེད་པས། ཁྱི་ལ་ཁྱི་ནད་བྱུང་བ་རེད་པས། གཅིག་བྱས་ནས་ཡང་ཁྱི་ཞེ་པོ་བསད། ཕག་པ་ཞེ་པོ་བསད་བྱས་སོང་བ། སྙིང་རྗེ་འདུག་དང་པོ་ནས་བར་གཡུག་བཞག་ན། གྲོང་གསེབ་པ་ཚོས་ཕག་པ་རུ་ཅིག་གསོད་བྱས། ཁ་ཤས་ཁ་ཤས་སྐུ་སེམས་ཞུ་གི་ཞུ་གི་བྱས། དེ་འདྲ་དང་པོ་ནས་པས་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲ་ཡར་གསོད། ཡང་མ་འགྲིག་པའི་ཁ་ཐུག་ལ་ཁྱི་དེ་ཕར་བསད། ཨ་ནི་དེ་ད་ཐབས་སྐྱོ་པོ་ཞེ་པོ་ཅིག་རེད། འགྲིག་མིན་མ་བདེ་བས། ད་ང་ཚོ་བོད་པའི་ཁ་རྒྱུན་ལ་ཕག་པ་བཤས་རྒྱུ་ཞེས་ལབ་ནི། ད་ཕག་པ་ད་སྐུ་སེམས་ཞུ་ཡ་ཁོ་རང་མ་གཏོགས་མི་འདུག་ག་ད་ཆགས་ཁོ་ར་དཔེ་ཐབས་སྐྱོ་པོ་རེད་ཤག་ཟེར་བ་ད། བར་སྐབས་ཡ་བོད་ནང་ལོགས་ལ་འདི་ཅི་ད་ང་ཚོ་རྒྱ་གར་ནང་གི་གཞིས་ཆགས་ཁག་ཚང་མ་ལོག་ནང་ལོགས་ལ་ཐོག་མར་དེ་བ་རོགས་རམ་ཚོགས་པ་དེ་འདྲས་ཀྱི་འདི་ཐོན་སྐྱེད་ཡག་པོ་ཡོད་རེད་ཟེར་ནས་ཇ་བཟོ་ཁང་ཁ་ཤས་བཙུགས་ཡོད་རེད། ཡང་ད་ངས་ལ་ཡང་སྐབས་རེ་ད་བྱ་དེ་བཙོང་གི་མེད། ཡིན་ད་བྱ་དེ་སྒོང་ང་ནི་བཟོ་གི་ཡོད་ཟེར་ནས་ཞུ་གོ་ད་སྒོང་ང་ནི་སྒོང་ངའི་སྒོང་ཐག་ཆོད་པའི་ཁ་ཐུག་ལ་ཡ་ད་བྱ་དེ་ད་ཉེན་ཁ་རེ་བ་ཞིག་རེད། རེད་པ། ད་དང་པོ་ནས་མེད་ན་ཡག་ག་འདུག་བ། ད་ཁྱེད་རང་ཚོ་མང་པོས་ཤེས་ཀྱི་རེད། ང་ཚོ་མ་གི་སྦེལ་ཀོབ་ལ་ཡ་ད་ཇ་བཟོ་ཁང་ཐོག་མ་ཁ་ཤས་ཡོད་རེད། ད་འདི་ད་མ་གོ་བྱས་ན་སེམས་མི་ཁྱེད་རང་ཚོ་མའི་འཚོ་བའི་རྟེན་ཁུངས་མེད་ཐབས་མེད་ཐབས་ཡིན་ན་ནི་ད་བྱེད་ཡག་གང་མི་འདུག་བ། ད་འདི་འདྲ་རང་མེད་ན་ད་འདི་མ་གོ་བྱས་ན་ཟེར་ནས་ད་ཞུ་བ་བཞག་པ་རེད་འདི་དེ། དེ་དུས་ངས་དེ་དུས་ལབ་རྒྱུ་བྱུང་། ཨ་ད་ཁྱེད་རང་ཚོ་ད་ཇ་བཟོ་ཁང་བསྡུ་གསོག་བརྒྱབ་པ་རེད། ད་ཁྱེད་རང་ཚོས་ཇ་བཟོ་ཁང་བསྡུ་གསོག་བརྒྱབ་ནས་མེད་པ་བཟོས་པ་ད་བྱ་དེ་མང་པོ་ཅིག་ད་འབྱུང་འགྱུར་གྱི་བྱ་དེ་མང་པོ་ཅིག་ད་ཚེ་ཐར་འགྲོ་བསྡད་ཡག་བྱུང་བ་རེད། ད་དེའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ང་ལོ་80་ཐམ་པ་བསྡད་མ་བསྡད་ཐེ་ཚོམ་ཡོད་མ་རེད་ཟེར་ནས་ལབ་མྱོང་། པོ་ཤོར་བཤད་བྱས། ད་ག་བཤད་ད་ཤ་ག་རང་དབང་ད་ཡོད་མ་རེད་པ། འདུག་སེ་ལབ་པ་རེད། བྱས་ཙང་འོ་ད་ང་ཚོ་གཞིས་ཆགས་ཚོའི་ནང་ལོགས་ལ་ཕག་གསོ་ཁང་དང་པོ་ནས་བཙུགས་ཡོད་མ་རེད། ཉ་གསོ་ཁང་དང་པོ་ནས་བཙུགས་ཡོད་མ་རེད། ཨ་ནི་ཇ་བཟོ་ཁང་ཁ་ཤས་བཙུགས་པ་རེད། ད་དེའི་རིགས་གཞུག་གུ་བསྡུས་བྱས་ཁྱོན་ནས་ཡོད་མ་རེད། ད་ལ་དྭགས་དང་ཅིག་མོན་དེ་བ་ལས་ཕལ་ཆེར་ཡོད་མ་རེད། སྐབས་ཁ་ཤས་ལ་ངས་ལབ་ཡིན། ད་དེ་འདྲ་མེད་ན་ཡག་པོ་མ་རེད་པས། དེ་ཚོའི་གྲས་དེ་མ་གོ་བྱས་ན་ཡར་རྒྱས་ཀྱི་མིང་གི་ཐོག་ནས་དེ་འདྲ་བཙུགས་ཡ་དེ་མེད་ན་ཡག་པོ་རེད། ད་དེ་རིང་ཁ་སང་བོད་ནང་ལོགས་ལ་ཡ་ད་ཉ་གསོ་ཁང་བཙུགས་ཡ། ཇ་གསོ་ཁང་བཙུགས་ཡ། ད་ནི་ཉེ་ཆར་རང་ལྷ་སའི་ཉེ་འཁོར་དུ་བ་ཅིག་ཇ་གསོ་ཁང་ཅིག་ནང་ལོགས་ལ་ཡ་བྱ་ནད་སླེབས་བྱས། ཨ་ནི་བྱ་དེ་སྟོང་ཕྲག་7་ཙམ་ཅིག་བསད་པ་རེད་ཤག་ཞིག་ད་དུ་སྡིག་པའི་གྲོགས་པོ་རེད་ད། དངུལ་སྨར་ཡོང་གི་རེད་ཟེར་བ། ད་དངུལ་སྨར་ཡོང་གི་རེད་ཟེར་ནས་ཨ་ནི་བ་ཕྱུགས་གསོ་བསད་ཡ་རེད་བ་ད། ཨ་ནི་ཡ། བོད་ནང་ལོགས་ཡ་ཨ་ནི་ད་གཡག་དེ་འདྲའི་ཕར་ཚུར་ག་ཚོད་རེད། ད་རྒྱ་མི་དེ་འདྲ་གིས་ཉོས་བྱས་མར་དབོར་འགྲོ་དུས་ཙ་ནས་ཨ་ནི་ཊྲག་ནང་ལོགས་ལ་ཡ་ཁོ་ར་འདུག་ས་ཡ་ག་ཚོད་རེད། གཡག་དང་ཅིག་ད་དེ་བ་ལང་དེ་ཚོ་བྱས་ཏེ་ཁོ་ར་གཟུགས་པོ་ཡར་འདུག་ས་ག་ཚོད་རེད། ཡར་ལངས་བསྡད་པ་ཡིན་ན་ཡང་ཁོ་ས་རུ་བཀག་འགྲོ་གི་རེད་པ། བྱས་ཙང་ཀ་རྐང་པ་བཅག་རྐང་པ་བཅག་བྱས་ད་ཡར་ལངས་ཡག་མེད་པ་བཟོས། ཕྱི་དུ་ལྟ་བ་འདུག་ད་ཚུར་ཉལ་བསྡད་རོགས། ད་རྐང་པ་བཅག་པ་ཡིན་ཙང་། འདིའི་སྒང་ལ་ཡང་སྤང་ལེབ་གཅིག་བཏང་། རིམ་པ་གཅིག་བཏང་། འདིའི་སྒང་ལ་ཡང་བ་ལང་དེ་ཚོ་བྱས་གཡག་དེ་ཚོ་བྱས་ཡང་རིམ་པ་གཅིག་བཞག་བྱས། རེད་ཟེར་འདུག་བ། ཨ་ནི་རྟ་དྲེལ་བོང་གུ་དུ་བྱས་པ་ག་བུ་དུ་བྱས་ཏེ་བསད་ཡག་དོན་དག་ལ་ཡང་རྐང་ལག་བཅད་བྱས་ཊྲག་ནང་ལོགས་འདུག་སེ་ད་ཅ་ལག་རྩིག་པ་ནང་བཞིན་བྱས་བཞག་བྱས་བཏང་གི་ཟེར་འདི་ཟེར་འདུག་བ། དཔེ་སེམས་སྐྱོ་པོ་རེད་ཤག་ཡང་དེ་ཚོའི་རེད་དེ། ང་རང་ཚོ་བོད་པ་སངས་རྒྱས་པའི་ཆོས་པ་རེད། ཨ་ནི་བོད་ཀྱི་རིག་གཞུང་ཟེར་ཡ་དེ་དང་འགལ་གྱི་ཟེར་ནས་ང་ཚོ་སྐད་ལོག་ཏག་ཏག་རྒྱབ་དགོས་ཡ་རེད་ཤག་དེ་ཚོའི་གྲས་དེ། ད་ཡིན་ནའི་བཤད་ཁག་པོ་ཞིག་རེད། ད་ངས་ད་ག་ས་རང་དབང་ལུང་པའི་ནང་ལོགས་ད་ག་ས་འདུག་ལབ་པ་རེད་མ་གཏོགས། ད་ཡང་ས་གནས་ས་ཐོག་ལ་ཡ་ད་འདི་ལག་ལེན་ག་ཚོད་འཁྱེར་ཐུབ་ཡོད་མེད་མི་ཤེས། གང་ལྟར་བ་དེ་འདྲ་ཞིག་རེད་ཤག་དེ་ཚོ་རེད། དཔེ་སེམས་སྐྱོ་པོ་རེད་ཤག་ད་ཨ་ད་ངས་བཤད་ཡ་དེ་འདི་རེད། ལུས་གང་བཀྲེས་དང་སྐོམ་སོགས་ནད། གསོ་བའི་ཆོ་ག་བྱེད་འདོད་པས། བྱ་དང་ཉ་དང་རི་དྭགས་དག། གསོད་པར་བྱེད་ཅིང་ལམ་སྒུག་བྱེད། ང་ཚོ་འབྲས་སྤུངས་ཚོགས་ཆེན་དབུ་མཛད་སྔས་མ་འདི་གྲོངས་འགྲོ་མཁན་བརྗོད་པ་འདི་བློ་གསལ་གླིང་འདི་ཁོང་ཨོ་ཨ་འདི་འདི་ཨ་འདི་འདི་ཁ་སོ་འདི་འདི་འདིའི་སྔས་མ་འདི་རེད། ཁོང་འདི་རེད། རྟ་བོ་ཡིན་པ་ཡོད། རྟ་བོ་ནས་ཁ་བྲག་འགོ་བྲག་འགོ་ཨོ་བྲག་འགོ་ཟེར། ཁོ་གཉིས་ཁོང་དང་ཁོ་གཉིས་ཉི་མ་གཅིག་སྐད་ཆ་བྱུང་ནས་ ཁོང་ཕ་ཡུལ་ལ་ཡོད་དུས་ཙམ་ལ་ཁོ་རང་སྤུན་ཀྱག་ཅིག་བྱས། ཨེ་ནི་སྤུན་ཀྱག་དེ་རི་དྭགས་རྒྱག་ག་ཕྱིན་པ་རེད་ཟེར། ཨེ་ཁོ་རང་དེ་རོགས་བྱེད་ག་ཕྱིན་པ་ཡིན་ཟེར། མེ་མདའ་བོད་མདའ་ཞིག་གིས་རི་དྭགས་རྒྱག་ག་ཕྱིན་པའི་ལོ་རྒྱུས་རུ་བཤད་ཡག་འདུག་ཨོ་ཅེ་ཅེ། བྱས་ཙང་ཀ་བ། གསོད་པར་བྱེད་ཅིང་ལམ་སྒུག་བྱེད། གང་ཞིག་ཁེ་དང་རིམ་གྲོའི་ཕྱིར། ཕ་དང་མ་ཡང་གསོད་བྱེད་ཅིང་། རེད་བ། ད་དངུལ་གྱི་དོན་དག་ལ་ཐུག་ཡོང་དུས་ཨེ་ནི་སྤུན་ཀྱག་ནང་ཚང་མ་འཆམ་པ། ཕ་མ་གྲོངས་པ་ད་ག་ཨེ་ནི་སྤུན་ཀྱག་དེ་ཡིས་དེ་དངུལ་གྱི་དོན་དག་ལ་དངུལ་བགོ་བཤའ་རྒྱག་ཡག་དོན་དག་ལ་ཨེ་ནི་འཁྲུག་པ་བརྒྱབ་བསྡད་མཁན། ཁ་སང་མ་གཞི་རང་ཁ་སང་ཅིག་སྐད་ཆ་འཕྲོས་སོང་། ཁ་སང་སྐད་ཆ་བྱུང་བྱུང་། ངས་དེ་བ་ངོ་ཤེས་པ་འདི་འཇོན་ལྡན་མི་འདྲ། ཨེ་ནི་དེ་འདྲའི་དཀའ་ངལ་ཞེ་པོ་འཕྲད་རེད་འདུག་བ། ཨེ་ནི་ཁྲིམས་ལ་ཐུག་བསྡད་མཁན་རྙོག་དྲ་ཚ་པོ་ཞེ་པོ་འདྲ། གཅིག་གིས་གཅིག་བརྩེ་བ་མེད་བསྡད་པ། བརྩེ་བ་རང་བཞིན་གྱིས་བརྩེ་བ་མེད་པ་མ་རེད་དེ། ཨེ་ནི་དངུལ་གྱི་དོན་དག་ལ་ཐུག་ཡོང་དུས་ཨེ་ནི་བརྩེ་བ་མེད་པ་ཆགས་ཡོང་གི་ཡོད་རེད། དཔེ་ཐབས་སྐྱོ་པོ་རེད་ཤག་ཕུང་ཁྲོལ་རྒྱུ་རེད་ཤག་ཕ་དང་མ་ཡང་གསོད་བྱེད་ཅིང་། དཀོན་མཆོག་གསུམ་གྱི་དཀོར་བརྐུས་ནས། དེ་ནི་མནར་མེད་བསྲེགས་གྱུར་ན། མཁས་པ་སུ་ཞིག་ལུས་དེ་ལ། འདོད་ཅིང་གསུང་དང་ཆོས་བྱེད་ཀྱི། འདི་ལ་སུ་ཞིག་དགྲ་བཞིན་དུ། ལྟ་བར་མི་བྱེད་བརྙས་མི་བྱེད། རེད་དོ། ད་ང་ཚོ་ལུས་འདི་ལ་ཞེ་པོ་ཅིག་གཅེས་པོ་བྱས། ལུས་འདི་དག་ལ་ཞེ་པོ་ཅིག་གི་ད་སྡིག་པ་སྡུག་བསྔལ་གཏམ་ངན་ཁྱད་དུ་བསད་ནས་ཕྱིན་པ་ཡིན་ན་ལན་པ་རེད། ད་ཁོ་འཚམས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་འདྲ་པོ་རེད་ཤག་ཨེ་དེ་རིང་ཁ་སང་ད་དཔེར་ན་རྒྱ་གར་ནང་ལ་ཆ་བཞག་ན་ང་ཚོ་ཅིག་སྔོ་ཚོད་ཀྱི་རིགས། ཤིང་ཏོག་གི་རིགས་ཞེ་དྲག་འབེལ་པོ་རེད་པ་ད། དཀར་སྐྱོང་དཀར་ཟས་རྒྱ་གར་དཀར་ཟས་དེ་ཡག་པོ་རེད་འདུག་ག་ཞག་རྩིབ་ཏོག་ཙམ་ཡོད་རེད་མ་གཏོགས་གཞན་བྲོ་བ་ཆེན་པོ་དཔེ་ཡག་པོ་རེད་ཤག་རྒྱ་མིས་ཡང་དཀར་ཟས་དེ་ཚོ་སྤྲད་དེ་ཨེ་ནི་ཉ་ཤ་རྫུན་མ་བཟོས། བྱ་ཤ་རྫུན་མ་བཟོས། ཕག་ཤ་རྫུན་མ་བཟོས་ཟེར་གྱི་འདུག་དེ་ད་རྫུན་མ་བཟོས་ནས་བྲོ་བ་ཇི་མ་ཇི་བཞིན་ནི་ཡོད་མ་རེད། ཨེ་ནི་ཁོ་དེ་འདྲ་ཅིག་རེད། དེ་ལས་ཁོ་ར་དཀར་སྐྱོང་དཀར་སྐྱོང་རང་བྱས་བྱས་བྱ་ཤ་རྫུན་མ་ཡོད་བཟོ་གི་མ་རེད། ཕག་ཤ་རྫུན་མ་ཡོད་བཟོ་གི་མ་རེད། ཉ་ཤ་རྫུན་མ་ཡོད་བཟོ་གི་མ་རེད། ཁོ་ར་དཀར་སྐྱོང་དཀར་ཟས་རང་ཡག་པོ་ཞིག་བཏང་བཞག་ན་ཡག་པོ་འདུག་ག་མི་ཤེས་འདི་རྒྱ་མིའི་དཀར་ཟས་བྲོ་བ་ཆེན་པོ་ཡོད་རེད། ཡག་པོ་ཡོད་རེད། ཡིན་ནའི་ཕལ་ཆེར་རྒྱ་གར་རའི་དཀར་ཟས་དེ་ཡག་ཡག་བཟོ་ཞིག་འདུག་ཨོ་དེ་འདྲ་རེད། འདི་ལ་སུ་ཞིག་དགྲ་བཞིན་དུ། ལྟ་བར་མི་བྱེད་བརྙས་མི་བྱེད། ད་དེ་ནས་མ་འདིར་ད་བདག་གཞན་མཉམ་བརྗེ། ད་བདག་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་གསུང་ཡག་དེ་རེད། ད་སྤྱོད་འཇུག་གི་དངོས་གཞི་ད་དེ་ཡིན་པ་རེད། སྤྱིར་ཡང་ད་ལེའུ་8པ་དེ་ད་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་སྟོན་ཡག་གི་གཞུང་གི་དཔེ་རྩ་བ་རབ་དེ་ད་ལེའུ་8པ་དེ་བཤད། ད་ལེའུ་8པའི་ནང་གི་ད་ཚིག་ག་ཚོད་ཡི་གེ་རྟགས་ག་ད་ག་ས་བཅུ་དགུ་དེ། རྣམ་པར་གཡེང་བ་སྤངས་ནས་ནི་བྱང་ཆུབ་སེམས་བསྒོམ་པར་བྱ་ཟེར་ནས་དེ་ནས་མ་ད་དངོས་གཞིར་ཚུགས་ཡོང་གི་ཡོད་རེད། ད་ལྷག་པར་ཤུགས་ཆེ་ཤོས་ད་དེ་མ་རེད་ཤག་གལ་ཏེ་སྦྱིན་ན་ཅི་སྤྱོད་ཅེས། བདག་དོན་སེམས་པ་འདྲེ་ཡི་ཚུལ། གལ་ཏེ་ང་རང་གི་ཅིག་ལུས་དང་ལོངས་སྤྱོད་དགེ་རྩ་དེ་ཡི་དེ་ང་རང་གི་བདག་གིར་བཟུང་ནས་བསྡད་པ་ཡིན་ན། གལ་ཏེ་སྤྱད་ན་ཅི་སྤྱོད་ཅེས་རེད་ད། གལ་ཏེ་ང་རང་གི་མ་རེད། གལ་ཏེ་སྦྱིན་ན་ཅི་སྤྱོད་ཅེས། གལ་ཏེ་ལུས་ལོངས་སྤྱོད་དགེ་རྩ་བྱས་པ་སེམས་ཅན་གཞན་ལ་བཏང་བ་ཡིན་ན་ད་ང་རང་ལ་ག་གེ་ལྷག་མ་སོང་། ད་ང་རང་ལ་ཕན་ཡག་ནི་ག་གེ་བྱུང་མ་སོང་བ་བསམ་ནས་བསམ་བློ་འདི་ཨེ་ནི་འདི་རེད། བདག་དོན་སེམས་པ་འདྲེ་ཡི་ཚུལ། གལ་ཏེ་སྦྱིན་ན་ཅི་སྤྱོད་ཅེས། བདག་དོན་སེམས་པ་འདྲེ་ཡི་ཚུལ། གལ་ཏེ་སྤྱད་ན་ཅི་བྱིན་ཞེས། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དེ་ང་རང་གི་བདག་གིར་བཟུང་ནས་ང་རང་གིས་ལོངས་སྤྱད་པ་ཡིན་ན་ད་གཞན་ལ་སྤྲོད་ཡག་གི་མི་འདུག་གཞན་ལ་བསྔོ་ཡག་གི་མི་འདུག་བསམ་པ་དེ་འདྲས་ཀྱི་ད་བསམ་བློ་འདི་ལྷ་ཡི་ཆོས་རེད། རེད་སོང་ང་། ང་དགོས་རེད། ད་ང་དགོས་རེད། གཞན་དག་ག་ཡིན་ནི་མིན་ན་ང་དགོས་རེད་ཟེར་ལབ་པ་ཡིན་ན་དེ་འདྲེའི་བསམ་བློ་གཏོང་སྟངས་ནང་བཞིན་རེད། ད་འདྲེའི་བསམ་བློ་གཏོང་ས་རེད། འདྲེ་ཡི་ཚུལ་རེད། ད་ངས་ལོངས་སྤྱད་ན་ད་གཞན་ལ་གཏོང་ཡ་མི་འདུག་ག་བསམ་པའི་གཞན་ལ་ཡ་དོ་སྣང་ཆེན་པོ་བྱས་ནས་གཞན་དོན་གཙོ་བོ་བརྩི་མཁན་ཅིག་བྱུང་ཡ་དེ་ལྷ་ཡི་ཆོས་རེད། བདག་ཕྱིར་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་ལྟུང་བར་འགྱུར། ང་རང་གི་དོན་དག་ལ་སྲོག་བཅད། མ་བྱིན་ལེན། བཙན་གཡེམ་བྱས། སྐྱག་རྫུན་བཤད། ཕྲ་མ་བཤད། ཨ་ནི་ག་སོགས་ར། དེ་འདྲ་འདྲ་བོའི་ད་གང་ལྟར་ལུས་ངག་ཡིད་གསུམ་གྱིས་ཅིག་གཞན་ལ་གནོད་པ་བྱས་པ་ཡིན་ན། དེ་ཡི་འབྲས་བུ་དེ་རང་ཉིད་ངན་འགྲོ་ངན་སོང་ལ་འགྲོ་ཡག་ལྷུང་སྟེ་ཡོང་བསྡད་ཀྱི་རེད། ཐ་མ་པའི་བདེ་འགྲོའི་ལུས་རྟེན་ཞིག་ཐོབ་པ་ཡིན་ནའི་ཚེ་ཐུང་བ། ནད་མེད་པ། ལོངས་སྤྱོད་དབུལ་བ། ཨ་ནི་ག་སོགས་ཆུང་མ་མི་སྲུན་པ་ལ་སོགས་པ་གང་ལྟར་པའི་མཛའ་བཤེས་ཉམས་འགྲོ་ཡ་དེ་འདྲ་བ་ཡོང་གི་རེད། མི་ཁ་མང་བ། མི་ཡིད་ཆེས་མི་བྱེད་ཡ། མི་ཡིད་བརྟན་མེད་པ་ལ་བརྩི་ཡ་ཡོང་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས། བདག་ཕྱིར་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་ལྟུང་བར་འགྱུར། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ། སྔོན་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་རབས་དེ་ཚོ་ག་དུས་ལ་ཡིན་ནའི་འདྲ། ཅིག་གང་ལྟར་རང་ཡལ་བར་དོར་ནས་གཞན་གྱི་དོན་དག་ལ་ཡང་ཆེས་ཆེར་བསམ་པ་ཅིག་བྱུང་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཀྱི་རེད། བདག་ཉིད་མཐོ་བར་འདོད་པ་དེ། ངན་འགྲོ་ངན་དང་གླེན་པར་འགྱུར། ང་གཞན་དག་ལས་ལྷག་ག་བྱུང་ན་བསམ་ནས། ཨ་ནི་ གཞན་སྡེ་ཁྱད་དུ་བསད། གཞན་ལས་རང་མཆོག་ཏུ་བསྟན་ནས་ང་ཀུན་དང་མི་མཉམ་པ། ཀུན་གྱིས་པའི་བཀུར་འོས་ཅིག་བྱེད་ཀྱི་ཡིན་བསམ་ནས་དེ་འདྲ་འདྲ་བའི་བསམ་བློ་བཏང་པ་ཡིན་ན། དེའི་འབྲས་བུ་དེ་མི་ཚོས་ཨ་ནི་ཕྲག་དོག་བྱེད་མཁན་མང་དུ་འགྲོ་གི་རེད། མ་དགའ་བྱེད་མཁན་མང་དུ་འགྲོ་གི་རེད། ཨ་ནི་རང་དང་རང་མཉམ་ཚོས་ཁྱད་གསོད་བྱེད་ཡ་མང་དུ་འགྲོ་གི་རེད། རེད་བ། ཨ་ནི་ཚེ་ཕྱི་མ་ལ་ཆ་བཞག་ནས་ཨ་ནི་ད་གང་ལྟར་ཅིག་ངན་འགྲོ་ལ་སྐྱེ་ཡ། ངན་འགྲོ་ནས་ཡར་ཐར་ནས་བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་མི་ཚང་མས་མཐོང་ཆུང་བྱེད་ས། མི་ཚང་མས་གཡོ་ཆུང་བྱེད་ས། ཐུབ་ཚོད་གཏོང་ས། ཨ་ནི་ལོང་བ་གླེན་ལྐུགས་དེ་འདྲ་ཆགས་ཡོང་གི་རེད་གསུངས་ཡོད་འདྲ། ངན་འགྲོ་ངན་དང་གླེན་པར་འགྱུར། དེ་ཉིད་གཞན་ལ་སྤོ་བྱས་ན། བདེ་འགྲོ་རིམ་གྲོ་ཐོབ་པར་འགྱུར། རང་ཉིད་དམན་ས་སོང་། ཞེ་ཐག་པ་ནས་དམན་ས་སོང་། སྐྱག་རྫུན་བཤད་པའི་དམན་ས་སོང་བ་དེ་མ་རེད་ད། དེ་ཞེ་ཐག་པ་ནས་དམན་ས་སོང་། གཞན་ཀུན་གོང་དུ་བསྡད། ད་གིན་གོང་དུ་ལབ་པ་ནང་བཞིན་གྱི། ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡིས་དེ་བདག་གི་སྐྱབས། བདག་གི་མགོན། ད་ཨ་ནི་བདག་ཉིད་དེ་དག་གི་བྲན་ཡིན། ང་ཡི་རྗེ་བོ་ཡིན། ང་ཡི་ནི་བས་ད་བསོད་ནམས་ཅུང་ཟད་སྦྱིན་པ་ཡིན་ནའི་ཞིང་དེ་ལ་བརྟེན་ནས་ཡོང་ཡ་ཡིན། ཞིང་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ས་ལམ་གྱི་རྟོགས་པ་སྐྱེ་ཡ། བྱང་ཆུབ་ཀྱི་སེམས་སྐྱེ་ཡ། སྙིང་རྗེ་ཆེན་པོ་སྐྱེ་ཡ། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་ཡུལ་དེ་དག་གི་དྲིན་ལ་བརྟེན་ནས་ཡོང་གི་ཡོད་བསམ་པ་རེ་བྱེད་ཀྱི་ཞེ་ཐག་པ་ནས་གཞན་བཀུར་བ་ཡིན་ན། རེད་བ། ཨེ་ནི། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ། ས་ལམ་གྱི་རྟོགས་པ་ཐོབ་ཐུབ་ཡ། འཕྲལ་དུ་ཡིན་པ་ཡིན་ན་ཡང་ཇི་ཙམ་གྱིས་གཞན་སྡེ་ཁུར་དུ་ཁྱེར་བ་དེའི་ཚོད་ཀྱིས་སོ་སོ་རང་ཉིད་ལ་མིས་དགའ་པོ་བྱེད་ཡ། མིས་བསྟོད་ར་གཏོང་ཡ། མིས་གུས་པ་བྱེད་ཡ། མིས་རོགས་བྱེད་ཡ། མིས་ཡིད་བརྟན་བློ་གཏོད་བྱེད་ཡ་ཡོང་འདུག་ག། དཔེར་ན་ང་ཚོ་མཐོང་ཆོས་ལ་ཆ་བཞག་ནས་མཧཱ་ཏྨ་གཱན་དྷི་སོགས་ལ་ཆ་བཞག་ན། ཁོ་རང་སྤྲང་པོ་བཟོ་བཞུགས་འདུག་ག། དེང་དུས་ཀྱི་སློབ་སྦྱོང་ཆ་ཚང་ཡོད་བསྡད་པ། ཨེང་ལན་ལ་ཕྱིན། དེང་དུས་ཀྱི་སློབ་སྦྱོང་ཆ་ཚང་བྱས། ཁྲིམས་ཀྱི་སློབ་སྦྱོང་བྱས། ད་ལྟ་བའི་སྲབ་པའི་རྫིག་ཐག་ཆོད་བྱས་ནས་བཞུགས་ཐུབ་ཡག་ཅིག་ལ་དེའི་ཕར་བཞག་བྱས། ཉམ་ཐག་པའི་ཨེ་ནི་ཨ་ཧྥེ་རི་ཁའི་ཐོག་མ་སའུ་ཐ་ཨ་ཧྥེ་རི་ཁ་རེད། དེ་ནས་ག་ལེ་ག་ལེ་རྒྱ་གར་ལ་ཡ་ཨེ་ནི་ཕེབས་བྱས། ཉམ་ཐག་པ། དེ་ག་ཚོད་རེད། བོད་ཀྱི་ཀོ་ལོ་ནི་ཡལ་ཟེར་ན་ད་ག་ཚོད་རེད། མི་སེར་སྤེལ་ཡུལ་གྱི་དབྱིན་ཇིའི་བཙན་དབང་འོག་ལ་ཡོད་བསྡད་མཁན་གྱི་ཨེ་ནི་རྒྱ་གར་རེད། ད་རྒྱ་ཆེ་མི་མང་དེའི་དོན་དག་ལ་ཡ་སོ་སོ་བའི་སྤྲང་པོའི་སྤྲང་ཆས་སྤྲད་བྱས། དེ་རྫིག་པོ་འདུག་ག། ནང་གི་ཡོན་ཏན་དེང་དུས་ཀྱི་ཤེས་ཡོན་པའི་ཆ་ཚང་ཡོད་བསྡད་པ། ཡིན་ནའི་དེའི་དེ་བའི་ཅིག་རྫིག་པོ་རུ་བྱས་དེ་ཡ་བའི་ལྟོ་གོས་གཏམ་གསུམ་དང་དོད་བྱས་ཡ་དེ་བའི་ཕར་བཞག། ཁོ་རང་སྐྱོ་པོ་ཞིག་བྱས། ཨེ་ནི་མི་མང་དོན་དག་ལ་ཡ་དགོངས་པ་བཞེས་ཡོང་དུས་ཁོ་རང་གཟི་བརྗིད་ཞིག་འདུག་ག། དུས་ད་ལྟ་ཡིན་ནའི་མཧཱ་ཏྨ་གཱན་དྷི་ཟེར་ནས་མི་ཚང་མས་བཀུར་ཡ་རུ་བྱེད། འཛམ་བུ་གླིང་འདི་སྒང་ལ་མཧཱ་ཏྨ་གཱན་དྷི་ཟེར་ནས་མཚན་ཐོས་ཡོང་དུས་ཟེར་ནས་མི་ཚང་མ་ལོག་གི་ཅིག་ག་ཚོད་རེད་བོད་ཀྱི་གུས་པ་བྱེད་ཡ་རུ་ཅིག་དང་རྗེས་དྲན་བྱེད་ཡ་རུ་ཅིག་ཡོང་བསྡད་ཡ་རེད་བ། འོ་དེ་འདྲ་རེད། ད་ཕར་དེ་སི་ཏཱ་ལིན་ཟེར་བཟོ་འདྲ། ཨེ་ནི་ཧི་ཊ་ལར་ཟེར་བཟོ་འདྲ། ད་མ་ཧི་ཊ་ལར་ད་རེད། ཧི་ཊ་ལར་བཟོ་འདྲ་ཅིག་སི་ཏཱ་ལིན་བཟོ་འདྲ་དེ་ཚོའི་གྲས་དེ། ཨེ་དེ་ལ་དེས་མཚོན་པའི་ད་ཅིག་ཡུལ་དཔོན་སོ་སོ་ཞེ་པོ་ཅིག་ཡིན་བསམ་པ། མི་ཚང་མ་ལོག་ལ་ཡ་བའི་དབང་ཡོད་བཤད་མཁན་བཙན་དབང་བཤད་མཁན་དེ་ཚོའི་གྲས་དེ། མི་ཤི་ནས་བའི་རུས་པ་མཐོང་ཡ་མེད་པ་ཆགས་ཚར་ནས་ད་དུང་མི་དེས་ལབ་དུས་དེ་དང་ཨེ་ནི་མི་ཚང་མ་ལོག་སྣ་ཁུག་འཛིན་ཡ་རུ་ཅིག་ཡོང་བསྡད་ཀྱི་འདུག་ག། རང་མཐོང་ཆོས་ལ་ཆ་བཞག་ནས་ཆོས་ཡོད་མེད་སྐད་ཆ་མེད་པ་བྱས། མཐོང་ཆོས་རང་ཆ་བཞག་ནས་འོ་དེ་འདྲ་རེད། དེ་ཉིད་གཞན་ལ་སྤོ་བྱས་ན། བདེ་འགྲོ་རིམ་གྲོ་ཐོབ་པར་འགྱུར། བདག་གི་དོན་དུ་གཞན་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར། རང་གི་འོ་ད་བླ་མའི་མིང་རུ་ཞིག་གིས་ཨེ་ནི་གཞན་དག་སློབ་མའི་འདི་ངའི་སློབ་མ་ཡིན། འདི་ངའི་དགེ་ཕྲུག་ཡིན་ཟེར་ནས་ཨེ་ནི་ཚོད་མེད་པའི་ཨེ་ནི་དབང་ཡོད་བཤད་ཡ། ཚོད་མེད་པའི་ག་ཟེར་རེད་བོད་སྐད་ཨེ་ནི་ལས་བསྐུལ་ཡ། ད་ག་ནང་བཞིན་གྱི་དཔོན་པོ་ཡིན་ཟེར་ནས་ཨེ་ནི་ཚོད་མེད་པའི་ཨེ་ནི་འབངས་ལ་ཡ་ཨེ་ནི་ཅིག་ད་བསྐུལ་ཡ། ཨེ་ནི་དཔོན་པོ་ཡིན་ཟེར་བྱས། དམངས་གཙོའི་ལུང་པའི་ནང་ཏོག་ཙམ་དྲག་གི་རེད་ད། དཔོན་པོ་འདི་མདའ་གཅིག་གྲུང་པོ་བཟོ་རེད་འདུག་བ། སྐབས་གཅིག་དཔོན་པོ་རུ་ཆགས། ཨེ་ནི་འོས་རུ་ཐོབ། ཨེ་ནི་དཔོན་པོ་རུ་ཆགས། ཡང་འོས་དེ་ཤོར་སོང་ན་ཡང་ཁོ་ཡང་འབངས་ཀྱི་གྲལ་མར་བསྡད་བསྡད་ཡ་དེ་ཡག་པོ་རུ་ཞིག་འདུག། ཡིན་ནའི་གང་ལྟར་ཁྱུག་ཙམ་དཔོན་པོ་བྱས་པའི་རིང་དེ་ཡང་བས་ཟབ་རྒྱག་བཅོས་གསུམ་བྱས་བྱས་ཁྱེད་རང་ཚོ་མོན་ནང་དུ་བ་ཅིག་ཁོ་མི་ནི་སི་ཊར་ཆགས་པ་ཡིན་ན་ཨེ་ནི་ངས་དང་པོ་དེ་སོ་སོའི་ཨ་བོ་ཆེ་ཐག་ཆོད་ཞིག་བརྒྱབ་འདུག་ག། མི་ནི་སི་ཊར་ཚ་པོ་ལོ་ད་སོ་སོའི་ཁྱིམ་རེ་རེ་སྟོན་ཡ་ཡོད་རེད། ཀྱང་རྣམ་པ་བྱས་ཙང་ད་ཆེ་ཆུང་མ་གཏོགས་ཕལ་ཆེར་འཛམ་བུ་གླིང་ག་ས་ག་ལ་དེ་འདྲ་མེད་འགྲོ། ད་སོ་སོ་ཁྱུག་ཙམ་ཅིག་གི་དཔོན་པོར་བཞག་ཡོད་པའི་རིང་དེ་བ་ད་ཅིག་སྦ་ཁུག་རྐྱང་བྱས་ག་ཚད་ཐུབ་ཐུབ་ཅིག་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་རེད། རེད་པ། གང་ན་ངས་འདི་བཤད་པར་ག་རེ་བཤད་པ་རེད། བྱས་ཙང་འོ་བདག་གི་དོན་དུ་གཞན་བཀོལ་ན། ཨེ་ནི་གཞུག་གུ་ད་མི་ཚང་མ་ལོག་གི་ ཁོ་འཕྱ་སྨོད་བྱེད་ས་མི་ཚང་མ་ལོག་གི་ཕ་གི་ཁ་གཏོང་ས་ཅིག་ད་ཆགས་འགྲོ་ཡ་རེད། ཁོ་བརླག་རུ་ཁྱེར་ནས་མ་ཁྱེར་ནས་རེད་བ། ད་དེ་འདྲ་རེད་ཤག་བདག་གི་དོན་དུ་གཞན་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར། མཐར་ཐུག་དེ་རང་ཉིད་བྲན་བྲན་གྱི་ཡང་བྲན་དེ་འདྲར་འགྲོ་བསྡད་ཀྱི་རེད། གཞན་གྱི་དོན་དུ་བདག་བྱས་ན། རྗེ་དཔོན་ཉིད་སོགས་མྱོང་བར་འགྱུར། གཞན་དོན་དུ་སེམས་ཅན་ཐམས་ཅད་ཀྱི་འབངས་སུ་ཕྱིན་ནས་ག་ཚོད་ཐུབ་ཐུབ་ཀྱིས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞེས་གསུངས་པ་ནང་བཞིན་གྱི་སེམས་ཅན་གྱི་དོན་བྱ་བ་11་ཟེར་ཡང་འདྲ་བོ་དེ་འདྲའི་ད་འདི་ང་ཚོ་ལག་ལེན་འཁེལ་ཡ་མང་པོ་འདུག་བ། ད་རྫུ་འཕྲུལ་སྡིག་ལ་སོགས་ཅིག་ཟེར་སོ་ཞིག་པས་ནི་ད་ཁག་པོ་རེད། ང་ཚོ་སོ་སོ་འདི་ནུས་པ་གི་མེད་ཙང་རེད་མ་གཏོགས་གཞན་ཅིག་གཞན་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ཅིག་དཔེར་ན་ལམ་ཁ་ཅིག་ལ་བསྟན་ཡ་མེད་ནས་ཅིག་གནས་ཚང་ཅིག་ཡར་ཡར་རོགས་བྱེད་ཡ་འདྲ་བོ། ཅིག་ནད་པར་བརྗོད་པ་ཡིན་ན་དེ་ཆུ་ཅིག་ལེན་ཡ་སོགས་རོགས། ཅིག་པའི་དུག་ལོག་གཡོག་རྒྱག་རྒྱག་ཡ་གི་མཚོན་པས། ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་རོགས་བྱེད་ཡ་རོགས། འབུ་ཅིག་ཡིན་ན་ཡང་སྙིང་རྗེ་ད་འབུ་དེ་ལ་ཡ། ཅིག་ཉི་མས་གདུང་གི་ཡོད་ན་ཅིག་བྱེད་ཡ་རོགས། འབུ་ཆུང་ཆུང་ཅིག་ཁོ་གྲོད་ཁོག་སྟོང་བསྡད་དེ་ཡོད་ན་ཁོ་ཆུ་རུ་ཐིགས་ཅིག་བཞག་པ་ཡིན་ནའི། ཡིད་ཚིམ་པོ་ཞིག་འདུག་བ། འབུ་རུ་དེ་སྙིང་རྗེ་ག་གེ་ཤིང་པ་མ་དེ་ཡིན་ནའི་ཁོ་ཆུ་རུ་ཆུ་ཐིགས་པ་ཞིག་བཞག་པ་ཡིན་ན་ཁོ་ཆུ་དེ་ཁ་བཙུགས་ཅིག་བསྡད་ཀྱི་འདུག་བ། སྐྱིད་པོ་འདུག་བ། སེམས་སྐྱིད་པོ་ཅིག་སྙིང་རྗེ། སྤྲང་པོ་ཆུང་ཆུང་དེ་ཚོའི་གྲས་ཀྱིས་མི་ངོ་ཤེས་ཀྱི་ཡོད་ན་མེད་ན་བསམ་གི། དེ་ང་དེ་ཚོ་ཅིག་ཞིབ་འཇུག་བྱེད་སྐད་ཆ་ཞིབ་འཇུག་བྱེད་འདོད་ཀྱི་དེ། ད་ལོ་ཕལ་ཆེར་30་གོང་ལ་མེད་འགྲོ། ང་དེ་བག་ལེབ་ཆུང་ཆུང་ཞིག་སྒང་ལ་ཡ། དེ་ཡང་འབུའི་སྒོ་ང་རུ་ཅིག་འབུ་འདུག་ཆགས་བསྡད་པ་ཅིག་ཁོ་ཉི་མ་ཁ་ཤས་ཤིག་ཤམ་བུ་སོགས་ཆུང་ཆུང་ཞིག་འདུག་བསྡད་དེ་ཤག་ངས་དེ་འདུག་བཞག་བཞག་པ་ཡིན་ནི་ཁ་ཕྱོགས་ཀྱི་ཞིག་བཞག་བཞག་པ་ཡིན་ནི་ག་ཚོད་ན་ཁོ་སྤྲང་པོ་ཆགས་སོང་། སྤྲང་པོ་ཆུང་ཆུང་ཞིག་ཨེ་ནི་ཁ་ཕྱོགས་དེ་ཤེས་ཤེས་བཞག་པ་ཡིན་ནི་སྤྲང་པོ་དེ་ཕར་ཚུར་གཏོང་སོང་ཕི་ཡང་ཁོ་རང་ད་ག་ནས་ཚུར་རང་འཇགས་ཡོང་གི་ཁོ་ངོ་ཤེས་ཀྱི་མེད་འགྲོ་བསམ་པ་རེ་བྱུང་། ཡིན་ཅག་སྤྲང་པོ་ཆུང་ཆུང་རེད། བྱས་ཙང་ངས་འདི་འཕྲོས་ས་དེ་བ་དུག་སྦྲང་བཟོ་འདྲ་ཅིག་དུག་སྦྲང་ལ་ཕར་ཁྲག་རུ་སྤྲད་པ་ཡིན་ནའི་ཁོས་འདི་ཅག་ཅིག་ཁྲག་རུ་སྦྱིན་བཅུག་བསམ་པའི་གཞུག་གུ་གྲོགས་པོ་རུ་ཆགས་ཡག་འདུ་ཤེས་ཡོད་ན་མེད་ན་བསམ་དྲན་གི། ཞེས་སེམས་ཅན་གཞན་དག་མང་ཆེ་ལ་ཡ་ཕར་བྱམས་པོ་བྱས་ན་ཚུར་ངོ་ཤེས་འདུག་བ། ཚུར་དཔེ་དགའ་པོ་བྱེད་འདུག་བ། ངས་ནམ་རྒྱུན་ཕྱི་རྒྱལ་དུ་བ་ངས་བཤད་བསྡད་ཀྱི་ཡོད། ང་ཚོ་བོད་པའི་རྒྱུད་ལ་འཛོམས་འཛོམས་ད་བཤད་ཡོད་ད་དེ་ངས་ད་ག་ཚོད་སྒྲུང་ཞིག་བཤད་ཀྱི། ང་ཆུང་ཆུང་སྒང་ལ་ལྷ་ས་ཡོད་དུས་རེད། ང་འདི་ཅོ་རེད་ཨའུ་ནེ་ཙོ་ཆུང་ཆུང་ཅིག་ཁ་ཤས་སྐྲ་ཡང་ཡིན་ན་ཞིག་ཟེར་གི། ག་ད་ནེ་ཙོ་ཆུང་ཆུང་ཅིག་དཔེ་སྙིང་རྗེ་པོ་ཅིག་ནེ་ཙོ་དེ་འདུག་ནུབ་གླིང་ག་རེད། ནེ་ཙོ་དེ་མཁན་པོ་དམ་པ། ང་ཡིག་བསླབ་གནང་མཁན་གྱི་མཁན་པོ་དམ་པ། ཡིག་བསླབ་གནང་ཙམ་དུ་མ་ཟད་པའི་ང་ཕ་ཡུལ་ནས་ད་ཡ་ག་ཚོད་རེད། སྐལ་བཟང་རུ་མཉམ་དུ་ལ་ཡ་ད་ཡོད་པའི་གྲས་རེད། རེད་རེད། ཕལ་ཆེར་རེད་རེད་རེད་ཡིན་པ་ཡོད། བྱས་ནས་བ་ད། རེད་ཏག་ཏག་རེད། ཁོང་ཅག་ནི་མ་གི་སྐུ་འབུམ་ལ་ཡ་ཉི་མ་གཅིག་སྐུ་འབུམ་དགོན་པའི་ནང་ལོགས་ང་ཆུང་ཆུང་ད་རེད་དེ་དུས་ལོ་ད་བཞི་ཙམ་མེད་འགྲོ་བཞི་གསུམ་བཞི་དེ་ཙམ་མེད་འགྲོ། ཨ་འདྲ་དྲན་གི་དེ་ཞོགས་ཀས་རུ་ཅིག་སྔ་པོ་རུ་ཅིག་ང་ཁྲི་རུ་ཅིག་ག་དེ་བཞག་ཁོང་ཚོ་གི་མདུན་དེ་བསྡད་ཅིང་འདོན་པ་རུ་སྟོན་བཞག་ཅིག་དྲན་གི། འོ་དེ་མཁན་པོ་དམ་པ་སྤྱན་ཆེན་པོ་ཞེ་པོ་ཅིག་རེད། མིག་དཀར་པོ་རུ་ཅིག་ཆེན་པོ་ཞེ་པོ་ཅིག་མིག་དཀར་པོ་རུ་མི་ནག་འདུག་བལྟས་བསྡད་ཅིག་ཨ་འདྲ་དྲན་གི་དེ་གདོང་རུ་མཐོང་ཡོང་མ་ད། གཞུག་གུ་ཁོང་ད་ངའི་ཡིག་བསླབ་མཁན་ཆགས་པ་རེད་སྤྱི་ཁྱབ་མཁན་པོ་བྱས་ནས། བྱས་ཙང་ཁོང་གིས་ཨའུ་ནེ་ཙོ་དེ་ཡར་མར་ག་དུས་ཕེབས་དུས་སྟག་ག་ཅིག་བསྣམས་ཕེབས་བྱས་སྟག་ག་སྤྲད་ཀྱི། བྱམས་པོ་བྱས་པ་ཡིན་ཙང་དེ་ཨའུ་ནེ་ཙོ་ཆུང་ཆུང་དེ་མཁན་པོ་དམ་པ་མི་ནས་ཡང་ནུབ་གླིང་གི་ཨ་འདི་ལྕགས་རི་སེར་པོའི་སྒོ་ཡར་འདུག་སེ་འཛུལ་ནས་ཕེབས་པ་ད་ག་ཨ་ཙི་ཨའུ་ནེ་ཙོ་དེ་རྦད་དེ་གཤོག་པ་ཞིག་དང་ཁྲུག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 ་བྱས་པས་ཅིག་ཞེ་པོ་ཅིག་བྱེད་ཀྱི་རེད་ད། མཁན་པོ་དམ་པ་ཁྲིད་དེ་ཕེབས་ཨེ་ནི་སྟག་ག་གསོལ་རས་གནང་ཨེ་ནི། དེ་ཕལ་ཆེར་ལུང་ཚན་ནང་ཡིན་པ་འདྲ། ལུང་ཚན་ནང་ལ་མཁན་པོ་དམ་པས་ཡ་ཕྱག་མཛུབ་ཡར་འདུག་སེ་བརྒྱུད་བྱས་ཨེ་ནི་ཨའུ་ནེ་ཙོ་དེ་མགོ་ཆུང་ཆུང་རུ་འདུག་སེ་གནང་ན་ཨའུ་ནེ་ཙོ་དེ་སྙིང་རྗེ་ཞེ་པོ་ཅིག་ག་ཨེ་ནི་ཁོས་ཆོས་དུང་ཁྲིད་དེ་གཅིག་སྤྲོད་དང་གཅིག་སྤྲོད་དང་གསུངས་པ་རེད་པ། ཨེ་ནི་ཁོས་རྒྱུག་ག་ཅིག་འདུག་ག་དེ་གིས་གང་ལྟར་སྟག་ག་ཟས་ཤོར་ཤོར་བ་ད་མཁན་པོ་དམ་པ་ཚུར་ཅིག་སྤྲད་པའི་སྐད་ཆ་སྙིང་རྗེ་ཨ། ཁོས་རྒྱུག་ག་ཅིག་ང་དེ་ཕྲག་དོག་སྐྱེས་པ་རེད། ཨའུ་ནེ་ཙོ་དེ་མཁན་པོ་དམ་པ་ཞེ་པོ་ཅིག་དགའ་པོ་བྱེད་པ་ད་ང་དེ་འདྲ་ཞིག་དགའ་པོ་བྱེད་རོགས་བྱས་ན་བསམ་ནས། ང་དེ་མཛའ་བོར་དུ་སྒུག་པ་རེད་ང་ཡ། ཉི་མ་ཁ་ཤས་ཅིག་ངས་དེ་སྤྲད་ནས་སྟག་ག་ནས་སྤྲད་ག་སྤྲད་རེད། ཁོས་སྟག་ག་དེ་ཟས་ཁོས་ཨའུ་ནེ་ཙོ་མིག་དཀར་པོ་རེ་བལྟས་ཡོང་ང་། ཁོས་སྟག་ག་དེ་ཟས་མིག་དཀར་པོ་རེ་བལྟས་ཞེས་བསྡད་ཀྱི་ག་ཡང་ཚོད་ཅིག་ང་ཚིག་པ་ཟས་པ་རེད། ངས་རྒྱུག་པ་ཆུང་ཆུང་ཁྱེར་ཅིག་ཁོའི་མགོ་ལ་གཞུས་པ་ཡིན། གཞུག་གུ་ཨའུ་ནེ་ཙོ་དེ་བ་ད་ང་འདི་བ་པའི་གོམ་པར་སྤོས་ཅིག་ཁྲིད་དུ་བ་སླེབས་ད་ཨའུ་ནེ་ཙོ་དེ་སྐད་རྒྱབ་བྱས་ད་ཁོ་ངའི་དགྲ་དེ་གི་ངའི་དགྲ་དེ་གི་ད་ཅིག་ ངས་ཐོག་མར་ཨབ་དུས་དེ་ངས་སྒྲ་བཟོ་འདོད་དེ་ཡོད་མ་རེད། ངས་པའི་བརྙན་རུ་ཅིག་ང་དགའ་པོ་བྱེད་མཁན་ཅིག་བྱུང་ན་བསམ་དེ་ངས་ཐབས་ཤེས་བྱས་པ་དེ་བྱེད་སྟངས་ཁོ་ཞུ་གོ་ནོར་བྱས་ང་དེ་བཟོད་བསྲན་མེད་པ་ཆགས། ཉི་མ་གཅིག་གཉིས་ཤིག་ད་ག་སྤྲད་ཨེ་ནི་ཨབ་ཟེར་དེ་མིག་དཀར་པོ་རེད་ཟེར་ཉི་མ་གཅིག་རྒྱག་པ་ཞུས་བྱས། འོ་དེ་འདྲ་རེད་ཡ། བྲན་ལ་སོགས་པ་མྱོང་བར་འགྱུར་ཟེར། གཞན་གྱི་དོན་དུ་བདག་བྱས་ན། རྗེ་དཔོན་གཉིས་སུ་མྱོང་བར་འགྱུར། ད། དེ་ནས་བཟུང་ད་སྡོམ་སྐྱོན་ཡོང་དུས་ཙང་ནས་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་དོན་འདོད་ལས་བྱུང་། འཇིག་རྟེན་བདེ་བ་མཐའ་དག་པ་དེ། གཞན་ལ་ཕན་པའི་བསམ་པ། གཞན་ཕན་གྱི་བསམ་པ་ལ་བརྟེན་ནས་ཡོང་གི་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་གྱི་སྡུག་བསྔལ་བཀྲ་མི་ཤིས་པ་གཏམ་མི་སྙན་པ་ཚུན་ཆད་དེ་ཐམས་ཅད་ལ་ཨེ་ནི་རང་གཅེས་འཛིན་གྱི་དབང་གིས་བྱུང་བ་རེད། ད་སྙིང་པོ་འདི་གསུངས་ཡིན་པ་རེད། ད་ང་ཚོ་མཐོང་ཆོས་ཀྱི་ང་ཚོ་ད་དཔེ་མཚོན་རུ་ག་ཡོད་རེད་ཟེར་ལབ་པ་ཡིན་ན། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར། ད་འདི། ད་བཅོམ་ལྡན་འདས་དང་ང་ཚོ་བྱམས་ལྡན་ད་བཅོམ་ལྡན་འདས་ཞེ་པོ་ལྷག་གི་རེད་པ། ད་ང་ཚོ་བཅོམ་ལྡན་འདས་ད་མཇལ་ད་མྱོང་ཡོད་མ་རེད། ནས་ད་འདུག་བསམ་བཏང་ད་བཅོམ་ལྡན་འདས་ཀྱི་ལོ་རྒྱུས་མགོན་པོ་ཀླུ་སྒྲུབ་གསུངས་འདུག་དེ་བ། མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་ད་དེ་སློབ་མ་གཅིག་ནས་གཅིག་ཏུ་བརྒྱུད་པ་དེ་གསུངས་འདུག་བ། ར་ཡ། དཔེར་ན་དགེ་ལུགས་པ་ཞིག་གི་ཆ་བཞག་པ་ཡིན་ན་རྗེ་རིན་པོ་ཆེ་གིས་མགོན་པོ་ཀླུ་སྒྲུབ་ལ་ཡ་ག་ཚད་བརྩིས་པ་གནང་འདུག་བ། ཞེ་པོ་ཅིག་བརྩིས་པ་གནང་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་གསུང་ཟེར་ན་ད་ཞེ་པོ་བརྩིས་པ་གནང་འདུག་བ། རྗེ་རིན་པོ་ཆེ་ཀླད་པ་ཧ་ལས་པ་ཞིག་འདུག་བ། ཧ་ལས་པའི་ད་རྣམ་དཔྱོད་ཡོད་བསྡད་པ་ཅིག་གིས་རྗེ་རིན་པོ་ཆེའི་གཞུང་གི་གོ་བ་ལེན་སྟངས་འདི་གཞན་དང་མི་འདྲ་ཅིག་རེད་ཤག་གསུང་རབ་མང་པོའི་གུང་བསྒྲིགས་ནས་ཨེ་ནི་གོ་བ་ལེན་སྟངས་འདི་གཏུགས་པ་མེད་པའི་ཤེས་རབ་ཟེར་ཡ་འདི་དཔེ་ཆ་རེད། རྗེ་རིན་པོ་ཆེ་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ད་ཤེས་རབ་མྱུར་ལུགས་ག་འདྲ་བྱས་ན་ཡང་མི་ཤེས་ད། གང་ལྟར་དེ་ཤེས་རབ་ཆེ་བ་ད་ཐེ་ཚོམ་མི་འདུག་ཤེས་རབ་གསལ་བ་ཐེ་ཚོམ་མི་འདུག་ཤེས་རབ་ཟབ་པ་ཐེ་ཚོམ་མི་འདུག་ད་བཀའ་མོལ་རེ་ཞུས་རྟགས་གསལ་ཞིག་བཏང་པ་ཡིན་ན་རྗེ་རིན་པོ་ཆེ་ལ་ཁ་ཐུག་ཁ་ཐུག་ད་ཞིག་བཏང་པ་ཡིན་ན་གནམ་ས་གནམ་ས་པའི་གསུང་ཤོར་ཞིག་ཡོད་འདྲ་མི་འདྲ་དེ་མི་ཤེས། རྗེ་རིན་པོ་ཆེ་དཔེ་ཆ་བརྩམས་བཞག་པ་དེ་ཚོ་གྲས་ཞུ་དག་བཏང་དུས་དགའ་རོགས་མགོ་སྐོར་ཟེར་གི། སྔོན་མ་གླིང་རིན་པོ་ཆེ་དེ་འདྲ་གསུངས་མྱོང་། ད་ག་ར་ག་ཡིན་མིན་ན། གང་ལྟར་རྗེ་རིན་པོ་ཆེ་གཞན་དང་མི་འདྲ་བའི་རྣམ་དཔྱོད་ཡོད་པ་ཅིག་རེད། ཧ་ལས་པ་ཅིག་རེད། ཨོ་ཁོང་འདྲ་པོ་ཅིག་གིས་མགོན་པོ་ཀླུ་སྒྲུབ་ལ་ཡ་ཞེ་པོ་ཅིག་ཆ་བཞག་པ་གནང་གི་ཡོད་རེད། མདོར་ན་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ལོག་གིས་དཔལ་མགོན་འཕགས་པ་ཀླུ་སྒྲུབ་སུ་ཙམ་ནི་ཞེ་པོ་བརྩིས་པ་གནང་འདུག་ག་ཙང་དེ་འདྲ་བའི་སྒོ་ནས། སྟོན་པ་བཅོམ་ལྡན་འདས་གཞན་དང་མི་འདྲ་བ་ཞིག་ཡིན་པ་ད་ང་ཚོས་ཤེས་ཐུབ་ཀྱི་རེད། བྱས་ཙང་ཀ་ཨ་ནི། ད་སྟོན་པ་བཅོམ་ལྡན་འདས་ནས་བཟུང་བ་ཅིག་གིས་རང་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་ད་ལྟ་སྐྱེས་བུ་དམ་པ་འདི་ཡིས་འདི། ཅིག་གཞན་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད། ཅིག་འགྲོ་བ་མང་པོ་ལ་ཕན། ཅིག་མཚན་སྙན་གྲགས་ཡོད་བསྡད་པ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་ན། ད་ལྟ་འདི་ཡིས་འདི་བྱམས་ཀྱི་བྱང་ཆུབ་སེམས། ཅིག་བསྟན་པ་དང་འགྲོ་བའི་དོན་ལ་གཅིག་ཏུ་ཕ་གི་ཐུགས་ཁུར་བསྐྱེད། དེ་འདྲ་འདྲ་བའི་འབྲས་བུ་ལ་ཡ། ཨེ་ནི་གང་ལྟར་སྐྱོན་ཀུན་ཟད་སྐྱོན་ཀུན་ཟད་ཟེར་ནས་མི་འདུག་གང་ལྟར་དེ་འདྲ་འདྲ་བ་ཅིག་གི་ད་སྐྱེས་བུ་དམ་པ་ཁྱད་དུ་འཕགས་པ་བྱུང་བ་རེད། ང་ཚོ་ད་རང་གཅེས་པར་འཛིན། སོ་སོ་གཅིག་པོ་གི་དོན་དག་བསམ་བློ་བཏང་ནས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་རང་གཅེས་འཛིན་གྱི་གཞན་དབང་དུ་སོང་ནས་ཁ་སྟབས་འདི་ལས་མ་བྱུང་བ་རེད། ད་དུང་ཡང་བརྣབ་སེམས་མ་ཁེགས་པ་བྱས་བྱས་ང་ཚོ་རང་གཅེས་འཛིན་ཁོ་རའི་གཞན་དབང་ལ་ང་ཚོ་འགྲོ་བསྡད་ཀྱི་འདུག་ག་དེའི་ཁ་སྟབས་དེ་ད་བདེ་སྐྱིད་འདོད་མཁན་ཚང་མ་ལོག་བདེ་སྐྱིད་འདོད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཅིག་གང་ལྟར་བའི་རྣམ་པ་འདྲ་མི་འདྲའི་བཀྲ་མི་ཤིས་པ་ཅིག་ང་ཚོ་ཚང་མ་ལོག་ལ་མགོ་ང་རང་ནས་བཟུང་ཅིག་གི་ད་ང་ཚོ་དེ་ཡོངས་རྫོགས་ལོག་ལ་ཡ་ཕལ་ཆེར་བཀྲ་མི་ཤིས་པ་ཅིག་སྡུག་སྐད་རྒྱག་ཡ་རེ་རེ་ཚང་མ་ལོག་མེད་པ་ཅི་ཡོད་པ་ད། འདུག་ཨ་ཡ། འདི་འདྲ་འདྲ་པོ་རེད། དེ་འདྲ་ཡིན་དུས་ཙམ་ནས་མང་དུ་བཤད་ད་ཅི་ཞིག་བྱིས་པ་རང་དོན་ཁོ་ན་བསམ་བསྡད་མཁན་ཚོས་ད་གནས་ཚུལ་ཐབས་སྡུག་དེ་འདྲ་ཞིག་ད་ཡོད་བསྡད་པ་དེ་ད། ཐུབ་པ་གཞན་གྱི་དོན་མཛད་མཁན་དེ་གིས་ད་དེ་འདྲ་འདྲ་པོ་ཅིག་གིས་ད་ཡོང་བསྡད་ཡ་ད་འདི་མཐར་གཏུགས་ན་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་ད་སྐྱོན་དང་ཡོན་ཏན་རེད་ཟེར་གསུང་ཡ་འདི་ཡིན་པ་རེད། འདི་ཡིན་ནི་ཁྱད་པར་དེ། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། བདག་གཞན་དེ་འདྲ་འདྲ་བའི་ད་བདག་གཅེས་འཛིན་དང་གཞན་གཅེས་འཛིན་གྱི་སྐྱོན་དང་ཡོན་ཏན་དེ་འདྲ་ཞིག་ད་ག་ཚོད་རེད། ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་ས་དེ་ལྟ་བུའི་ཚུལ་ཤེས་པའི་སྒོ་ནས་བདག་བདེ། བདག་གི་བདེ་བ་དེ་གཞན་ལ་སྦྱིན། གཞན་གྱི་སྡུག་བསྔལ་དེ་ཡང་རང་གིས་ལེན་ཡ་དེ་འདྲ་ཅིག་གི་བདག་གཞན་བརྗེ་བ་ཞིག་མ་བྱས་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་ད་སྨོས་མི་དགོས་པ་རེད་དེ། ཁམས་གསུམ་འཁོར་བ་ལ་གནས་པའི་རིང་ལ་ཡིན་པ་ཡིན་ན་ཡང་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་བཟུང་བའི་རིང་དེ་ལ་ཡིན་ན་ཡང་བཀྲ་མི་ཤིས་པ་ ད་བས་རྒྱུན་མ་ཆད་པ་བྱས་ནས་ཡོང་བསྡད་ཀྱི་རེད་གསུངས་རེད། འཇིག་རྟེན་ཕ་རོལ་ཕར་ཞོག་གི། བྲན་གཡོག་ལས་མི་བྱེད་པ་དང་། རྗེ་དཔོན་ངན་པ་མི་སྟེར་བས། ཚེ་འདིའི་དོན་ཡང་འགྲུབ་མི་འགྱུར། འཇིག་རྟེན་ཕ་རོལ་ཅིག་ས་དང་ལམ་གྱི་སྐད་ཆ་ཕར་བཞག་ང་ཚོ་མཐོང་ཆོས་ལ་ཆ་བཞག་ན་ཡང་། བྲན་གཡོག་ལས་མི་བྱེད་པ་དང་རྗེ་དཔོན་ངན་པ་མི་སྟེར་བ་གཉིས་པོ་དེ་སོ་སོ་རང་གཅེས་པར་འཛིན། གཞན་ལ་ཡང་གཞན་དོན་ལ་དང་གཞན་གྱི་བདེ་བ་ལ་ཇི་ཙམ་ག་ཚོད་ཕ་གི་ཇི་མི་སྙམ་པར་གཡུག་བཞག་གི་ཡོད་རེད་པ། དེའི་འབྲས་བུ་དེ་ག་གེ་གཉིས་ཀ་ལོག་གྱོང་རག་ཡ་ཅིག་ཆགས་བསྡད་ཡ་དེ་འདྲ་ཡིན་པ་རེད། ཚེ་འདིའི་དོན་ཡང་འགྲུབ་མི་འགྱུར། མཐོང་དང་མ་མཐོང་བདེ་འགྲུབ་པའི། ཕུན་སུམ་བདེ་སྐྱིད་ཡོངས་བོར་ཞིང་། གཞན་ལ་སྡུག་བསྔལ་བྱས་པའི་རྒྱུས། རྨོངས་པས་སྡུག་བསྔལ་མི་བཟད་ལེན། མཐོང་དང་མ་མཐོང་། མཐོང་དང་མ་མཐོང་ད་མཐོང་བ་ཚེ་འདི་གི་ཨེ་ནི་བདེ་བ། མ་མཐོང་བ་ཚེ་ཕྱི་མའི་བདེ་བ། དེ་འདྲའི་འབྲས་བུའི་ད་འཕྲལ་ཡུན་གྱི་བདེ་བ་མཐའ་དག་འགྲུབ་པར་བྱེད་པའི་རྒྱུ། མཐར་ཐུག་པ་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ། དེ་སྒྲུབ་པའི་ཚེ་ཡང་དང་། ད་ག་ད་ཅིག་མངོན་མཐོ་ངེས་ལེགས་ཚེ་འདི་ཡི་ཅིག་ཕུན་ཚོགས་ཀྱིས་མཚོན་པའི་བཟང་པོའི་ཡོན་ཏན་ཚང་མ་ལོག་སྒྲུབ་བྱེད་ཀྱི་རྒྱུ་ཡིན་པའི་ཆ་ནས་ཕུན་སུམ་ཚོགས་པ། བདེ་སྐྱིད་ཟེར་ཡ་དེ་རྒྱུ་དེ་སྒྲུབ་པའི་གནས་སྐབས་ལ་ཡ་ཁ་སང་གི་རྟགས་ལ་ཡ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། གསུངས་པ་ནང་བཞིན་གྱི་དེ་འདྲའི་འབྲས་བུ་གཅིག་གིས་ད་གང་ལྟར་བའི་རྐྱེན་ངན་གྲོགས་སུ་བླངས། ད་ཨེ་ནི་ག་ཤོག་རེ་ཕ་གི་བར་ཆད་དངོས་གྲུབ་ལ་ལེན་ཐུབ་པ་ཞིག་གིས་བྱང་ཆུབ་སེམས་ཀྱི་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་ག་ཚོད་རྒྱུ་དེ་སྒྲུབ་པའི་གནས་སྐབས་ལ་ཡ་ཨེ་ནི་བདེ་ནས་བདེ་བར་འགྲོ་ཡ། འཕྲལ་དུ་ཕ་གི་མིས་བལྟས་པ་ཡིན་ན་དཀའ་ངལ་རུ་བརྗོད་པ་ཡིན་ན་ཡང་སྒྲུབ་པ་པོ་རང་ཉིད་ལ་དཔལ་དང་རྒྱན་ལ་ཕྱིན་ནས་དང་ཇི་ཙམ་གྱི་ད་གཞན་དོན་སྒྲུབ་པའི་དཀའ་ངལ་ཡོད་པ་དེའི་ཚོད་ཀྱིས་བྱང་ཆུབ་སེམས་དཔའ་རང་ཉིད་ལ་ཡ་ཡིད་ག་ཚོད་བློ་ཚིམ། ཡིད་དགའ། གོ་ཆོད་སོང་བསམ་པའི་ད་དམིགས་བསལ་གྱི་ཐུགས་དགྱེས་པོ་ཡོང་ཡ་ཅིག་རེད་གསུངས་ཡིན་པ་རེད། དེ་འདྲ་ཡིན་དུས་བདེ་ཞིང་སྐྱིད་པའི་ཐབས་རེད་བ། བདེ་སྐྱིད་ཡོང་ཡག་གི་འཕྲལ་ཡུན་གྱི་བདེ་སྐྱིད་ཡོང་ཡག་གི་རྒྱུ་ཕུན་སུམ་ཚོགས་པ། རྒྱུ་དེ་སྒྲུབ་པའི་གནས་སྐབས་ལ་ཡང་བདེ་ཞིང་སྐྱིད་པ་བདེ་ནས་བདེ་བར་འགྲོ་ཐུབ་ཡག་དེ་འདྲའི་འབྲས་བུའི་ད་བྱེད་ཐབས་བསམ་པ་དང་སྦྱོར་བ་དེ་བོར་ནས། དང་། བདེ་སྐྱིད་ཡོངས་བོར་ཞིང་། གཞན་ལ་སྡུག་བསྔལ་བྱས་པའི་རྒྱུས། རྨོངས་པས་སྡུག་བསྔལ་མི་བཟད་ལེན་ཞེས་ནས། རང་གཅེས་འཛིན་གྱི་དེ་འདྲའི་འབྲས་བུའི་ད་ཐབས། འབྲས་བུ་བཟང་བ་རྒྱུ་བཟང་བ། གནས་སྐབས་ཀུན་ཏུ་ཕ་གི་ཕན་པ་འབའ་ཞིག་སྟེར་བའི་དེ་འདྲའི་འབྲས་བུའི་བསམ་པ་དང་སྦྱོར་བ་དེ་བཞག་ནས། ད་དེ་ལས་གཞན་དུ་ད་ནི་གཞན་གྱི་སྡུག་བསྔལ་ལ་ཡ་ད་ཕ་གི་ག་ཟུག་རེད། རེད། གཞན་གྱི་དོན་མི་བསམ་པ། གཞན་ལ་སྡུག་བསྔལ་བྱས་པའི་རྒྱུས། རྨོངས་པས་སྡུག་བསྔལ་མི་སེམས་པ། ད་རྨོངས་པས་སྡུག་བསྔལ་མི་བཟད་པ་དེ་ད་བསམ་བཞིན་དུ་ག་རེ་བྱས་ནས་ད་དང་དུ་ལེན་གྱི་ཡོད་པ་རེད་དོ། སྐྱེ་བོ་བླང་དོར་ལ་རྨོངས་པས་ཨ་ནི་བླང་དོར་གོ་ལོག་ཏུ་སྤྱོད་ནས་སྡུག་བསྔལ་མི་བཟད་པ་བས་དང་དུ་ལེན་པ་འདྲ་བོ་བྱས་བསྡད་ཡ་དེ་ག་རེ་བྱས་པ་རེད། རྨོངས་པས་སྡུག་བསྔལ་མི་བཟད་ལེན། ད་དེ་ནས་འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་དེས་ཀོ་བདག་ལ་ཅི་ཞིག་བྱ། ད་རང་གཅེས་འཛིན་གྱི་འདྲེ་ཆེན་པོ་འདིས་ད་གནོད་པ་འབའ་ཞིག་སྟེར་བ་ཡིན་དུས་ཙང་ནས་ད་འདི་བས་ག་སོགས་དེ་ལ་བས་ད་བས་ཕྱོགས་མཐའ་དག་ནས་དེ་ལ་ཉེས་དམིགས་སུ་བལྟས། དེ་ལ་སྐྱོན་དུ་བལྟས་ནས་དེ་དང་དུ་མི་ལེན་ལེན་མི་ཉན་པ་རེད། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། དཔེར་ན་མེ་ནི་མ་བཏང་ན། བསྲེག་པ་སྤོང་བར་མི་ནུས་བཞིན། དེ་ལྟར་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལ་གཏང་བྱ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། ད་དེ་ལྟ་བུའི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་སྒོ་ནས་ཨ་ནི་བདག་གཞན་བརྗེ་དགོས་པ་རེད། བདག་གཞན་བརྗེ་ཞེས་པའི་དོན་འདི་བདག་གཞན་ཡིན་བསམ་པ་དང་གཞན་བདག་ཡིན་བསམ་པའི་སྒོ་ནས་བརྗེ་བ་མ་རེད། བདག་བདེ་འབའ་ཞིག་བསམ་བསྡད་མཁན། བདག་ཟེར་ལབ་དུས་བདེ་བ་ཅིག་བྱུང་ན་བསམ་པ། གཞན་ལས་ལྷག་པ་ཅིག་བརྩིས་བསྡད་ཡ། གཞན་ཟེར་ལབ་དུས་དེ་ཙམ་གྱི་དོ་སྣང་མི་བྱེད་པ། གང་ལྟར་རང་ལས་གལ་ཆུང་བ་བརྩིས་བསྡད་ཡ་གི་བློ་དེ་བརྗེ། གཞན་ཟེར་ལབ་དུས་གལ་ཆེ་བརྩི། རང་ཟེར་ལབ་དུས་གལ་ཆུང་བ་བརྩི་ཡ་གི། འོ་ད་དེ་འདྲའི་གི་གཅེས་པར་འཛིན་སྟངས་དེ་རང་ལ་གཅེས་པར་འཛིན་བསྡད་ཡ་དེ་ཏོག་ཙམ་ལྷུག་རུ་བཏང་། གཞན་ལ་ཡལ་བར་དོར་ཡ་དེ་ཤུགས་ཆེ་རུ་བཏང་། ད་འདུག་སེ་བྱས་ནས་བདག་གཞན་བརྗེ་གསུངས་ཡིན་པ་རེད། བདག་ཉིད་གཞན་ལ་གཏང་བྱ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། བདག་ནི་གཞན་གྱི་དབང་གྱུར་ཅེས། ཡིད་ཁྱོད་ངེས་པར་ཤེས་གྱིས་ལ། སེམས་ཅན་ཀུན་དོན་མ་གཏོགས་པར། ད་ནི་ཁྱོད་ཀྱིས་གཞན་མི་བསམ། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེའི་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། ད་རང་གི་མིག་སོགས་དབང་པོ་དེ་ཡིས་དེ་ལུས་གཞན་དོན་དུ་བསྔོས་ཟིན་པ་ཡིན་དུས་ཙང་ནས་མིག་སོགས་དབང་པོ་དེ་ཡིས་དེ་གཞན་ལ་བདག་ཟིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མིག་སོགས་དེ་ང་རང་གི་བདག་གིར་བཟུང་ནས་ཨ་ནི་རང་གི་ཉོན་མོངས་ཀྱི་གཞན་དབང་ལ་བཏང་ནས་གཟུགས་མཛེས་པ་ལ་མིག་དམིགས་སུ་བཀར་ནས་ལྟ་ཡག་སོགས་རེད། ཅིག་ད་ག་ནང་བཞིན་གྱི་པའི་སོ་སོ་མི་དགའ་བའི་དགྲ་ལ་ཡ་པའི་དམིགས་སུ་བཀར་ནས་པའི་མིག་གཏད་བྱས་ཨ་ནི་མིག་ལོག་ལྟ་ཡག་སོགས་རེད། ད་དེ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེའི་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། དེས་ན་སེམས་ཅན་གཙོར་བྱས་ཏེ། བདག་གི་ལུས་ལ་ཅི་མཐོང་བ། དེ་དང་དེ་ནི་འཕྲོག་ནས་ཀྱང་། གཞན་དག་ལ་ནི་ཕན་པར་སྤྱོད། ད་རང་གི་ཕུན་ཚོགས་གང་དང་གང་ཡོད་པ་དེ་ཡིས་དེ་བདག་གཅེས་འཛིན་གྱི་ས་ནས་ཚུར་འཕྲོག་བྱས་ཨ་ནི་གཞན་ལ་བྱེད་དགོས་ཀྱི་རེད། གཞན་ལ་དམིགས་དགོས་ཀྱི་རེད། གཞན་ལ་བསྔོས་ཤིང་དམིགས་དགོས་ཀྱི་རེད། ད་གཞན་ལ་དམིགས་ཤིང་བསྔོ་དགོས་ཀྱི་རེད་ཟེར་ཡིན་པ་རེད། ད་འདི་མན་ཆད་དེ། དམན་སོགས་བདག་ཏུ་བྱས་པ་དང་ཟེར་ཡ་ད་འདི་གི་དམན་པ། མཉམ་པ། རང་ལས་ལྷག་པ་གསུམ་བྱས། ད་ལྟ་ཅིག་རང་ལས་ལྷག་པ་ལ་ཨ་ནི་ཕྲག་དོག་བྱེད་ཡ། རང་དང་མཉམ་པ་ལ་འགྲན་སེམས་བྱེད་ཡ། རང་ལས་དམན་པ་ལ་ཅིག་ཁྱད་གསོད་བྱེད་ཡ། དེ་འདྲ་ཅིག་གསུམ་བྱས། ད་འདི་ད་ས་པཎ་གྱི་ཆོས་རྗེ་ས་པཎ་གྱི་ད་འདི་ག་རེ་ཟ། ཐུབ་པ་དགོངས་གསལ། ཁོང་གང་ལྟར་རྒྱ་ནག་ནས་ཡར་བོད་འབངས་ཚོ་ལ་ཡར་བཏང་གནང་ཟེར་བ། འདི་ཡག་པོ་ཞེ་པོ་ཅིག་འདུག་ངས་འདི་བཤད་ལུང་འདུག་ལ། ངས་བཤད་ལུང་18་པ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། 18་རིན་པོ་ཆེ་ད་དགོངས་པ་མྱ་ངན་ལས་འདས་ཟིན་པ་རེད། ད་ཁོང་གི་དྲུང་ནས་ངས་ཐོབ་པ་རེད། དེ་ཡག་པོ་ཞེ་པོ་ཅིག་རེད། མགོ་ནས་མར་ལམ་རིམ་འདི་མར་ཆ་ཚང་ཡོད་བསྡད་པ། དེ་ནས་མར་ཕྱིན་ནས་བློ་སྦྱོང་འདི་ཡོད་བསྡད་པ། དེ་ནས་མར་ཕྱིན་ནས་ས་ལམ་གྱི་འགྲོ་སྟངས་རུ་ཅིག་ཡོད་བསྡད་པ། ཡག་པོ་ཞེ་པོ་ཅིག་རེད། ཨོ་ད་དེའི་ནང་ལོགས་ལ་ཡང་དེ་ཉམས་ལེན་བྱེད་སྟངས་མི་འདྲ་ཞིག་གསུངས་ནས། རང་ལས་དམའ་བས་རང་ལ་ཕྲག་དོག་བྱེད་ཡ། རེད། རང་དང་མཉམ་པས་རང་ལ་འགྲན་སེམས་བྱེད་ཡ། རང་དང་མཉམ་པས་ག་ས། རེད། ག་ས། རང་ལས་ལྷག་པས་རང་ལ་ཅིག་མཐོང་ཆུང་བྱེད་ཡ། དེའི་སོ་སོའི་ཉམས་མྱོང་དེ་འཁྱེར་བྱས། ཨ་ནི་རང་གིས་གཞན་ལ་ཕྲག་དོག་བྱེད་རུང་གི་མ་རེད། དཔེར་ན་མི་རང་ལས་དམན་པ་ཅིག་གིས་རང་ལ་ཕྲག་དོག་བྱས་ཡོང་ན། སོ་སོ་མ་དགའ་ཞིག་ཡོང་གི་རེད་པ། འོ་ད་དེའི་ཉམས་མྱོང་དེ་འཁྱེར་བྱས་ངས་ཨ་ནི་གཞན་ལ་ཕྲག་དོག་བྱེད་འགྲིག་གི་མ་རེད་བསམ་པ། མཉམ་པས་རང་ལ་འགྲན་སེམས་བྱས་ཡོང་དུས་སོ་སོ་མི་བདེ་བ་ཡོང་བསྡད་ཡ་དེའི་ཉམས་མྱོང་དེ་འཁྱེར་ནས་ཨ་ནི་གཞན་ལ་ཡང་འགྲན་སེམས་བྱེད་རུང་གི་མ་རེད་བསམ་པ། རེད་པ། ཨ་ནི་འོ་དེ་འདྲ་ཞིག་རེད། རང་ལས་མཐོ་བས་རང་ལ་བརྙས་བཅོས་བྱེད་ཤེས་པ་འདི་སེམས་ལ་ཡང་དཔེ་མི་སྲིད་པ་ཡོང་བསྡད་ཡ་དེའི་ཉམས་མྱོང་དེ་འཁྱེར་ནས་ཨ་ནི་སོ་སོ་ལས་དམན་པ་ལ་ཡ་ཕར་བརྙས་བཅོས་མི་བྱེད་ཡ། འདུག་ཟེར་ནས་འགྲེལ་ལུགས་གཅིག་ཉམས་ལེན་ལ་འཁྱེར་ལུགས་གཅིག་དེ་བྱས། ད་ཡང་ཉམས་ལེན་འཁྱེར་ལུགས་གཅིག་དེ་ཨ་ནི་དམན་སོགས་བདག་ཏུ་བྱས་པ་དང་ཟེར་ཙ་ནས་ད་འདི་དེ་ཡུལ་མཆོག་འབྲིང་དམན་གསུམ་ད་ག་ཟེར་རེད། ད་དེ་ད་ཡུལ་མཆོག་དེ་ལ་ཨ་ནི་དེའི་གདོང་དར་བ་དེ་དམན་པ་དེ་བྱས། ཡུལ་འབྲིང་པོ་དེ་དང་མཉམ་པ་ཞིག་བྱས། ཡུལ་ག་རེ་གོ་ད་ཐུག་ཐུག་སྟ། ཡུལ་དམན་པ་དེ་ལ་མཐོ་བས་མར་ཕྲག་ད་དེ་ཐུབ་ཚོད་བྱེད་དགོས་རེད་པ། ཟེར་བ་ད་ཟེར་དེ་འདྲ་ཡིན་དུས་ཙ་ནས་ད་བདག་ཉིད་ཨ་ནི་སྔོན་ལ་དམན་ས་སོང་། བདག་ཉིད་དམན་པའི་ཕྱོགས་དེ་ལ་བསྡད་ནས། རེད་ད། བདག་ཉིད་སེམས་ཅན་ནམ་མཁའ་དང་མཉམ་པའི་སེམས་ཅན་གཞན་དམན་པའི་ཕྱོགས་ཅིག་བཟུང་བྱས། རང་ཉིད་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གོང་བུ་ཡིན་པའི་བདག་རྙིང་པ་དེ་མཆོག་ཏུ་བལྟས། བདག་ཅག་སེམས་ཅན་རྣམས་རང་ཉིད་ད་གཞན་གཅེས་པར་འཛིན་ནས་གཞན་གཙོ་ཆེ་བར་བྱས། གཙོ་ཆེ་བའི་སེམས་ཅན་དམན་པའི་ཕྱོགས་དེ་ལ་བསྡད་ནས་ཨ་ནི་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་ལ་ཕྲག་དོག་བྱས། དེ་སོང་བ། དེ་ནས་མཉམ་པའི་སྒོ་ནས་འགྲན་སེམས་ཟེར་ཡ་འདི་རང་ཉིད་ཨ་ནི་གཞན་ཨ་ནི་སེམས་ཅན་ཚོ་དང་མཉམ་དུ་ལ་བསྡད་ནས་གཞན་གྱི་ཕྱོགས་དེ་ལ་བསྡད་ནས་རང་གཅེས་པར་འཛིན་པའི་ གོང་བུ་ཡིན་བསྡད་མཁན་གྱི་སེམས་ཅན་བདག་རྙིང་པ་དེ་དག་མཉམ་པར་བལྟས་པའི་སྒོ་ནས། མཉམ་པར་བལྟས་པའི་སྒོ་ནས་འགྲན་སེམས་བྱེད་ཡ། དེ་ནས་རང་ཉིད་གཞན་སེམས་ཅན། སེམས་ཅན་གྱི་ཕྱོགས་བཟུང་ནས་སེམས་ཅན་གྱི་ཕྱོགས་དེ་ད་མཐོ་བའི་ག་སོགས་ད་ང་རྒྱལ་རུ་བཟུང་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་དམན་པ་ལ་བལྟས་ནས་དེ་ལ་ཁྱད་གསོད་བྱེད་ཡ། དེ་ལ་མཐོང་ཆུང་བྱེད་ཡ། དེ་ལ་དམའ་འབེབས་བྱེད་ཡ། འོ་ད་འདུག་སེ་སོང་རེད། བྱས་ཙང་ད་འདི་ཡང་ཚིག་ཙམ་མ་ཡིན་པའི་ཅིག་ང་ཚོ་གཏོང་ལེན་སྒོམ་པའི་གནས་སྐབས་ལ་ཡང་དམིགས་པ་བྱས་པ་ནང་བཞིན་བྱས་བྱས་དེ་ཡང་དམིགས་པ་བྱས་ནས་ཕན་པོར་བྱུང་འདུག་ཨ། འདི་ཁུ་ནུ་བླ་མ་རིན་པོ་ཆེ་ལ་ངས་འདི་ཞུས་པ་ཡིན། འདུག་སེ་དམིགས་པ་བྱས་ན་འགྲིག་པ་འདུག་གས་ཞུས་པ་ཡིན། འདི་འགྲིག་པ་འདུག་ད་ག་རང་འགྲིག་གིས་བྱས་ནས་ཞེ་ས་མ་ཞུས་ན་རྒྱབ་སྐྱོར་ཡོད་ལ་བཀའ་འཁྲོལ་ཡོད། ད་འདི་ག་འདྲ་རེད་ཟེར་ལབ་ན། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གོང་བུ་ཡིན་པའི་བདག་དེ་ཟུར་གཅིག་ལ་བཞག་ཁོ་པའི་ཅིག་དུག་ལོག་ཡག་པོ་པའི་ཁྲི་རུ་ཅིག་སྒང་ལ་བཞག་ཏང་ད་ཕྲག་དོག་ཞིག་འཛིན་རེད། ད་ཁྲི་རུ་ཅིག་སྒང་ལ་བཞག་ཁ་ཚོགས་བུ་གའི་གསལ་སྣང་རུ་སྟོན་བྱས། རང་ཉིད་ཉམ་ཐག་པའི་སེམས་ཅན་སྐྱོ་བ་དེ་འདྲའི་ཅིག་ཁྱུ་རུ་ཅིག་གི་ནང་དེ་སོ་སོ་ཡོད་པ། ད་མ་སོ་སོ་ཡོད་པ་ཟེར་ནས་མི་འདུག་དེ་འདྲའི་ཅིག་གི་ཞོག་གཅིག་ལ་སྒོམ། བདག་རྙིང་པ་རང་གཅེས་འཛིན་གྱི་གོང་བུ་ཡིན་པ་དེ་མཆོག་ཏུ་བལྟས། ར་མཆོག་ཏུ་བལྟས་ཟེར་ནས་མི་འདུག་མཐུན་རྐྱེན་བཟང་ང་པའི་ང་རྒྱལ་གྱི་གོང་བུ་དེ་འདྲའི་འདྲ་ཅིག་གི་པའི་ཁེངས་དྲེགས་ཞེ་པོ་ཅིག་གི་ད་རྣམ་པ་ཅིག་ལ་གསལ། ཕར་དེ་ཞོག་གཅིག་ལ་སེམས་ཅན་ཉམ་ཐག་པ་ཚོ་ཁག་ཅིག་གསལ། རང་སྐྱིད་དེ་བསྡད་བྱས། ད་རང་གཅེས་འཛིན་གོང་བུ་ཡིན་པའི་བདག་དེ་ག་ཚོད་རེད། བོད་ཀྱི་མཐུན་རྐྱེན་ཡོད་པའི་ཕུན་སུམ་ཚོགས་པ་ཡོད་བསྡད་པ། མཐུན་རྐྱེན་དེ་ཡི་དེ་ཉོན་མོངས་པའི་གྲོགས་སུ་ཕྱིན་ནས་ང་རྒྱལ། ཞེ་སྡང་། འདོད་ཆགས། དེ་འདྲ་འདྲ་པོ་ཅིག་གི་ད་གོང་བུ་ལ་བལྟས། སོ་སོ་དེ་ཉམ་ཐག་པའི་སེམས་ཅན་ལ་བལྟས་བྱས་ཨེ་ནི་སོ་སོ་འདུག་སེ་བལྟས་པ་ཡིན་ན་རང་བཞིན་གྱིས་བློ་ཡ་རབས་ཡིན་པ་ཅིག་ན། ཉམ་ཐག་པ་དེ་ཡི་དེ་གི་ཕྱོགས་ལ་ཡང་བློ་དེ་རང་བཞིན་གྱིས་ཉེ་པོ་ཆགས་ཡོང་གི་འདུག་ག་ཨེ་ནི་མང་བ་ཡི་རེད་པ། དེ་གཅིག་རེད་པ། ཁོ་ང་ཚོས་དེང་སང་སྐད་ཆ་ལ་སོང་ནས་ཁོ་ལོག་སྤྱོད་པ་རེད་པ། ལོག་སྤྱོད་པ་དེ་ཡི་དེ་ལ་ཡ། ཨེ་ནི་ཚེ་གཡོག་བསྐུལ་གྱི་ཡོད་རེད། བཤུ་གཞོག་གཏོང་གི་ཡོད་རེད། དེ་འདྲ་ཡིན་དུས་རང་བཞིན་གྱི་བསམ་བློ་དེ་བཤུ་གཞོག་མྱོང་མཁན་གྱི་ཕྱོགས་ལ་འགྲོ་བསྡད་ཀྱི་འདུག་ག་འོ་ད་བཤུ་གཞོག་མྱོང་མཁན་གྱི་ཕྱོགས་དེ་བསྡད་བྱས་ཨེ་ནི་བདག་རྙིང་པ་དེ་ལ་ཕར་ཕྲག་དོག་བྱས། རེད་སོང་ཨ། ད་ཡང་མཉམ་པ་ཅིག་ལ་བལྟས་ནས་འདི་ཕྱོགས་འདི་དང་ཕ་ཕྱོགས་གཉིས་པོ་དེ་མཉམ་པ་ཅིག་ལ་བལྟས་ནས་ད་ཡང་སོ་སོ་བལྟས་ན་ཡང་ཅིག་འགྲན་སེམས་བྱེད་བསྡད་ཡ། ད་འདུག་སེ་བསམ་བློ་བཏང་ན་ཡང་བློ་ལ་ཕན་པོར་བྱེད་བསྡད་པ་ཅིག་ཤེས་སོང་ཨ། འོ་འདུག་སེ་ཡིན་ད། ད་བྱས་ན། དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་རྙིང་པ་དེ་དམན་པ་སོགས་སུ་བལྟས། རེད་པ། རང་ཉིད་ནམ་མཁའི་མཐས་གཏུགས་པའི་སེམས་ཅན་གཞན་དང་ལྷན་ཅིག་ཏུ་དེའི་ལྡོག་ཟླ། དམན་པའི་ལྡོག་ཟླ་མཐོ་བ། མཉམ་པའི་ད་ལྡོག་ཟླ་ཟེར་ནས་མི་འདུག་མཉམ་པ་དང་ད་ཕན་ཚུན་མཉམ་པ། དེ་ནས་ནི་ག་ས་གཅིག་པུ་དེ་མཐོ་བ་དེའི་བསམ་བློ་དང་གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཟེར་དུས་ཙང་ནས་ཐེ་ཚོམ་མེད་པ། ཐེ་ཚོམ་མེད་པ། ཨེ་ནི། ག་ས་དེ། ཡུལ་ག་ས་སེམས་ཅན་གཞན་དམན་པ་དང་། དམན་པའི་ཕྱོགས་བཟུང་ནས་མཐོ་བ་དེ་ལ་ཕྲག་དོག་བྱེད་ཡ། ཨེ་ནི་འགྲན་སེམས་བྱེད་ཡ། མཉམ་པ་དང་འགྲན་སེམས་བྱེད་ཡ། ཨོ། དམན་པ་ག་ས་དམན་པ་དང་། ཨེ་ནི། ང་རྒྱལ་སྒོམ་ཡ། ད་འདུག་སེ་ཡིན་ད། ཕྲག་དོག་འགྲན་དང་ང་རྒྱལ་སྒོམ། ད་ཐོག་མར་ཕྲག་དོག་བྱེད་ཡ་དང་། འདིར་ནི་བཀུར་བྱེད་བདག་ཅག་མིན། བདག་ནི་ཟེར་བདག་ཅག་ཟེར་ལབ་ན། མང་ཚིག་ལས་ཡོང་གི་འདུག་ག་གཞན་ཟེར་ཡ་དེ། འདིར་ནི་བཀུར་བྱེད་བདག་ནི་མིན། འདི་བཞིན་བདག་ཅག་གིས་མ་རྙེད་ཅིང་། འདི་ནི་གཞན་གྱིས་བསྟོད་པ་བྱས་ལ། བདག་ཅག་ལ་སྨོད་པ་འདི་ག་རེ་རེད་ཟེར་ད་ཕྲག་དོག་སྒོམ་གྱི་ཡོད་རེད། འདི་བདེ་བདག་ནི་སྡུག་བསྔལ་ལ། བདག་ནི་ལས་རྣམས་བྱེད་པ་དང་། འདི་ནི་བདེ་བ་ཉིད་དུ་གནས། ད་དུ་ག་ལོག་སྤྱོད་པ་དེ་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་བསྡད། ང་ཚོ་བདེ་སྐྱིད་དེ་དེའི་བཙན་དབང་བྱས། ཨ་ནི་བྲན་དུ་བཀོལ་བྱས་བཞག་པ་དེ་ལ་ཨ་ནི་ནད་མ་ཁྱབ་པའི་ཐོག་ནས་ངོ་རྒོལ་བྱས་རེད། འདི་ནི་བདེ་བ་ཉིད་དུ་གནས། འདི་ནི་འཇིག་རྟེན་ལ་ཆེ་དང་། བདག་མེད་ཡོན་ཏན་མེད་པར་གྲགས། ད་ཡང་སོ་སོ་སེམས་གསོ་གཏོང་གི་ཡོད་རེད། ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀུན་ཡོན་ཏན་ལྡན་པ་ཉིད། དེ་ལོག་སྤྱོད་པ་དེ་ཁོ་ར་རྐྱེན་གྱི་དབང་གིས་ད་ལྟ་མཐོ་བ་ཆགས་པ་རེད། གཙོ་བོ་གཙོ་བོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡིན་ནའི་འདྲ། ཅིག་བསོད་ནམས་ཡིན་ནའི་འདྲ། དེ་འདྲ་ལ་བརྟེན་ནས་དེ་འདྲའི་གི་གོ་སྐབས་དེ་བྱུང་བ་རེད། དེ་འདྲའི་འདྲ་བའི་གོ་སྐབས་ཡོང་ཡག་གི་རྒྱུ་དང་རྐྱེན་དེ་ང་རང་ཚོ་ལ་ཚང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀུན་ཡོན་ཏན་ལྡན་པ་ཉིད། གཉིས་ནས་མཐོ་དམན་དང་བཟང་ངན་ཟེར་ཡ་དེ་ལྟོས་ས་ལྟོས་འཇོག་བཞག་རྒྱུ་རེད། དེ་འདྲ་ཡིན་པ་ཡིན་དུས་གང་བས་འདི་དམན་དེ་ཡོད་ཅིང་། ད་སེམས་གསོ་བཏང་བའི་བཟོ་ཞིག་རེད། གང་བས་འདི་དམན་དེ་ཡོད་ཅིང་། གང་བས་བདག་མཆོག་དེ་ཡང་ཡོད། ཚུལ་ཁྲིམས་ལྟ་བ་གུས་སོགས་ནི། བདག་ཅག་རྣམས་ཚུལ་ཁྲིམས་ལྟ་བ་ལ་སོགས་པ་སྐྱོ་བ་ཡོད་བསྡད་པ་དེ། ཚུལ་ཁྲིམས་ལྟ་བ་གུས་སོགས་ནི། ཉོན་མོངས་པའི་སྟོབས་ཀྱིས་གློ་བུར་བའི་ཨེ་ནི་རྐྱེན་ཉོན་མོངས་པའི་དབང་གིས་བྱུང་བ་རེད་མ་གཏོགས། བདག་ཅག་རང་དབང་སྟེ་རང་བཞིན་ལྷན་སྐྱེས་ཀྱི་བདག་དམན་པ་མ་རེད། ཉོན་མོངས་སྟོབས་ཀྱིས་བྱེ་བྲག་སྦྱར་ནས་ཉོན་མོངས་སྟོབས་ཀྱིས་ཡིན་གྱི། བདག་ཅག་ལྷན་སྐྱེས་ཀྱི་རང་བཞིན་དུ་གྲུབ་པ་མིན། བདག་དབང་སྟེ་བདག་དབང་སྟེ་བདག་གི་རང་བཞིན་ལྷན་སྐྱེས་སུ་གྲུབ་པ་མ་རེད། ད་བདག་རྙིང་པ་དེ་ཁྱོད་རང་བདག་ཅག་ལས་ལྷག་པ་ཅིག་ཡིན་པ་ཡིན་ན། ཁྱོད་རང་གིས་བདག་ཅག་ལ་ཡང་ཚུར་ག་ཟེར་རེད་ཕ་གི་གནོད་པ་བྱེད་ཡ་དེ་ཕར་བཞག་ནས་དེ་ལས་ལྡོག་སྟེ་བདག་ཅག་ལ་ཡང་འདི་བྱེད་དགོས་རེད། ཁྱོད་ལྟ་དགོས་རེད། འགན་ཁུར་འཁྱེར་དགོས་རེད། ཅི་ནུས་བདག་ཅག་ནི་གསོ་དགོས་ཏེ། གནོད་པའང་བཟོད་པར་གྱིས་ལ། ཨ་ནི། ཡིན་པ་འདྲ། འདི་རེད་ཤག་བདག་ཅག་རྣམས་ལ་ཁྱེད་རང་གིས་ཨ་ནི་རོགས་བྱེད་དགོས་ཀྱི་རེད། བདག་ཅག་རྣམས་ལ་ཕན་བཏགས་དགོས་ཀྱི་རེད། བདག་ཅག་རྣམས་ལ་ཅིག་དཀའ་སྤྱད་ཀྱི་དཀའ་ངལ་གནོད་པ་ཡོད་བསྡད་པ་འདི་དེ་ཁྱོད་རང་གིས་ཁྱོད་ཀྱིས་བཟོད་པར་གྱིས་དགོས་ཀྱི་རེད། བཟོད་པར་གྱིས་ཤིག་ཁྱོད་རང་གིས་དང་དུ་ལེན་དགོས་རེད་ཟེར་ཡིན་པ་འདྲ། འོན་ཏེ་བདག་ཅག་བདག་རྙིང་པ་འདིའི་གསོ་བྱ་མིན་ན་ཅིའི་ཕྱིར་བདག་ལ། བདག་ཅག་གསོ་བྱ་མིན་ན་ཅིའི་ཕྱིར་ཨེ་ནི་ཁྱོད་ཨེ་ནི་རང་ཉིད་པའི་མཆོག་ཏུ་བལྟས་ཏེ་མཆོག་ཏུ་རློམ་སྟེ་བདག་ཅག་རྣམས་ལ་ག་རེ་བྱས་བརྙས་པ་བྱེད་ཀྱི་ཡོད་པ། བདག་ལ་དེ་ཡི་ཡོན་ཏན་གྱིས་ཅི་བྱ། བདག་རྙིང་པ་དེ་གིས་ཕུན་སུམ་ཚོགས་པ་དེ་གིས་བདག་ཅག་ལ་ཕན་པ་ཅི་ཡང་མེད་བསྡད་པ་ཡིན་དུས་ཙང་ནས་བདག་ལ་དེ་ཡི་ཡོན་ཏན་གྱིས་ཅི་བྱ། འདི་བདག་ཡོན་ཏན་ཅན། འདི་ཡིན་པ་འདྲ། ཅི་བྱ། འདི་བདག་ཡོན་ཏན་ཅན། ངན་འགྲོ་གདུག་པའི་ཁར་གནས་པ། ད་འདི་བར་ཚུགས་ནས་ཡང་ན་འདི་འདྲ་འདྲ་བའི་བདག་ཨ་ནི་ག་ཤོག་རེ་ཕ་གི་ཕུན་སུམ་ཚོགས་པར་ཡོད་བསྡད་པ་ཡོན་ཏན་ཅན་ནམ། ཡོན་ཏན་ཅན་ཏེ། ཅིག་ནོར་དང་སྟོབས་དང་ཨ་ནི་དེ་འདྲ་འདྲ་བའི་སྒོ་ནས་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ཡིན་དུས་བདག་ཡོན་ཏན་ཅན། ཅི་བྱ། འདི་བདག་ཡོན་ཏན་ཅན། དོན་གྱིས་ང་རྒྱལ་གྱི་གཞན་དབང་སོང་ནས། རང་གཅེས་འཛིན་གྱི་གཞན་དབང་དུ་ཡོད་རེད། བདག་རྙིང་པ་དེ། དེ་འདྲ་ཡིན་པ་ཡིན་དུས་དོན་གྱིས་ངན་འགྲོ་གདུག་པའི་ཁར་གནས་པ། རེད་བ། ཁར་གནས་པ་རེད། ད་དུང་འགྲོ་ལ་སྙིང་རྗེ་མེད་པས། འདི་ཕྱི་ལ་ཡོན་ཏན་རློམ་པ་ཡིས། མཁས་པ་བདག་ལ་བསྡོ་བར་འདོད། འགྲོ་ལ་སྙིང་རྗེ་མེད་པས། ཨ་ནི། སེམས་ཅན་ལ་ཕན་པ་མི་བྱེད་པར། ཨ་ནི་ཁོ་རང་པའི་གཞན་གཅེས་འཛིན་མ་རེད། རང་གཅེས་འཛིན་གྱི་གཞན་དབང་དུ་བཏང་བསྡད་པ་དེ་འདྲ་ཅིག་གིས་ཨ་ནི། གཞན་གཅེས་པར་འཛིན་པའི་མཁས་པ་དག་ལ་བསྡོ་བར་འདོད་པ་རེད་ཤག་ཟེར་ནས། ད་འདི་གི་ང་རྒྱལ་སྒོམ་པ་དེ་བྱེད་མ་རེད། མཐོ་བ་ལ་ཕྲག་དོག་སྒོམ་ཡ་དེ་བྱེད། དེ་ནས་མཉམ་པ་དང་འགྲན་སེམས་བྱེད་ཡ་དེ། བདག་དང་མཉམ་ལ་ལྟོས་ནས་ནི། གང་ལས་རང་ཉིད་ལྷག་བྱའི་ཕྱིར། བདག་རྙིང་པ་དེ་ལས་བདག་ཅག་ལྷག་པར་བྱ་བའི་ཆེད་དུ། འགྲན་སེམས་ཀྱི་ཐོག་ནས་ལྷག་པར་བྱ་བའི་ཆེད་དུ། བདག་གི་རྙེད་དང་བཀུར་སྟི་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ། བདག་ཅག་གི་རྙེད་པ་དང་བཀུར་སྟི། རྩོད་པ་དང་བཅས་པའི་སྒོ་ནས་ཨ་ནི་བདག་ཅག་གིས་བླང་གི་ཡིན། བདག་ཅག་གིས་སྒྲུབ་ཀྱི་ཡིན། ཅི་ནས་བདག་ཅག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་དང་། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐོས་པར་མི་འགྱུར་བྱ། བདག་རྙིང་པ་འདི་གི་ཡོན་ཏན་འདི་སུ་གང་གིས་མི་ཤེས་པ། སུ་གང་གིས་ག་སོགས་རེད། སུ་གང་ལ་བུ་གས་ད་པ་མ་ཁྱབ་པ་བྱེད་ཡ་ཞིག་དང་། བདག་ཅག་རྣམས་ཀྱི་ཡོན་ཏན་དེ་འཇིག་རྟེན་ཀུན་ལ་གསལ་བར་བྱ་གི་ཡིན་ཟེར་འགྲན་སེམས་བཤད་ཀྱི་ཡོད། བདག་གི་སྐྱོན་ཡང་སྦ་བྱ་ཞིང་། བདག་ནི་མཆོད་འགྱུར་འདི་ལ་མིན། བདག་དེང་རྙེད་པ་ལེགས་རྙེད་ཅིང་། བདག་ནི་བཀུར་འགྱུར་འདི་ལ་མིན། འདི་ནི་མ་རུངས་བྱས་པ་ལ། ཡུན་རིང་བདག་ནི་དགའ་བས་ལྟ། ད་འགྲན་སེམས་ཀྱི་ཐོག་ནས། དེ་བཞིན་དུ་བདག་ཅག་རྣམས་ཀྱིས་འདྲེན་པར་བྱེད་ཡག་གི་ཡུལ་བདག་དེ་ནི་འགྲོ་བ་ཀུན་གྱི་བཞད་གད་དང་ཕན་ཚུན་གནོད་པ་དག་ཏུ་བྱ། ད་དེ་ནས་ང་རྒྱལ་སྒོམ་ཡག་རང་ལས་དམན་པ་ལ་བརྟེན་ནས་ཨེ་ཡང་ང་རྒྱལ་སྒོམ་ཡག་ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། ཉོན་མོངས་པ་དེ་ཉམ་ཐག་པ་དམན་པ། དེ་འདྲའི་གི་ད་བདག་འདི་ཡང་། བདག་ཅག་རྣམས་དང་ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། ད་ཕར་ཁྱད་གསོད་བྱེད་ཀྱི་ཡོད་རེད། འདི་བདག་ཐོས་དང་ཤེས་རབ་བམ། གཟུགས་རིགས་ནོར་གྱིས་མཉམ་མམ་ཅི། དེ་ལྟར་ཀུན་ལ་གྲགས་པ་ཡི། བདག་གི་ཡོན་ཏན་ཐོས་ནས་ནི། སྤུ་དང་དགའ་བ་སྐྱེ་འགྱུར་བའི། བདེ་སྐྱིད་ལ་ནི། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། ད་འདི་དམན་པ་འདི་ད་བདག་ཅག་ལ་ཡ་ག་ཟེར་རེད་ཕ་གི། བདག་ཅག་གོང་མར་གྱུར་པའམ་བདག་ཅག་ཁོ་ལས་ལྷག་པའི་ཡོན་ཏན་ཡོད་པ་དེ་དེ་ངོས་ཟིན་པའི་ཐོག་ནས་ངོས་ལེན་བྱས་བྱས། ཨེ་ནི། སྤུ་དང་དགའ་བ་སྐྱེ་འགྱུར་བའི། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། ཅེས་ད་བྲན་དུ་བཀོལ་བའི་བཟོ་འདྲ་དེ་འདྲ་མིན་འགྲོ་ཨ། ཅི་སྟེ་འདི་ལ་བརྙས་ཡོད་ཀྱང་། གལ་ཏེ་ང་ཡིས་ལས་བྱས་ན། འདི་ལ་འཚོ་བ་ཙམ་བྱིན་ནས། བདག་གི་སྟོབས་ཀྱིས་དེ་བླང་བྱ། དེ་ལ་བརྙས་པ་ཡོད་ན། བརྙས་པ་ཡོད་པ་དེ་ལས། བརྙས་པ་ཡོད་པ་དེ་ལས། འཚོ་བ་ཙམ་བྱིན་ནས་ལྷག་མ་རྣམས་བདག་ཅག་རྣམས་ཀྱི་སྟོབས་ཀྱིས་བླང་བར་བྱ། བདག་གི་སྟོབས་ཀྱིས་བླང་བར་བྱ། དེ་བླང་བྱ། འདི་ནི་དེ་ལས་ཉམས་བྱ་ཞིང་། བདག་གི་སྣོད་དང་རྟག། འདི་ནི་ཡུལ་དམན་པ་རང་གཅེས་འཛིན་གྱི་གོང་བུར་གྱུར་པ། ད་ལྟ་ལྟོས་ས་ལྟོས་འཇོག་གི་དམན་པར་གྱུར་པ་དེ་བདེ་བ་ལས་ཉམས་པར་བྱ་ཞིང་། བདག་གིས་དེ་གནོད་པ་ཐམས་ཅད་དང་ཨེ་ནི། རེད་མིན་ར། བདག་གི་སྣོད་དང་། བདག་གི་གནོད་པ་དང་ཨེ་ནི་སྤྲད་ཀྱི་ཡིན། གནོད་པ་ལ་སྦྱར་གྱི་ཡིན་ཟེར་འགྲོ། བདག་གི་སྣོད་དང་རྟག་ཕྱག་བྱ། འདི་ལྟར་ད་དེ་ནས་མ་ཡང་ཟུར་དུ་རེད། འདི་ལྟར་འདི་ཡིན་ཟེར་འདི་འདྲ་འཇུག་ས་དེ་རང་གཅེས་འཛིན་བྱས། ད་འདི་ཡན་ཆད་ཀྱིས་དེ་ལྟ་བུའི་སྒོ་ནས་རང་གཅེས་འཛིན་ལ་དགྲར་བལྟས་ནས་མཐའ་གཅིག་ཏུ་རང་གཅེས་འཛིན་ལ་ཡ་འཁོན་དུ་བཟུང་དགོས་ཡ། རང་གཅེས་འཛིན་ལ་འཁོན་འཛིན་བྱས། རང་གཅེས་འཛིན་ལ་དམའ་ཕབ། རང་གཅེས་འཛིན་ལ་དཔེ་དགྲར་བལྟས་ནས། དེ་འདྲ་འདྲ་བའི་ད་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་རྙིང་པ་དེ་ལ་ཡ་ཕྲག་དོག་བྱེད་ཡ། འགྲན་སེམས་བྱེད་ཡ། དཔེ་ཨེ་ནི་ག་རེ། དཔེ་མཐོང་ཆུང་བྱེད་ཡ། དེ་འདྲ་བྱེད་དགོས་ཡ་དེ་ག་རེ་ཟེར་ལབ་ན། རང་གཅེས་པར་འཛིན་པའི་གཅེས་འཛིན་འདིས། ད་གཅེས་འཛིན་གྱི་ཉེས་དམིགས་བཤད་ཀྱི་ཡོད་རེད། འདིས་ཚེ་རབས་བརྒྱ་ཕྲག་ཐམས་ཅད་དུ་འཁོར་བར་བདག་ལ་གནོད་པ་བྱས། དུས་ད་ལྟ་བར་དུ། བདེ་བ་འདོད་པ་དེ་རེད་དེ། ཡིན་ནའི་དུས་ད་ལྟ་བར་དུ་བདེ་བས་ཕོངས་བསྡད་ཡ། སྡུག་བསྔལ་མི་འདོད་པ་རེད་དེ། དུས་ད་ལྟ་བར་དུ་སྡུག་བསྔལ་ཅི་རིགས་པ་དང་ནམ་ཡང་བྲལ་རྒྱུ་མེད་བསྡད་པ་ཆགས་བསྡད་ཡ་འདི་རང་གཅེས་འཛིན་ཁྱོད་ཀྱིས་བྱས་པ་རེད། རང་གཅེས་འཛིན་འདི་ཡིས་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་རང་གཅེས་འཛིན་འདི་ཕར། རང་གཅེས་འཛིན་ལ་ཕར་ཁ་གཏད་བཅག་སྟངས་དེ་ལ་འཇམ་པོའི་ངག་གིས་གདམས་ཡག་དང་རྩུབ་པོའི་ངག་གིས་གདམས་ཡག་གཉིས་བཤད་ནས། ད་དང་པོ་འཇམ་པོའི་ངག་གིས་གདམས་ཡག་དེ་ཡིན་པ་རེད། དེ་ལྟར་ན་ཡིད་ཁྱོད་རང་དོན་བྱེད་འདོད་པ། ཡིད་ཁྱོད་རང་དོན་འབའ་ཞིག་དང་འདོད་འདོད་བསྡད་པ། དེའི་དབང་གིས་བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། རང་བདེ་བ་བྱུང་ན་བསམ་པ་ག་དུས་ཡིན་ནའི་ཡོད་རེད་དེ། ཡིན་ནའི་དོན་གྱིས་སྡུག་བསྔལ་ཁོ་ན་སྒྲུབ་བསྡད་འདུག་བ། དེ་ལྟར་ངེས་པར་གཞན་དག་གི། དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། དེ་ལས་ལྡོག་སྟེ། ད་རང་གཅེས་པར་འཛིན་པ་དེ་ནང་བཞིན་གཅིག་གིས་གཞན་གཅེས་པར་འཛིན་པ་ཅིག་བྱེད་ཀྱི་ཡིན་ན། རེད་བ། ཨེ་ནི་ཐུབ་པའི་བཀའ་མི་བསླུ་བ་རེད། རིགས་པས་དཔྱད་ན་ཡང་རེད། གང་ལྟར་ཨེ་ནི། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཡོན་ཏན། ཨེ་ནི་མཐོང་དང་མ་མཐོང་བའི་ཡོན་ཏན་མང་པོ་ཅིག་རིམ་པས་ཨེ་ནི་མངོན་དུ་བྱེད་ཐུབ་ཡ་ཡོང་གི་རེད། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ཨེ་ནི་རང་གཅེས་པར་འཛིན་པ་དེ་ཕར་དོར། གཞན་གཅེས་པར་འཛིན་པ་དེ་ཉམས་སུ་བླངས་ནས། ད་བདག་གཞན་བརྗེ་བའི་ལས་འདི་བྱས་པར་གྱུར་ན་ནི། བྱས་ཡོད་པར་བྱས་ཡོད་ན་ནི། དུས་ད་ཚོད་ཨེ་ནི་སངས་རྒྱས་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་། སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཕུན་སུམ་ཚོགས་པ་དེ་ ད་མངོན་དུ་གྱུར་པ་ལས་ཨེ་ནི་དེ་མིན་ད་ལྟ་ནང་བཞིན་བྱས་ནས་ཨེ་ནི་ངན་འགྲོ་རེད། འཁོར་བའི་གནས་ལ་ཡང་འཁྱམས་བསྡད་ཡ་དེ་ཡོང་གི་མ་རེད། སངས་རྒྱས་ཕུན་སུམ་བདེ་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད། དེ་བས་འདི་ལྟར་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངོས་འཛིན་བྱས་པ་ལྟར། དེ་བཞིན་གཞན་ལའང་བསྒོམ་པར་གྱིས། ད་གཞན་ལ་གཅེས་པར་འཛིན་པའི་ད་བློ་སྐྱེ་དགོས། སྐྱེས་ཤིག་ཟེར། གཞན་གྱིས་རྟོག་ཆེན་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྤྱོད། རང་གི་བཟང་པོའི་ཡོན་ཏན་གང་ཡོད་པ་དེ་ཡིས་དེ། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བཟང་པོའི་ཡོན་ཏན་གང་ཡོད་པ་དེ་ཡིས་དེ། རང་གཅེས་འཛིན་གྱིས་བདག་ཏུ་མི་གཏོང་བར་དེ་ནས་ཚུར་འཕྲོག་སྟེ་ཨེ་ནི་གཞན་རྣམས་ལ་སྦྱིན་གྱི་ཡིན། ད་སྦྱིན་ཏེ་ཕན་པར་སྤྱོད་ཅིག། ད་དེ་ནས་བདག་གིས་གཞན་ནི་མི་བགྱིད་ལ་ཟེར། ད་དེ་འདྲ་ཡིན་དུས་ཙང་ནས་རང་གིས་རང་ལ་ཕྲག་དོག་བྱས་གསུངས་འདུག། བདག་གིས་གཞན་ནི་མི་བགྱིད་ལ། ཨ་ཙི་ད་ཆའོ། ང་སྐྱིད་པོ་ཞིག་བསམ་དང་གཞན་ཨེ་ནི་སྐྱིད་པོ་མ་བྱུང་ན་ཡང་བྱེད་མི་ཉན་པ་ཡལ་བ་ད་ག་འདྲས་འགྲིག་གི་རེད། ང་རང་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། སངས་རྒྱས་ཀྱི་བསྟན་པ་སྙིང་རྗེ་རྩ་བ་ཅན་དེའི་རྗེས་སུ་ཞུགས་ཀྱི་ཡོད་རེད། དེའི་རྗེས་ཉམས་ལེན་བྱེད་ཀྱི་ཡོད་རེད། ལྷག་པར་དུ་ཡང་ཨེ་ནི་བླ་མའི་དྲུང་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ད་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཀྱི་ཡིན་ཟེར་གྱི་ཡོད་རེད། དེ་འདྲས་ཅིག་ཡིན་དུས་ཙང་ནས་ད་ཆག་སྒོ་འདའི་གནས་སྟངས་ཁ་ཐབས་ང་སྐྱིད་པ་ཞིག་བྱུང་ན་བསམ་གཞན་ཡལ་བར་འདོར་ཡ་དེ་ག་འདྲས་སེ་རུང་གི་རེད། བདག་མཐོ་དེ་བཞིན་དུ། བདག་མཐོ་གཞན་ནི་དམའ་བ་དང་། བདག་ལུས་ལོངས་སྤྱོད་གང་ཅིའི་ཐོག་ནས་གཞན་ལས་མཐོ་བ་ཅིག་ལ་བལྟས། མཐོ་བ་རེད་པ་རེད། གཞན་ལས་ལྷག་པ་ཅིག་ཡོད་བསྡད་པ་དང་གཞན་རང་ལས་དམའ་བ་སྐྱོ་བ་ཡོད་བསྡད་པ་ད་དེ་ག་འདྲས་སེ་ངས་བཟོད་ཀྱི་རེད། རེད་པ། བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་བྱེད་གཞན་མིན་ཞེས། བདག་ལ་ཕྲག་དོག་ཅིས་མི་བྱེད། བདག་ནི་བདེ་དང་བྲལ་བགྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། གང་ཚེ་འདི་ནི་ཅི་ཞིག་ཅེས། བདག་གི་སྐྱོན་ལ་བརྟག་པར་གྱིས། ད་རང་གིས་རང་ལ་དུས་རྒྱུན་དུ་བྱ་ར་བྱས་ནས་རང་གཅེས་འཛིན་གྱི་བློ་འབུར་བྱས་པ་དང་འབུར་འཇོམས་བྱེད་དགོས་རེད། ད་ཨེ་ནི་རང་གི་གཅེས་འཛིན་གྱི་སྐྱོན་དེ་ག་དུས་ཡོང་ག་ནམ་ཡོང་ཤེས་བཞིན་གྱི་བྱ་ར་བྱས་ནས་རྟག་ཏུ་བརྟག་པར་གྱིས། གཞན་གྱིས་ཉེས་པ་བྱས་པ་ཡང་། རང་གི་སྐྱོན་དུ་འགྱུར་བྱོས་ལ། རང་གཅེས་འཛིན་ཁོ་རའི་སྐྱོན་དེ་ཡིན་ཏེ་ངོས་ཟིན་པ་ཙམ་དུ་མ་ཟད་པས། དཔེར་ན་ང་རང་ཚོས་ཅིག་གཞན་དང་མ་འགྲིག་པ་རེད་བོ། གཞན་གྱིས་རང་ལ་ཡ་ཅིག་ཕྲག་དོག་བྱེད་ག་ཚོད། གཞན་གྱིས་རང་ལ་དཔེར་ན་གནོད་པ་བྱེད་ཡ་འདྲ་བོ། གཞན་གྱིས་རང་ལ་མི་དགའ་བ་བྱེད་ཡ་འདྲ་བོ། གཞན་གྱིས་རང་ལ་དཔེ་ཅིག་བྱེད་དེ་ཡ། དེ་ཡིས་དེ་གཞན་གྱིས་ཉེས་པ་བྱས་པ་འདི་ཐམས་ཅད་ཨེ་ནི་རང་གིས་རང་གཅེས་འཛིན་དེའི་དབང་གིས་ལས་ངན་བསགས་ནས་ཡོང་བསྡད་པ། དེ་ཙམ་དུ་མ་ཟད་པའི་ཨེ་ནི་གཞན་གྱིས་རང་ལ་དམིགས་ནས་ཉེས་པ་བྱས་ཡ་དེ་ཡིས་དེ་ཨེ་ནི་ག་ཚོད་རེད། དཔེར་ན་རང་དཔེ་དམིགས་རྟེན་ལ་བྱས་ནས་ཡོང་བསྡད་ཡ་བཟོ་འདྲ། ཡང་མིན་ན་རང་གཅེས་པར་འཛིན་པའི་གཅེས་འཛིན་ཅི་ཙམ་པ་དེ་བཤད་པ་ཡིན་ན། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཉན་རང་དགྲ་བཅོམ་པ་ཞི་བ་ཕྱོགས་གཅིག་པ་ལ་ལྷུང་བསྡད་པ་དེ་དེ་གང་གིས་ལན་པ་རེད་ཟེར་ལབ་ན། གང་ཟག་དེ་དང་དེས་ལན་པ་ག་གེ་མ་རེད། དེའི་རྒྱུད་ཀྱི་རང་གཅེས་འཛིན་དེ་གིས་ལན་པ་རེད། ལྷག་པར་དགྲ་བཅོམ་པ་ཞི་བ་ཕྱོགས་གཅིག་པ་ལྷུང་བསྡད་པ་དེ་དེ་ཉོན་མོངས་ཀྱིས་བྱས་པ་མ་རེད། རང་གཅེས་འཛིན་གྱིས་བྱས་པ་རེད། དེ་འདྲ་ཡིན་དུས་གཞན་གྱིས་ཉེས་པ་བྱས་པ་ཡང་རང་གི་སྐྱོན་དུ་འགྱུར་བྱོས་ལ། འགྱུར་བྱོས་ལ། བདག་གི་ཉེས་པ་ཆུང་བྱས་ཀྱང་། སྐྱེ་བོ་མང་ལ་རབ་ཏུ་ཤོགས། རང་གི་ཉེས་པ་ཆུང་ངུ་ཡང་མི་ཕོད་པར་གཞན་ལ་བུ་གའི་སྒྲོགས་ཤིག། གཞན་གྱི་གྲགས་པ་ལྷག་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན། ད་རང་གཅེས་འཛིན་མགོ་ལྕག་གཞུ་གི་ཡོད་རེད། བདག་ནི་བྲན་གྱི་ཐ་མར་གདའ། དོན་རྣམས་ཀུན་ལ་བཀོལ་བར་གྱིས། བདག་ནི་སྐྱོན་བཅས་རང་བཞིན་ཏེ། གློ་བུར་ཡོན་ཏན་ཆས་མི་འདོད། ད་རང་གཅེས་འཛིན་ལ་ཉེས་དམིགས་སུ་བལྟས་ནས། ཕ་གི་རང་གཅེས་འཛིན་ལ་དམའ་ཕབ་པའི་ཁ་ཐུག་ལ་ཡང་བདག་ནི་སྐྱོན་དང་བཅས་པ་རེད། གློ་བུར་བའི་ཡོན་ཏན་ཅིག་སོ་སོའི་པའི་ག་ཟེར་རེད། ཕ་གི་ཅིག་བཟང་པོའི་ཡོན་ཏན་ཡོད་པ་དེ་ཡིས་དེ་ཨེ་ནི་གློ་བུར་དུ་བྱུང་བ་ལྟ་བུ་རེད་ཟེར་བ། གློ་བུར་ཡོན་ཏན་ཆས་མི་འདོད། འདི་ཡི་ཡོན་ཏན་ཅི་ནས་ཀྱང་། རྒས་ཀྱང་མི་ཤེས་དེ་ལྟར་གྱིས། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་འབབ་པར་གྱིས། ཡིད་འདི་ནི་གཉའ་དྲག་པོ། པའི་སྙིང་ཕོད་པ་བློ་ཁོག་ཡོད་རེད་བ། གཉའ་དྲག་ཚུལ། འདི་ནི་གཉའ་དྲག་འགྱུར་ཚུལ་དུ། ཤེད་བསྐྱེད་པ་ནི་མི་བྱ་སྟེ། སྟོབས་ཤེད་རེད་བ། རང་ཤེད་རེད་བ། མི་བྱེད་པར། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡམས་ཏེ་བཞག། དེ་བྱ་དེ་ལྟར་གནས་བྱ་ཞིང་། དེ་ལྟར་ཁྱོད་ཀྱིས་མི་བྱ་བ། དེ་ལྟར་འདི་ནི་དབང་བྱ་སྟེ། ད་རང་འདི་ཡིན་པ་ད་དྲན་ཤེས་ཕལ་ཆེར་དྲན་ཤེས་མི་སོང་ད་ཡང་འདི། འདི་ལྟར་འདི་ནི་དྲན་ཤེས་ཀྱི་དབང་དུ་བྱས་ཏེ། དྲན་ཤེས་ཀྱིས་རྟག་ཏུ་ཕ་གི་ད་བྱ་ར་བྱས་ནས། ཨེ་ནི་ནོར་རང་གཅེས་པར་འཛིན་པའི་གཅེས་འཛིན་ནམ་སྐྱེ་ཡོང་ན། རང་གཅེས་འཛིན་ག་སོགས་རེད་ཕ་གི་འགོག་ཡག་དང་གཞན་གཅེས་འཛིན་གོང་ནས་གོང་དུ་སྤེལ་ཡག་ལ་རྟག་ཏུ་ཨེ་ནི་དྲན་ཤེས་ཀྱིས་བསྟེན་དགོས་ཀྱི་རེད། གལ་ཏེ་དེ་ལས་འདས་ན་ལམ་སང་གཉེན་པོ་སྐྱེས་པའི་ཐོག་ནས་ཚར་བཅད་དགོས་ཀྱི་རེད། དེ་ལས་འདས་ན་ཚར་བཅད་བྱ། འོན་ཏེ་དེ་ལྟར་གདམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། ད་དེ་ནི་མ་རྩུབ་པོའི་ངག་གིས་ཚར་གཅོད་པ་ཡིན་པ་རེད། དེ་ལྟར། འོན་ཏེ་དེ་ལྟར་གདམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་བསྟན་པས། ཁྱོད་ཉིད་ཚར་བཅད་བྱ་བར་ཟད། དེ་ལྟར་དྲན་ཤེས་ཀྱིས་ཟིན་པའི་ཐོག་ནས་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་བ། ག་ས་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་བ། གཞན་གཅེས་འཛིན་གོང་ནས་གོང་དུ་སྤེལ་ཡག་ཅིག་མ་བྱས་ན། དང་། ཡིན་པ་འདྲ། ཁྱོད་ཉིད་སྔར་བཞིན་དུ་ཚར་བཅད་པར་བྱ་བར་ཟད། ད་དེ་ནས་མ་འཁོན་འཛིན་བྱས་ནས། ཁྱོད་ཀྱིས་ཁོ་བོ་གར་བརླག་པའི་རང་གཅེས་འཛིན་ཁྱོད་ཀྱིས། ཁོ་བོ་རང་ཉིད་ད་ཕན་ཆད་ག་སོགས་རེད་ཕ་གི་ད། འདི་ཕྱི་འཕྲལ་ཡུན་ལྟ་སོ་མེད་བསྡད་པ་ཅིག་བཟོ་མཁན་དེ་ཁྱོད་རང་གིས་བཟོས་པ་རེད། དེ་འདྲ་ཡིན་དུས་ཁྱོད་ཀྱིས་ཁོ་བོ་གར་བརླག་པས། སྔོན་གྱི་དུས་དེ་གཞན་ཡིན་ཏེ། དེ་སྔ་ཕན་ཆད་རང་གཅེས་འཛིན་ཁྱོད་ཀྱིས་ཁོ་བོ་པའི་འདི་ཕྱི་གཏན་ཕུང་བྱེད་བསྡད་ཡག་ཅིག་བྱས་པ་རེད། ད་ལྟ་ཕན་ཆད་ད་ཁྱོད་རང་གི་གཞན་དབང་ལ་སོང་བ་རེད་དེ། ང་མགོ་སྐོར་བཏང་ཤག་ང་བསླུས་ཤག་ད་ད་ཆ་ངས་ད་ཁྱོད་རང་གི་སྐྱོན་འདི་ཡིན་དེ་ད་ངས་དཔེ་གཏིང་ཕྱིན་པ་ཤེས་སོང་། དེ་འདྲ་ཡིན་དུས་ང་བསླུ་ཡག་དེ་ད་སྔོན་གྱི་ལོ་རྒྱུས་ལྟ་བུ་རེད་མ་གཏོགས་ད་ཕྱིན་ཆད་བསླུ་ཐུབ་ཀྱི་མ་རེད། སྔོན་གྱི་དུས་དེ་གཞན་ཡིན་ཏེ། ངས་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། ཁྱོད་ཨེ་ནི་པའི་ཁབ་ཤུགས་སྙུང་འགྲོ་བཟོ་རོ། པས་ད་འགྲོ་ཚོད་བྱས་ཏེ་ཤོག་ཤིག་ད། ངས་ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ལུང་། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གི་ལུང་དང་རིགས་པ། དེ་དག་ལ་བརྟེན་ནས་ད་རང་གཅེས་འཛིན་ཁྱོད་ཀྱི་ཨེ་ནི་པའི་སྐྱོན། འོ་ད་པའི་མཐའ་དག་ངས་ཤེས་སོང་། པའི་ཁྱོད་ཀྱིས་པའི་ཁ་འདྲ་ཆགས་པོ་པའི་གཏིང་ནག་པོ་བྱས་ཏེ་ད་ཞོག་ཤིག་རེད་བ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། ད་དུང་བདག་ལ་རང་གི་དོན་ཡོད་སྙམ་སེམས་པ་དེ་དོར་ཅིག་བདག་གིས་གཞན་ལ་ཁྱོད་བཙོང་གིས་སྐྱོ་བར་མ་སེམས་ཞོ་ཤ་ཕོད། བདག་གིས་རྒྱུ་མཚན་ཤེས་པ་རྣམ་དཔྱོད་ལྡན་པ་དང་རྣམ་དཔྱོད་ཐོབ་པ་བདག་གིས། སྐྱོན་གྱི་རྩ་བ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ད་ངས་གཞན་ལ་བཙོངས་པ་ཡིན། ད་རང་གཅེས་པར་འཛིན་པའི་གཅེས་འཛིན་དང་སྤྱིར་གྱི་གཅེས་པར་འཛིན་པ་དེ་རང་གི་སྒང་ལ་ཡོད་བསྡད་པ་དེ་ཚུར་འཕྲོག་བྱས་ད་གཞན་གྱི་སྒང་ལ་ཕར་ཁ་སྤོས་བྱས་གཞན་ལ་བཙོངས་པ་ཡིན། བདག་གིས་གཞན་ལ་ཁྱོད་བཙོང་གིས་སྐྱོ་བར་མ་སེམས་ཞོ་ཤ་ཕོད། གལ་ཏེ་བག་མེད་གྱུར་ནས་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས། དེ་ལྟར་ཁྱོད་ཀྱིས་རེ་ལྟ་ཞིག་ད་དེ་ལྟ་ཞིག་གམ་དུས་དེ་ལྟ་ཞིག་གམ། དུས་པའི་གྲངས་མི་ཆོད་པ་ཅིག་གི་རིང་ལ་ཁོ་བོ་སྦྱིན་པའི་ཡུན་རིང་འདུག་ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་གཞོམ། དེ་སྟེ་བདག་ནི་དགའ་འདོད་ན། རང་ལ་བདག་གིས་དགར་མི་བྱ། རང་འཕྲལ་དུ་སྐྱིད་པ་ཕུགས་ལ་བདེ་བ་ཅིག་འདོད་ཀྱི་འདུག་ན། རང་གིས་རང་ལ་གཅེས་པར་འཛིན་པ་དེ་བྱེད་རྒྱུ་ཡོད་མ་རེད། རང་ལ་བདག་གིས་དགར་མི་བྱ། དེ་སྟེ་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། ད་དེ་ནས་ཡང་ལུས་རང་གཅེས་འཛིན་གྱི་དབང་དུ་བཏང་ནས་ང་ཡི་ལུས་ཟེར་ནས་གཅེས་པོ་བྱས་དེ་ཡང་ཚར་གཅོད་པ་ཡིན་པ་འདྲ། ད་དེ་ལ་ཡང་ཇི་ལྟ་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་བྱེད་པ། དེ་ལྟ་དེ་ལྟར་ཤིན་ཏུ་ནི། གཟེར་ཅན་འགྱུར་ཉིད་དུ་ལྟུང་། དེ་ལྟར་ལྷུང་བ་དེ་ཡི་ཡང་། འདོད་པ་ས་འདི་ཐམས་ཅད་ཀྱིས། རྫོགས་པར་ནུས་པ་ཡོད་མིན་ན། དེ་ཡི་འདོད་པ་སུས་བྱེད་ནུས། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བར་འགྱུར། ལུས་ཁོ་རང་གི་ངོས་ནས་ཨ་ནི་འདོད་པ་རྫོགས་པར་སྒྲུབ་ཡག་གི་ནུས་པ་མེད་པ། ད་དུང་ཡང་ཧམ་པ་ཚ་བོ་འདོད་པ་ཆེན་པོ། ཨ་ནི་ཉོན་མོངས་པའི་རྟེན་དུ་ཡོད་བསྡད་པ། ཉོན་མོངས་དང་བསམ་པ་ཉམས་པའང་། ཆགས་སྡང་གི་ཨ་ནི་གཞན་ཕན་གྱི་དང་སེམས་བསྐྱེད་ཀྱི་བསམ་པ་ཉམས་པར་བྱེད། བསམ་པ་ཉམས་པའང་སྐྱེ་བར་འགྱུར། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། ཕལ་ཆེར་སྐབས་དབྱེ་མི་བྱ་སྟེ། གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་ཡིན། ད་ལུས་འདི་ལ་གཅེས་པ་བྱེད་ཡ་མི་འདུག་ཐ་མར་ཐལ་བའི་མཐར་གཏུགས་ཤིང་། ལུས་ཤི་བའི་རྗེས་ལ་ཡང་མེ་སྲེག་བཏང་བྱས་པས་ད་ཐལ་ཕུང་ཆགས། འདི་ཕར་གཏོར་ཚར་རྗེས་ལ་ཁ་ཁ་མེད་བསྡད་པ་རེད་པ། མི་ཡུལ་ད་ག་ནང་བཞིན་ས་འོག་ཞིག་ལ་སྦས་པ་ཡིན་ན་ཡང་ད་ཁོའི་དྲན་རྟེན་ཞིག་ལ་ཕ་གི་རྡོ་རུ་བཙུགས་བྱས་པ་ཡིན་ན་རྡོ་དེ་བསྡད་ཀྱི་རེད་མ་གཏོགས་རོ་དེ་གཞུག་གུ་རུལ་འགྲོ་གི་རེད། ཨ་ནི་ག་ཚོད་ད་ས་ཡི་འབྱུང་བ་ལ་ཕར་ཐིམ་འགྲོ་རྒྱུ་རེད། ཐ་མར་ཐལ་བའི་མཐར་གཏུགས་ཤིང་། མི་ཡུལ་གཞན་གྱིས་བསྐྱོད་བྱ་བ། མི་གཙང་གཟུགས་ནི་མི་བཟད་པ། འདི་ལ་ཅི་ཕྱིར་བདག་ཏུ་འཛིན། གསོན་ནམ་ཡང་ན་ཤི་ཡང་བླ་ཡི། བདག་ལ་འཁྲུལ་འཁོར་འདིས་ཅི་བྱ། བོང་སོགས་འདི་ཁྱད་ཅི་ཡོད་ན། ཀྱི་ཧུད་ང་རྒྱལ་སེལ་མི་བྱེད། ལུས་ཀྱི་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། རྗེས་སུ་ཆགས་དང་ཁོང་ཁྲོ་བ། ཤིང་མཚུངས་འདི་ལ་ཅི་ཞིག་བྱ། ལུས་ཁོ་རང་གི་ངོས་ནས་ད་ཤེས་པས་ཨེ་ནི་བཟང་དང་ངན་དང་དགྲ་དང་གཉེན་ཟེར་དབྱེ་བ་ཕྱེ་བ་མ་གཏོགས་ལུས་ཁོ་རའི་ངོས་ནས་ཤེས་ཀྱི་མ་རེད་པ། ཤིང་མཚུངས་འདི་ལ་ཅི་ཞིག་བྱ། བདག་གིས་འདི་ལྟར་བསྐྱངས་པའམ། བྱ་རྒོད་སོགས་ཀྱིས་ཟོས་ཀྱང་རུང་། ཆགས་མེད་ཞེ་སྡང་ཡོད་མིན་ན། ཅི་སྟེ་དེ་ལ་ཆགས་པར་བྱེད། གང་ཞིག་སྨོད་པས་ཁྲོ་བ་དང་། གང་ཞིག་བསྟོད་པས་མགུ་འགྱུར་བ། གལ་ཏེ་དེ་ཉིད་ཤེས་མེད་ན། བདག་གིས་གང་གི་ངལ་བ་བྱས། བླང་དོར་གྱི་གནས་བཟང་ངན་ག་གེ་མི་ཤེས་མཁན་ལུས་ཁོ་རའི་ངོས་ནས་ཨེ་ནི་ཁོ་ད་ལུས་བཀོལ་བྱ་ཙམ་རེད་མ་གཏོགས་ལུས་དེ་ལ་ཞེ་པོ་ཅིག་པའི་མཐོང་ཆེན་པོ་བྱ་མི་འདུག་ཨ། གང་ཞིག་ལུས་འདི་འདོད་གྱུར་པ། དེ་དང་བདག་བཤེས་ཡིན་ཞེ་ན། ལུས་འདོད་པ་རྒྱུ་མཚན་དུ་བྱས་ཏེ་ལུས་འདི་རྩ་ཆེན་པོ་ཞིག་ལབ་པ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱང་ལུས་འདོད་པ་ཤ་སྟག་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ལུས་ལ་གཅེས་པོ་བྱེད་དགོས་རེད། ཐམས་ཅད་རང་གི་ལུས་འདོད་པས། དེ་ལ་བདག་གོ་ཅིས་མི་དགའ། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། དེས་ན་འདི་ལ་ཉེས་མང་ཡང་། ལས་ཀྱིས་བཅས་ཤིང་གཟུང་བར་བྱ། ལས་གྲུབ་པའི་དང་ཡོ་བྱད་ནང་བཞིན། ཨེ་ནི་ལས་ཀྱིས་བཅས་ཤིང་། ཨེ་ནི་ད་དེ་ག་སོགས་བེད་སྤྱོད་བྱ་ཞེས་རེད་གསུངས་པ་རེད། ད་དེ་ཡག་པོ་འདུག་ག་དེ་བས་བྱིས་པའི་སྤྱོད་པས་ཆོག་ད་རང་གཅེས་འཛིན་གྱི་གཞན་དབང་དུ་བཏང་ནས་བྱིས་པ་མི་ཤེས་པ་རྨོངས་པ་དེ་འདྲ་ཅིག་གི་ད་གནས་སྐབས་དེ་དུས་ད་ལྟ་བར་དུ་ཕྱིན་པ་རེད། ད་ད་ག་འགྲིག་གི་འདུག་ག་ཁ་ཐུག་འདི་ལ་མི་འདུག་ག་ཞལ་ལ་བལྟས་པ་ཡིན་ནའི་རང་གཅེས་འཛིན་གྱི་གཞན་དབང་དུ་སོང་བསྡད་པ་དེ་ལ་ག་གེ་ལྟ་ཡ་མི་འདུག་ག་ད་དེ་ཕར་ལྡོག་བྱས། ད་ད་ལྟ་བར་དུ་ཁ་ཐུག་འདི་ལས་མ་བྱུང་བ་ཡིན་དུས་ཙང་ནས་ད་ལྟ་སྤྱོད་དེ་གཅིག་བསྒྱུར་བྱས། ད་གཞན་གཅེས་པར་འཛིན་པའི་བློ་དེ་ལ་ཡང་དང་དོད་བྱས་ནས་ད་དེ་རྨི་ལམ་ཚུན་ཆད་ལོག་ལ་ཡང་གཞན་གཅེས་པར་འཛིན་པའི་བློ་ཅིག་ཨེ་སྐྱེ་མི་སྐྱེ་ད་ལྟ་དགོས་པ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་དེ་བས་བྱིས་པའི་སྤྱོད་པས་ཆོག་སྤྱོད་པས་ཆོག་གི། ད་ནི་བདག་གིས་མཁས་པའི་རྗེས་བསྙེགས་ཏེ། སྟོན་པ་བཀའ་དྲིན་ཅན་ཀླུ་སྒྲུབ་ཡབ་སྲས་ནས་བཟུང་ཅིག་དྲིན་ཅན་རྩ་བའི་བླ་མའི་བར་གྱི་ཨེ་ནི་མཁས་པ་རྣམས་ཀྱིས་བླང་དོར་གྱི་གནས་མཁྱེན་པའི་མཁས་པ་རྣམས་ཀྱི་རྗེས་སུ་བསྙེགས་ཏེ། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། འོ་ད། ཨེ་ནི་གཞན་གཅེས་འཛིན་གྱི་དང་ཕྱོགས་གཞན་གཅེས་འཛིན་གྱི་ད་ག་སོགས་རེད། མ་སྐྱེས་པ་སྐྱེ། སྐྱེས་པ་གོང་ནས་གོང་དུ་འཕེལ་ཡ། རང་གཅེས་འཛིན་སྒོ་གང་ས་ནས་གཉའ་བཅག་ནས་མེད་པ་བཟོ་ཡ། ད་འདི་བྱེད་ཡ། དེ་ཡོང་ཡ་ལ་ཡ་དྲན་ཤེས་བསྟེན་དགོས་ཡ། སེམས་རྩེ་གཅིག་པ་དགོས་ཡ། ད་འདི་བསམ་གཏན་སྒང་ལ་མར་ཕལ་ཆེར་གསུངས་ཡོང་བ་རེད་པ། གཉིད་དང་རྨུགས་པ་བཟློག་པར་བྱ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིག་པའི་སྲན་ནི་གཟུགས་བྱ་སྟེ། བྱང་ཆུབ་སེམས་དཔའ་ཚོས་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་ཡ་འདི་གིས་ད་ང་ཚོ་སེམས་ལ་སྤོབས་པ་ཞིག་སླེབས་ཀྱི་འདུག་བ། ལོ་གསུམ་ཕྱོགས་གསུམ་སངས་རྒྱས་ཀྱི་རེད་ཟེར་ལབ་ན་ཨེ་ནི་སེམས་ལ་སྐྲག་ལངས་ཤོར་བ་རེད། སེམས་པའི་ག་ཚོད་བར་ཕ་གིའི་སྙིང་སྟོབས་མེད་པ་ཞིག་བཟོས་ཡོང་གི་འདུག་བ། དེ་ལ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ལོ་གསུམ་ཕྱོགས་གསུམ་ཟེར་ཡ་དེ་རྒྱ་མི་གུང་ཁྲན་གྱི་དྲིལ་བསྒྲགས་ནང་བཞིན་རེད། དཔེ་དེ་ཆ་བཞག་ཡོད་མ་རེད་ད། དེ་ལས་གྲངས་མེད་གསུམ། གྲངས་མེད་40། གྲངས་མེད་ད་བས་མང་པོ་ཅིག་གི་བསྐལ་ཆེན་གྲངས་མེད་ད་བས་40 50། ད་མགྱོགས་ཤོས་ལ་གྲངས་མེད་གསུམ་གསུངས་བསྡད་ཡ་ད་དེ་ཡིན་པ་རེད། དེ་ལ་བསམ་བློ་བཏང་ན། ད་ཡིན་ན་ཚོགས་སྦྱོར་སྐབས་ལ་གྲངས་མེད་དང་པོའི་ཚོགས་བསགས། གྲངས་མེད་གསུམ་གྱི་དབང་དུ་བྱས་པ་ཡིན་ན་ཡང་ཚོགས་སྦྱོར་གྱི་གནས་སྐབས་ལ་གྲངས་མེད་དང་པོའི་ཚོགས་བསགས། མ་དག་ས་བདུན་གྱི་གནས་སྐབས་ལ་གྲངས་མེད་གཉིས་པའི་ཚོགས་བསགས། དག་པ་ས་གསུམ་གྱི་གནས་སྐབས་ལ་གྲངས་མེད་གསུམ་པའི་ཚོགས་བསགས་ནས་ཨེ་ནི་གཞི་ནས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ཟེར་མཁན་འདི་བསམ་བློ་ཞིག་བཏང་པ་ཡིན་ན་ང་ཚོ་ཚེ་འདི་དང་བསྐལ་པ་འདི་ད་ཐུང་ཐུང་ཐུང་རེད་པ། ཉི་མ་འདིའི་ཚེ་ལོ་དུང་ཕྱུར་10་ཙམ་ཞིག་ཡིན་པ་རེད། ཐུང་ཐུང་རེད་པ། ལོ་དུང་ཕྱུར་5་ནི་ཕྱིན་ཚར་ཤག་མ་རེད། ལོ་དུང་ཕྱུར་མ་རེད། དུང་ཕྱུར་100་ཙམ་ཞིག་ད་དུང་ཕྱུར་50་ཕྱིན་ཚར་རེད། ད་དུང་ཕྱུར་50་བསྡད་ཡོད་རེད་ད། ཐུང་ཐུང་རེད་པ། གལ་མི་འདུག་པ། གྲངས་མེད་སྐད་ཆ་གྲངས་མེད་བཤད་ཡོང་དུས་ཙ་ནས། ཨོ་ད་དེ་འདྲ་ཞིག་བསམ་བློ་བཏང་པ་ཡིན་ན་ཨེ་ནི་ད་ངས་སྙིང་ལ་རུས་པ་བཅུག་བསམ་པ་ཞིག་ད་ངས་པས་ག་སོག་རེད་པས་ཁ་སང་ལབ་པ་ནང་བཞིན་རེད་པས། ངས་ད་གཅིག་འབའ་ཞག་རྩི་བྱུག་བྱས་ད་ངས་དཀའ་ལས་བརྒྱབ་བསམ་པ་ཞིག་གི་བློ་ཞིག་སླེབས་ཀྱི་འདུག་ག་གཞན་ལོ་གསུམ་ཕྱོགས་གསུམ་ཅིག་ཡོང་གི་རེད་ཟེར་ལབ་པ་ཡིན་ན། ཀ་རོར་མེད་འགྲོ་བསམ། ལོ་གསུམ་ཕྱོགས་གསུམ་ཡར་བསྡད། མར་དེ་དུས་ཙ་ནས་སེམས་ལ་འགྱུར་བ་ཟེར་མ་ཐེབས་ན། འོ། ད་ལོ་གསུམ་ཕྱོགས་གསུམ་དེ་ཡང་མི་འདུག་ག་ཟེར་ནས་ཟེར་དགོས་ཡ་བསམ་སླེབས་ཀྱི་རེད། ཨེ་ནི་ཆོག་གི་མི་འདུག་ག་ སྡུག་ཉེས་ན་ཆོས་ལོག་ལྟ་སྐྱེ་ཡག་ཉེན་ཁ་ཡོད་རེད། བླ་མས་ཞེ་པོ་གསུང་གི་འདུག་ངས་སྒོམ་ཁ་བྱས་པ་ཡིན་ན་ག་གེ་ཡོང་གི་མི་འདུག་ཨ་ད་བླ་མས་སྐྱག་རྫུན་གསུངས་པ་འདྲ་བསམ་དྲན་གྱི་རེད་པ། ལོག་ལྟ་སྐྱེ་ཡག་གི་ཉེན་ཁ་འདུག་ག་དང་པོ་ནས་རྟོགས་སླ་ཆེ་དྲགས་ཤིང་ཡག་པོ་ཡོད་མ་རེད། ངས་དཀའ་ལས་བརྒྱབ་བསམ་པ་ཅིག་གྲངས་མེད་གསུམ་གྱི་ཚོགས་བསགས་ངས་དཀའ་ལས་བརྒྱབ་བསམ་པ་ཅིག་གི་སེམས་ཤུགས་སྐྱེ་དགོས་པ་རེད། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྙིང་སྟོབས་ཤིག་སྐྱེས་ད། བསྐལ་ཆེན་གྲངས་མེད་ཚར་ཐུང་ཐུང་རེད་མི་འདུག་ག་མདོར་ན་ཚོགས་འཁོར་གཞན་དོན་ཡིན་བསམ་པ་ཅིག་གི་བསམ་བློ་བཏང་ན་ཡག་པོ་འདུག་ག་འདི་འདྲ་རེད་ཤག་ད་ནི་ངས་འབོ་ཤོག་བཤད་དགོས་རེད་ད། ང་རང་རང་དོན་རང་གཅེས་འཛིན་གྱི་གོང་བུ་ཞིག་བསྡད་དེ་ཡོད་མ་གཏོགས་ང་ཁ་སྐད་ཡིན་དགོས་མ་རེད། དེ་ངས་འབོ་ཤོག་བཤད་དགོས་རེད་ད། བག་ཡོད་གཏམ་ནི་དྲན། འདི་ཡག་པོ་ཞེ་པོ་ཞིག་འདུག་ཚིག་འདི་དེ། དེ་བས་བྱིས་པའི་སྤྱོད་པས་ཆོག་བདག་གིས་མཁས་པའི་རྗེས་བསྙེགས་ཏེ། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་དང་། རིགས་པའི་སྲན་ནི་གཟུགས་བྱ་སྟེ། ཟེར་བ་ད་འདི་རེད། རྒྱལ་སྲས་ག་ས། རྒྱལ་སྲས་ཐུགས་རྗེ་ཆེ་རྣམས་དང་། རིགས་པའི་སྲན་ནི་གཟུགས་བྱ་སྟེ། ཉིན་མཚན་ཆད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བསླད་དེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསམ་གཏན་བསྟན་པ་ཞེས་བྱ་བ་སྟེ་ལེའུ་བརྒྱད་པའོ། ད་ལམ་རིམ་སྲི་ཞུ་མ་དཔེ་ཚིག་མ་གཏོགས་ཡོད་མ་རེད། ལམ་རིམ་སྲི་ཞུ་མའི་འཕྲོ་དེ། དེ། ལྔ་པ་བསམ་གཏན་ལ་བསླབ་པ་ནི། སེམས་བསྐྱེད་ཀྱིས་ཀུན་ནས་བསླངས་ཏེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བསམ་གཏན་གཉིས་དང་། ཕྱོགས་ཀྱི་དབྱེ་བས་ཞི་གནས་དང་ལྷག་མཐོང་། ཞི་ལྷག་ཟུང་འབྲེལ་གྱི་བསམ་གཏན་དེ་གསུམ་དང་། བྱེད་ལས་ཀྱི་སྒོ་ནས་མཐོང་ཆོས་ཚེ་འདི་ལ་ལུས་སེམས་བདེ་བར་གནས་པའི་བསམ་གཏན། མངོན་ཤེས་སོགས་ཡོན་ཏན་གོང་མ་མངོན་པར་སྒྲུབ་པའི་བསམ་གཏན། སེམས་ཅན་གྱི་དོན་སྒྲུབ་པའི་བསམ་གཏན་དང་གསུམ་སྟེ། དེ་རྣམས་ལ་བྱིང་རྒོད་དང་བྲལ་བར་བསླབ་པར་བྱ་དགོས་ཏེ། རྗེ་བླ་མས། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན། ཞེས་གསུངས། འོ་དེ་རེད། ད་འདི་ཕྱི་དྲོ་ཐུགས་རྗེ་ཆེན་པོའི་དབང་གི་སྔོན་འགྲོ་སྟ་གོན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཟས་དཀར་ཟས་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་མང་ཆེ་ད་དཀར་ཟས་ཞིག་བསྡད་ཀྱི་ཡོད་རེད་ཕལ་ཆེར། ཡང་གལ་སྲིད་དུ་བ་གཡས་གཡོན་ཟ་ཁང་འདྲ་ལ་ཕྱིན་བྱས་ཤ་འདྲ་ཡོད་པ་ཡིན་ན་ཤ་ཟས་ཆོག་གི་མ་རེད་ད། དཀར་ཟས་བྱས། ད་རང་ཞོགས་ཀས་སྒོང་འདྲ་ཟ་དགོས་ཡོད་ན་ཟས་ཡོད་ན་སྒོང་དེ་སྐྱུག་ཤོག་ཨ།